རྣམ་པ་ཚོས་ཀྱི་སཱི་ཤེས་ཡོན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་གང་ལ་གང་འཚམ་ད་ཡག་ཐག་ཆོད་ཕྱིན་གྱི་ཡོད་ཀྱི་རེད་བསམ་གྱི་འདུག་ད་ཡིན་ན་ཡང་དེ་རིང་བརྗོད་གཞི་འདི་ལ་མིང་བཏགས་ནས་ང་འདིར་རྣམ་པ་ཚོ་ལ་གོ་སྐབས་བྱུང་བ་དེ་དགའ་བོ་བྱུང་། གཞན་མཚམས་རེ་ཡང་ས་ཁུལ་གཅིག་ལ་བསྡད་ན་ཡང་ཕར་ཚུར་ཐུག་གི་མི་འདུག་བ་ཁྱོན་ནས། གངས་ཅན་སྐྱིད་གཤོངས་ལ་བསྡད་ནས་ཡང་སོ་སོའི་ལས་ཀ་འགོ་ཐོབ་ནས་ང་ཚོ་ཞེ་དྲག་ཐུག་གི་མི་འདུག་ཊི་སི་ཝི་དེ་དགའ་རོགས་ཡང་ཡར་རེད་བ། བྱས་ཙང་རྣམ་པ་ཚོ་སྐུ་གཟུགས་བདེ་བོ་ངང་ནས་མཇལ་བ་དཔེ་དགའ་བོ་བྱུང་། ད་ངས་དེ་གང་གོ་བདེ་བདེ་ཅིག་ཐོག་ནས་བསམ་བློ་བཏང་ས་བཟོ་འདྲ་བོ་ཅིག་སྤྱིར་བཏང་སཱི་ཤེས་ཡོན་སྐོར་དུ་རྣམ་པ་ཚོས་ལབ་བསྡད་ཀྱི་ཡོད་རེད་བ། གང་གོ་བདེ་བདེ་ཐོག་ནས་བསམ་བློ་བཏང་ས་བཟོ་འདྲ་བོ་ཅིག་བཤད་ཡས་ཀྱི་ཐབས་ཤེས་བྱས་པ་ཡིན་ན། ད་དང་པོ་ང་ཚོ་ཤེས་དགོས་ཡས་དེ། ད་ལྟ་སཱི་ཤེས་ཡོན་ཟེར་ན་རེད། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་གཅིག་པུ་གི་སྐད་ཆ་མ་རེད། མིའི་གི་ལས་རིགས་ག་འདྲ་ཅིག་ཡིན་ན་དེའི་ནང་ལོགས་ལ་ང་ཚོ་མི་ཡིན་པའི་ཆ་ནས་བསམ་བློ་བཏང་ཡས་དེ་གལ་དཔེ་ཆེན་པོ་རེད་ཤག་སཱི་ཤེས་ཡོན་ལ་ད་ག་རང་རེད། མི་དང་སེམས་ཅན་གྱི་ཁྱད་པར་ག་རེ་ཡོད་རེད་ཟེར་དེ། མི་ཟེར་དུས་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ཅིག་ཨིན་ཇི་ནང་ལ་ཡིན་ན་human being་ཟེར་དེ་ག་འདྲ་ཅིག་ལ་ཟེར་གི་རེད་ཟེར་དེ། དེ་བསམ་བློ་བཏང་ཡས་དཔེ་གལ་ཆེན་པོ་རེད་ཤག་ང་རང་ཡང་སློབ་སྦྱོང་སྦྱང་གི་ཡོད། མི་ཟེར་མཁན་དེ་ག་འདྲ་ཅིག་རེད་ཤག་དེ་དཔེ་གལ་ཆེན་པོ་རེད་ཤག་ད་མི་ཟེར་མཁན་དེ་ག་འདྲ་རེད་ཅིག་ལ་ཟེར་གི་རེད་ཟེར་དུས་དེ། ད་བསམ་བློ་བཏང་ས་ད་མང་པོ་ཡོད་རེད་ཅིག་ད། ཡིན་ན་གལ་ཆེ་ཤོས་གཅིག་ག་རེ་ཟེར་ན་མི་ཟེར་མཁན་དེ་ལ་སེམས་ཅན་གཞན་དང་མ་འདྲ་བའི་ཁྱད་ཆོས་གཅིག་མགོ་ཆེན་པོ་གཅིག་ཁྱེར། མགོ་ཆེན་པོ་དེ་ནང་ཀླད་པ་ཆེ་ཐག་ཆོད་གཅིག་ཁྱེར། དེ་གཅིག་རེད། ད་brain་ཟེར་བ་རེད་བ། brain། ཡང་མིན་ན་intelligence་རྣམ་དཔྱོད། དེ་སེམས་ཅན་གཞན་དང་མ་འདྲ་བ་ཅིག་མི་ལ་ཡོད་རེད། དེ་ཤེས་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་རྣམ་དཔྱོད་དེ་ཡོད་པ་ཡིན་ཙང་། ནམ་རྒྱུན་ལས་ཀ་ག་རེ་ཡིན་ནའི། གཅིག་གིས་གཅིག་ཟེར་གྱི་འདུག་གཉིས་ཀྱིས་གཉིས་ཟེར་གྱི་འདུག་ཟེར་བྱས་ནས། རི་བོང་ཅལ་འདྲོགས་བྱས་བྱས་མ་རྒྱུག་པ་བྱས་ནས། དེ་སྐད་ཆ་དེ་བདེན་པ་ཡིན་ས་རེད་མ་རེད། སོ་སོ་རང་གིས་མཐོང་ཐུབ་ཀྱི་འདུག་ན་ལྟ། དེ་མེད་ན་སྐད་ཆ་དྲིས་ནས་ཉན། སོ་སོ་རང་གིས་དཔྱད་པ་བྱས་ནས་ནང་ཆོས་ནང་ལ་ད་ག་ན་ཟེར་གྱི་ཡོད་རེད་བ། བསྲེགས་བཅད་བརྡར་བའི་གསེར་བཞིན་དུ་ལབ་ཀྱི་ཡོད་རེད་བ། དཔྱད་པ་བྱེད་དགོས་རེད་ཟེར་དེ་དཔེ་གལ་ཆེན་པོ་རེད་ཤག་དེ་ང་ཚོ་མང་ཆེ་ཉིན་རེ་ཉིན་རེ་མི་ཚེ་ནང་ལ་དཔྱད་པ་བྱེད་ཐུབ་ཀྱི་མི་འདུག་གཞན་དག་ཕར་བཞག་ནས་ཁྲོམ་ལ་ཚལ་ཅིག་ཉོ་ག་འགྲོ་ན་ཡང་། ཅིག་ད་ཀུ་ཤུ་ཡིན་ན་ག་རེ་ཡིན་ན་ཅིག་ཉོས་པ་ཡིན་ན། བ་བུ་ཅིག་ཨ་ཆ་སི་བསྡད་འདུག་ཨང་ཟེར་ག་བྱས། ཁོ་ཨ་ཆ་སི་བསྡད་འདུག་ཟེར་ན་ཨ་ཆ་ཟེར་གི་རེད་བ། ཁོས་ད་ཇ་རུར་ཟེར་ག་བྱེད་ཀྱི་རེད་བ། ད་འདི་ཡིད་ཆེས་བྱས་ནས་ནི་ཁོས་བླུགས་ནས་འཁྱེར་ཡོང་། ནང་སླེབས་ནས་གཞི་ནས་ངས་ཁོ་ཡག་པོ་སྤྲད་ཡིན་ཟེར་བལྟས་ཏེ་ད་ཡང་རུལ་སྐྱོག་བཏང་ཤག་ཟེར། འོ་དེ་མི་ལ་ལབ་ཡས་ཡོད་མ་རེད། སོ་སོ་དཔྱད་པ་བྱེད་དགོས། དེ་ངས་དཔེ་ཆུང་ཆུང་ཅིག་ལབ་ན་གོ་བདེ་གི་རེད་བ། འདུག་བྱས་ནས་ག་རེ་ཡིན་ན་དཔྱད་པ་བྱས་ནས། ཨེ་ནི་ད་ག་ནང་བཞིན་གྱི་སོ་སོ་ཏོག་ཙམ་ཅིག་དེ་རིང་ཞོགས་ཀས་ཡར་ལངས་དུས་ཏོག་ཙམ་མ་བདེ་བ་ཅིག་ཡོད་ན། དེ་མ་བདེ་བ་དེ་ག་རེ་བྱས་ནས་བྱུང་ཡིན་ན་བསམ་བྱས་ནས། ནམ་རྒྱུན་དེ་འདྲ་རང་མེད། དེ་རིང་མ་བདེ་བ་དེ་ག་འདྲ་བྱས་ན་བསམ་བློ་བཏང་ན། གཅིག་བྱས་ན་ལམ་སང་དེ་རྒྱུ་དེ་རྙེད་ཀྱི་རེད། གཅིག་བྱས་ན་ཁྱེད་རང་ཏོག་ཙམ་མ་བདེ་བ་དེ་མདང་དགོང་ཉལ་དེ་ཕྱི་དྲགས་ཡིན་གྱི་རེད། ཕྱི་པོ་ཕྱི་པོ་གློག་བརྙན་འདྲ་ཅིག་བལྟས་ནས་བསྡད་ཡོད་ཀྱི་རེད། གཅིག་བྱས་ན། གཅིག་བྱས་ན་ཁྱེད་རང་ཁ་ལག་དེ་ཕྱི་པོ་ཞེ་པོ་ཅིག་ཟས་ཡིན་གྱི་རེད། ཁ་ལག་ཕྱི་པོ་ཟ་དྲགས་ནས་གྲོད་ཁོག་ན་ཡས་དང་འདྲ་མི་འདྲ་ཡོང་གི་ཡོད་རེད་བ། ཡང་མིན་ན་ཁྱེད་རང་ཏོག་ཙམ་ཞག་རྩི་ཡོད་མཁན་རིགས་དེ་འདྲ་ཟ་དྲགས་ད་ག་རེ་ཡིན་ན་འདི་རྐྱེན། ཡང་མིན་ན་ཁྱེད་རང་ཁ་ལག་རྙིང་པ་ཅིག་ཟས་ཡོད་རེད། ང་ཚོ་མཚམས་མཚམས་དེ་ཚ་ཤེད་རྒྱག་གི་འདུག་བ། ཨོ་ང་བརྟག་དཔྱད་བྱས་མྱོང་སྟེ། རྩམ་པ་དེ་འདྲ་ཡིན་ན་རྒྱུན་རིང་པོ་བཞག་ན་རྙིང་པའི་རྟགས་དེ་ཚ་ཤེད་རྒྱག་གི་འདུག་བ། དེ་འདྲའི་སྐབས་ལ་ཨ་ནི་ཚ་ཤེད་རྒྱག་ཡས་དེ་མེད་པ་བཟོ་ཡས་དེ་རྩ་ཆེ་གི་རེད་མ་གཏོགས་རྩམ་པ་ཀི་ལོ་1་ཟེར་དེ་རྩ་ཆེ་གི་མ་རེད་བ། རྩམ་པ་ཀི་ལོ་1་གཡུག་དགོས་རེད་ལམ་སང་། དེ་དངོས་གནས་ལབ་ཡིན། འདི་ཚོ་ང་ཚོ་དོ་སྣང་བྱེད་དཔེ་གལ་ཆེན་པོ་འདུག་ད། སོ་སོ་གི་འཕྲོད་བསྟེན་གྱི་སྐད་ཆ་རེད་བ། ཨོ་དེ་ཁོ་རྩམ་པ་ཀི་ལོ་1་ཟེར་དང་མར་ཀི་ལོ་1་ཟེར་ཞེ་པོ་ཞེ་པོ་ཅིག་ཧང་སང་ཡས་གལ་མེད་བ། ད་དེ་ཚོ་ཁྱོད་ཚོ་ཤེས་འདི་ཤེས་ཀྱི་རེད་ད། ཡིན་ན་ཤེས་ན་ང་ཚོ་ལག་ལེན་ལ་ཐེབས་ཀྱི་མི་འདུག་བ། དེ་འདྲའི་དོན་ངས་ཆུང་ས་ནས་ལབ་ནས་ཡག་མེད་འགྲོ་བསམས་སོང་། ད་མང་པོ་ཅིག་ད་ལོ་གཞོན་གཞོན་རེད་འདུག་བ། དེ་དཔྱད་པ་བྱས་ནས་འགྲོ་དགོས་རེད་ཟེར། ད་དེ་ནས་ཡར་བྱས་ནས་ནི་དཔྱད་པ་ཆེན་པོ་རང་གི་དོན་དག་ལ་ག་རེ་ཡག་ག་འདུག་གཞན་གྱི་དོན་དག་ལ་ག་རེ་ཡག་ག་འདུག་གནས་སྐབས་ལ་ག་རེ་ཡག་ག་འདུག་ཕུགས་ལ་ག་རེ་ཡག་ག་འདུག་ཚོགས་པ་ལ་ག་རེ་ཡག་ག་འདུག་རེད་བ། དེ་ཚོ་དཔྱད་པ་བྱས་ནས། དཔྱད་པ་བྱས་རེད་ཁོ་ཡིན་གཅིག་མིན་གཅིག་ག་དུས་ཡིན་ན་དཔྱད་པ་བྱས་ཏེ་ཀླད་པ་སེམས་ཅན་དང་མ་འདྲ་ཡོད་བསམ་པ་འདི་བྱས་བསམ་བློ་འདི་གཅིག་འཁོར་དགོས་འདུག་ད་དཔྱད་པ་འདི་མང་པོ་བྱས་ཡོང་དུས་ཨ་ནི་བཟང་སྤྱོད་དགོས་པ་འདི་སླེབས་ཡོང་གི་རེད། ཏག་ཏག་ཁོ་རང་འདི་བྱས་ནས་ངས་ལབ་ཀྱི་ཡོད་རེད། ད་མིའི་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་ག་རེ་རེད་ཟེར་ན། ཚོར་བ་ཤུགས་ཆེན་པོ་སྐྱེ་ཡས་དེ། སྙིང་རྗེ་དང་བྱམས་སེམས་དང་བྱང་ཆུབ་སེམས་དང་ག་རེ་ལབ་ཀྱི་ན་ཚོར་བ་ཤུགས་ཆེན་པོ་སྐྱེ་ཡས་དེ། སེམས་ཅན་གཞན་དག་ལ་ཚོར་བ་ཡོད་དེ་ཡོད་རེད་དེ། མི་དེ་ཡང་ཁོ་ཚོར་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་བ། འོ་དེ་འདྲ་ཡིན་དུས་དེ་འདྲས་ཀྱི་ཚོར་བ་དེ་ལ་ད་ཡག་ག་དང་སྡུག་ག་ད་ལྟ་emotional regulation་ཟེར་ད་ད་ལྟ་ཆོས་ལུགས་མ་དེ་བཟང་སྤྱོད་ནང་ལ་སླེབས་ཡོང་གི་རེད། མྱོང་ཚོར་སྟངས་འཛིན་བྱེད་ཟེར་དེ་སླེབས་ཡོང་གི་རེད། བྱས་ཙང་མྱོང་ཚོར་ནང་ལ་ཡག་ག་རིགས་ཅིག་ཡོད་རེད། སྡུག་ག་རིགས་ཅིག་ཡོད་རེད། ད་འདི་དབྱེ་བ་ཕྱེ་དགོས་རེད། ནང་ཆོས་ནང་ལ་ཡིན་ན་ཉོན་མོངས་སྤང་ཡས་དང་དགེ་བ་སྒྲུབ་ཡས་ཚིག་འདི་བཤད་ཀྱི་ཡོད་རེད་བ། ད་ད་ལྟ་ཆོས་ལུགས་མ་བསྟེན་བཟང་སྤྱོད་ཐོག་ནས་སྐད་ཆ་བཤད་པ་ཡིན་ན་སོ་སོ་ལ་མྱོང་ཚོར་ག་འདྲས་ཅིག་སྐྱེ་གི་འདུག་མྱོང་ཚོར་འདི་སྐྱེ་བའི་སྐབས་ལ་སྐྱིད་པོ་ཡོང་གི་འདུག་མི་འདུག་བརྟག་དཔྱད་བྱས་ནས་ཚན་རིག་པ་ནང་བཞིན་བརྟག་དཔྱད་བྱས་ནས། དཔེར་ན། ད་ན་ཞོགས་ཀས་ཡིན་ན་རེད། ཟླ་བ་འདི་བ་ཅིག་ཁོང་ཁྲོ་ཞེ་པོ་ཅིག་ལངས་ཡོད་ན། ང་ཚང་མ་ཁོང་ཁྲོ་ལངས་ཀྱི་རེད་བ། ཁོང་ཁྲོ་ལངས་ཤི་ཚར་བའི་རྗེས་ལ་ཏོག་ཙམ་བསམ་བློ་བཏང་ནས། ཁོང་ཁྲོ་ལངས་ནས་ང་སྐྱིད་པོ་བྱུང་སོང་བྱུང་མ་སོང་། ཁོང་ཁྲོ་དེ་ལངས། ཨ་ནི་སྟབས་སྡུག་ན་གཅིག་བྱས་ལ་གཞུ་རེས་དེ་འདྲས་བཏང་། དེ་རྗེས་དེ་ལ་ད་བསམ་བློ་བཏང་ཡོང་དུས། ཁོང་ཁྲོ་དེ་ལངས་གཞུ་རེས་བཏང་ནས་དངོས་གནས་ཡག་པོ་ཞེ་པོ་ཅིག་བྱུང་འདུག་ན། ཨ་ནི་ཁོང་ཁྲོ་ལངས་དགོས་རེད། དེ་ནས་གཞུ་རེས་བཏང་དགོས་རེད་མུ་མཐུད་ནས། སྔོན་མ་ང་ད་འདི་སྒང་སྡེ་བ་གཅིག་ལ་རེད། ཨི་རན་ནས་ཚོང་པ་རྐྱང་རྐྱང་ཨི་རན་ནས་རེད། ད་ཁ་ཆེ་ལུང་པ་རེད་བ། ད་ལོ་ཁ་ཤས་གོང་ལ་རེད། མི་70 80་ཅིག་སླེབས་ཤག་ཨ་ནི་ང་ངོ་ཤེས་པ་བོམ་པེ་བསྡད་མཁན་མི་གཅིག་གིས་ད་ཁོ་ཚོ་ཨི་རན་ནས་དེ་འདྲའི་མི་70 80་ཅིག་ཚོང་པ་དེ་འདྲ་ཡོང་གི་ཡོད། ཁོ་ཚོ་དེང་སང་དཔེ་དེ་ཕ་གི་ནང་ལ་ཚོང་དེ་ཚོ་ཡག་པོ་འགྲོ་ལ་མ་འགྲོ་བྱས་དེ་འདྲ་བྱས་ནས་ཊེན་ཤན་ཡོད་བསྡད་མཁན་དཀའ་ངལ་ཡོང་འདུག་བ་མི་ཟེར་མཁན་དེ། དེ་འདྲ་ཡོད་བསྡད་མཁན་མང་པོ་བྱུང་གི་དེ་ཉི་མ་ཕྱེད་ཀ་ཅིག་བཤད་རོགས་ཟེར་གི་འདུག་ངས་ཅིག་བཤད་ཁ་བྱས་རེད། བཤད་ཁ་བྱས་ནས་དེ་ནི་དེ་རྗེས་ལ་དྲི་བ་དྲིས་ལན་དུས་ཚོད་ཅིག་ཡོད་རེད། ངས་ཁོང་ཁྲོ་ད་ལྟ་ལབ་ཡས་དེ་ཚོ་ཁོང་ཁྲོ་ཉེས་དམིགས་དེ་ཚོ་བཤད་ཁ་བྱས་རེད། དེའི་ནང་ལ་ཨི་རན་གྱི་མི་ཞིག་འདུག་ཁོ། ང་ཁོང་ཁྲོ་ཟ་བོ་ཞེ་པོ་ཅིག་ཡོད་ཟེར། ཁོང་ཁྲོ་ཟ་ཟེར་བའི་རྗེས་ལ་ངས་གཞུ་རྐྱང་མ་གཏོགས་བསམ་བློ་གཉིས་པ་བཏང་གི་ཁོ་རང་མེད་ཟེར། ངའི་གཤིས་ཀ་དེ་འདྲ་ཅིག་རེད་ཟེར། ཨ་ནི་ཁྱེད་རང་ག་རེ་གསུང་ཡས་ཡོད་ཟེར། ད་ང་ལ་ཅིག་ག་ལབ་ཡས་མེད་ཟེར་ལབ་ཡིན། ཁྱོད་རང་གཞུ་རྐྱང་བྱས་ཟེར་ལབ་ཡིན། ཨ་ནི་ཧ་གོ་ཡོང་གི་རེད་ལབ་ཡིན། དེ་རེད་བ། ང་ཚོ་མིས་ལབ་དུས་མ་ཉན་བྱས། ཨ་ནི་སོ་སོ་སྣ་བུག་བརྡབ་དུས་གཞི་ནས་བོད་ལ་དེ་འདྲའི་སྐད་ཆ་ཅིག་ཡོད་རེད། ལོ་གཞོན་གཞོན་ཅིག་ག་དུས་ཡིན་ན་དཔེ་དེ་རྒྱག་རེས་རྐྱང་རྐྱང་བརྒྱབ་ནས། ཨ་ནི་གྲི་བརྒྱབ་ནས་མི་དེ་འདྲས་བསད་དེ་འདྲས་བྱས་ནས། དཔེ་དེ་དེ་ནས་ཁོ་དཔའ་བོ་འདྲ་བོ་ཅིག་བརྩིས་ནས་ཁོ་རང་ཁོ་རང་། ཨ་ནི་ཁོ་རང་ཅིག་ག་རེ་ཟེར་དགོས་རེད། ད་དཔའ་བོ་ཡིན་པའི་བཟོ་འདྲ་བོ་ཅིག་བརྩིས་ནས། ད་དེང་སང་འདི་གཡས་གཡོན་འདི་ལ་ཨ་མའི་བུ་ཐུག་གི་ཁོ་རང་མི་འདུག་ཨ་ནི་ཕ་མ་གཉིས་ཀྱིས་ད་དེ་འདྲས་རང་མ་བྱེད། ཉི་མ་གཅིག་ཨ་མའི་བུ་ཐུག་གི་རེད་ད་ཟེར་ལབ་རེད། ཡང་ཁོ་དེ་བ་གཅིག་ཕྱིན་གཅིག་ལ་ཉེས་རྡུང་བཏང་རེད་བ། ཡང་ལོག་ཡོང་གི་རེད་ཟེར། ཨ་མའི་བུ་ཐུག་གི་མི་འདུག་ཉི་མ་གཅིག་མི་གཞན་དག་ཅིག་ལ་དེ་འདྲས་བྱེད་ག་ཅིག་ཕ་གིས་འདི་ཚུར་གྲི་གཞུས་འདུག་བ། གྲི་གཞུས་ནས་དཔེ་དེ་དེ་ཚོ་པུ་ར་རེད་དེ་རྒྱུ་མ་མར་ཐོན་ནས། རྒྱུ་མ་ལག་པའི་སྒང་ལ་འཁྱེར་ཡོང་ནས། ད་དེ་རིང་ཨ་མའི་བུ་ཐུག་སོང་ལབ་རེད་ཟེར། དེ་དེ་རེད། ད་འགྲོ་ས་ཡོད་མ་རེད་དྲང་པོ་བཤད་ན། འོ་དེ་འདྲ་ཡིན་དུས་དུས་ཚོད་ཀྱི་སོ་སོའི་བསམ་བློ་དཔྱད་པ་བྱས་ད། དཔྱད་པ་བྱས་ད། དཔེར་ན་ད་ངས་ཁོང་ཁྲོ་བཤད་ཀྱི་བསྡད་ཡོད་རེད་བ། ད་མྱོང་ཚོར་སྟངས་འཛིན་ཟེར་དེ་ད་ཆོས་ལུགས་མ་བསྟེན་བཟང་སྤྱོད་ཤེས་དགོས་རེད་ད་ཤེས། བྱས་ཙང་མྱོང་ཚོར་སྟངས་འཛིན། དཔེར་ན་ཁོང་ཁྲོ་ཟེར་བ་ཅིག་ན་སངས་རྒྱས་ཀྱི་གསུང་རེད། རྒྱལ་བ་རིན་པོ་ཆེའི་གསུང་རེད། འདི་བྱས་ནས་ཡག་པོ་རེད་དེ་འདི་གཅིག་པུ་ཕན་གྱི་མ་རེད། སོ་སོ་རང་གིས་དཔྱད་པ་བྱས་ནས། ད་གིན་ངས་ལབ་པ་ནང་བཞིན་ནས་ཁོང་ཁྲོ་དངོས་གནས་ཡག་པོ་འདུག་ན་ལངས་དགོས་རེད། རྒྱུན་རིང་པོ་བེད་དེ་ཡག་པོ་འདུག་ན་ཡག་བསྟན་ཆོག་རེད་བ། སོ་སོ་ཁོང་ཁྲོ་ལ་ཡང་དྲང་པོ་བྱེད་དགོས་རེད་བ། རེད་བ། དང་པོ་ནས་སྡུག་ཅག་རེད་ཟེར་ཁོ་ཕུད་མ་བཞག་བྱས། རེད་བ། ད་འདུག་བརྟག་དཔྱད་བྱས་ད། ངས་གཅིག་ལབ་དགོས། གཞན་དག་ཨ་ནི་ཁྱེད་རང་ཚོ་བརྟག་དཔྱད་བྱས་ཆོག་རེད་བ། ཞོགས་ཀས་སྔ་པོ་ནས་ཡར་ལངས་ནས་ད་དེ་རིང་ང་ཁོང་ཁྲོ་ཟ་གི་ཡིན་ད་ཟེར་བྱས་ནས་འཆར་གཞི་བཏིང་ནས་འགྲོ་མཁན་ཡོད་རེད་པས། ཡོད་རེད་པས། ཡོད་མ་རེད་བ། ག་རེ་བྱས་ནས། ང་ཚོ་ཏོག་ཙམ་ཧ་གོ་གི་ཡོད་རེད། ཁོང་ཁྲོ་ཡག་པོ་མིན་པ། ཡག་པོ་མིན་པ་ཏོག་ཙམ་ཧ་གོ་གི་ཡོད་པའི་རྟགས་རེད། ད་ཡིན་ན་ཡང་། ཨ་ནི་ཉིན་མོ་ལས་ཀ་བྱེད་པ་དུས་ཅིག་ལས་ཀ་བྱེད་སའི་རོགས་པ་དེ་མི་ཁྱད་མཚར་དེ་འདྲས་ཐུག་ཡས་འདྲ་བོ། སོ་སོ་ཏོག་ཙམ་ཅིག་ཐང་ཆད་བསྡད་ཡོད་བཟོ་འདྲ་བོ་དེ་འདྲས་བྱས་ནས་ད་འདི་ཡོང་གི་རེད་བ། ཡང་ཁོང་ཁྲོ་ལངས་ནས་རྒྱག་རེས་རྒྱག་པ་དེ་འདྲས་ཡོང་གི་རེད་བ། ད་འདི་བྱུང་ནས་འདི་རྗེས་ལ། དགོང་དག་མར་ནང་སླེབས་ཚར་ནས། དེ་རིང་ང་དཔེ་ལས་ཀ་བྱེད་ས་ལ་ཁོང་ཁྲོ་ཞེ་པོ་ཅིག་ལངས་སོང་། རྒྱག་རེས་ཞེ་པོ་ཅིག་བརྒྱབ་ཡིན། དེ་རིང་ཉི་མ་འདི་སྐྱིད་སེ་བྱུང་ཟེར་མཁན་ཡོད་རེད་པས། Today I was very angry, I fought with somebody, I really enjoyed the day ཟེར་མཁན་ཡོད་རེད་པས། མི་འདུག་ག་དེ་རེད་ད། མ་སྐྱིད་པ་ཆགས་འདུག་བ། ཨ་ནི་ཉིན་མོ་རྒྱག་རེས་རྒྱབ་པ་མ་ཟད་དགོང་དག་ཡ་འདི་རྒྱག་རེས་རྒྱབ་ཀྱོག་འདི་བློ་ལ་འཁོར། ཕར་ཕྱོགས་ཀྱི་ཚིག་སྡུག་ཅག་ལབ་ཀྱོག་དེ་ཚོ་ཡང་ཡང་བསམ་བློ་བཏང་། ཨ་ནི་གཉིད་ཡང་མ་ཁུག་བྱས་ཕར་ཨ་ལོག་རྒྱབ་ཚུར་ཨ་ལོག་རྒྱབ་བསྡད་དགོས་ཡ་ཡོང་གི་འདུག་བ། སྡུག་གྱོང་རོ་ཚང་མ། དྲང་པོ་བཤད་ན། ངས་ནམ་རྒྱུན་ལབ་བསྡད་ཀྱི་ཡོད། ང་ཚོ་གཅིག་བུ་ཡིན་ན་རེད། བུ་མོ་ཡིན་ན་རེད། སྟར་སུ་དོ་བོ་གཅིག་ནི་དགོས་ཀྱི་འདུག་བ་ཚང་མ་ལ། ད་དུ་སུ་རྒྱུག་ཤེས་འདྲ་བོ་རྒྱབ་ག་བྱེད། གདུང་འདུག་ས་ལ་གཅིག་བྱ་གི་ཆུ་གི་འདྲ་བོ་བྱེད་ག་བྱེད། གཅིག་ད་ང་བཟོ་ལྟ་ཡོད་གི་ཡག་པོ་གཅིག་དགོས་ཀྱི་འདུག་བ། ད་རྒྱན་ཆ་འདི་ཚོ་ཚང་མ་བཏགས། གསེར་གྱི་ཨ་ལོང་དང་ག་རེ་ན་བཏགས། དེའི་རྗེས་ལ་ཨ་ནི་ཁོང་ཁྲོ་ཟ་འདུག་ཡིན་འདུག་ཨ་ནི་ཧེན་སམ་ཟེར་ཏེ་བིའུ་ཊི་ཟེར་གི་ཡོད་ཁོ་ར་ཡོད་མ་རེད། དེ་འདྲའི་བསམ་བློ་བཏང་། སྐྱབས་མགོན་རིན་པོ་ཆེ་བལྟས་དང་། ལྟག་གའི་གོན་གེ་གེ་ཡོད་མ་རེད། ཐུགས་དཔེ་སྤྲོ་བོ་བྱེད། སེམས་པ་བཟང་པོ་བྱེད། ཨ་ནི་ཞལ་ནས་དཔེ་དེ་འདི་ག་རེ་ཟེར་བ་རེད། འཛུམ་མི་ལེ། དགུང་ལོ་ད་90་ཕེབས་འགྲོ་གི་ཡོད་རེད་དེ། ད་དུང་གཞན་དག་སྙིང་རྗེ་ད་འདི་ཚོ་ང་ཐུག་ག་ཡོང་གི་ཡོད་རེད། འདི་ཚོ་ལ་གཅིག་རོགས་པ་ཅིག་བྱེད་ཐུབ་ན་བསམ་ནས། དེ་དཔེ་དེ་ད་མི་སྟོབས་འདྲ་འདི་ད་ལྟ་ཡང་ཐུག་བསྡད་ཀྱི་འདུག་བ། དེ་འདྲས་ཀྱི་ནང་ལོགས་ལ་ད་བྱམས་སྙིང་རྗེ་དང་དེ་འདྲས་ཡོད་དུས་ད་མི་ག་ཚོད་ཙམ་ལ་ཕན་ཐོགས་འདུག་རེད་བ། ང་ཚོ་མི་ཞིག་ལོ་60་70་ཡར་རྒས་ཡོང་དུས་དགའ་རོགས་གོ་གོ་ཆགས་འགྲོ་གི་འདུག་བ། དེ་འདྲས་ཀྱི་ད་ནང་བསམ་བློ་གི་ཁྱད་པར་ཞེ་པོ་ཅིག་འདུག་བ། རེད་བ། ཞེ་པོ་ཅིག་ད། ད་དཔལ་འབྱོར་ལ་ཆ་བཞག་ན་ད་ག་རང་རེད་ད། འཕྲོད་བསྟེན་བྱེད། དཔལ་འབྱོར་ལ་ཆ་བཞག་པ་ཡིན་ན་ཡང་། ཁོང་ཁྲོ་ཟ་བའི་རྐྱེན་གྱིས་ཨ་མི་རི་ཀའི་ལུང་པ་ནང་ལོགས་ལ་ལོ་གཅིག་ལ་ཌོ་ལར་ཐེར་འབུམ་མང་པོ་འཕྲོ་བརླག་འགྲོ་གི་ཡོད་རེད་ཟེར་གོ་རེད། དེབ་ཡོད་ང་ལ་དེ་འདྲ། དེབ་ནང་ལ་བྲིས་འདུག་བ། ཌོ་ལར་ཐེར་འབུམ་མང་པོ་ཁོང་ཁྲོ་རྐྱེན་གྱིས་རྒྱལ་ཁབ་ལ་གྱོང་རག་གི་ཡོད་རེད་ཟེར་གོ་རེད། དེ་ག་རེ་རག་ག་རེ་རྐྱེན་རག་གོ་རེད་ཟེར་ན། ཁོང་ཁྲོ་བྱས་ནས་རྒྱག་རེས་བརྒྱབ་ནས་དེང་སང་ཚགས་པར་ནང་ཐོན་གྱི་འདུག་བ། སྤུ་གུ་ཆུང་ཆུང་དེ་འདྲས་ཀྱིས་གྲི་མེ་མདའ་གཞུས་གྲི་གཞུས་ནས་བསད་རེས་བཏང་རེས་ཟེར་ཡ་འདྲ་བོ། ཨ་ནི་མོ་ཊ་བཏང་དུས་རླུང་ལངས་ནས་བརྡབ་ཡས་བཟོ་འདྲ་བོ་ད་རེད་བ། དེ་འདྲས་ཅིག་ད་ཅིག་བསྡོམས་ཡོང་དུས་ཐེར་འབུམ་མང་པོ་འཕྲོ་བརླག་འགྲོ་གི་རེད་ཟེར་བ། བྱས་ཙང་ང་ཚོ་རྒྱལ་ཁབ་ཀྱི་དཔལ་འབྱོར་ལ་ཡིན་ན་དཔེ་དེ་གྱོང་གུད་ཆེན་པོ་རེད། དེ་ཚོ་དེ་ཆ་ཚང་བསམ་བློ་བཏང་དགོས་རེད་ང་ཚོ། ད་འདི་བྱས་ན་ཁྱོད་རང་ཐར་པ་ཐོབ་ཀྱི་རེད། ཐམས་ཅད་མཁྱེན་པ་ཐོབ་ཀྱི་རེད། འདི་ལྟར་ལབ་ཆོག་གི་རེད་དེ། དེ་ཡང་ཏོག་ཙམ་མཐོང་ཡས་མེད་མཁན་སྐད་ཆ་ཆགས་འགྲོ་གི་འདུག་བ། ད་ལྟ་སིལ་ལ་ནི་བཤད་དུས་མཐོང་ཡས་ཡོད་མཁན་སྐད་ཆ་བཤད་དགོས་རོགས་སྔོན་ལ། རང་གི་ཁྱིམ་ཚང་གི་བདེ་སྐྱིད། སོ་སོ་གཟུགས་པོ་གི་བདེ་ཐང་། རྒྱལ་ཁབ་ཀྱི་དཔལ་འབྱོར། འོ་ད་ག་རེའི་ཐོག་ལ་ཡིན་ན་ཡང་ཅིག་ཁོང་ཁྲོ་དང་འདོད་ཆགས་དང་ཞེ་སྡང་དང་དེ་ཚོ་ཤུགས་ཆུང་རུ་བཏང་ནས་བྱམས་པ་དང་སྙིང་རྗེ་དང་འཆམ་མཐུན་དང་བཟོད་བསྲན་དང་དེ་ཚོ་ག་ཚད་བྱས་ན་སོ་སོ་སྐྱིད་པ། རང་སྐྱིད་པ། གཞན་སྐྱིད་པ་རེད་བ། སྤྱི་ཚོགས་ཡར་རྒྱས་འགྲོ་བ། དཔེར་ན་ང་ཚོ་བོད་པའི་སྤྱི་ཚོགས་ཆུང་ཆུང་རེད་དེ། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་བྱས། ང་ཚོ་དེའི་འོག་ལ་ད་གང་ཐུབ་ཐུབ་བྱས་ནས་ཁ་ནས་མ་མཐའ་ལ་ཡང་ཁ་ནས་སྙིང་རྗེ་སྙིང་རྗེ་ཟེར་ཡས་ཅིག་བྱེད། ཨ་ནི་ལས་ཀ་བྱེད་དུས་གང་ཐུབ་ཐུབ་བྱེད་དགོས་རེད་བ། སྙིང་རྗེ་བྱེད་དུས་ང་ཚོ་སྤྱི་ཚོགས་འདི་ཚགས་ཚུད་ཐག་ཆོད་ཅིག་ཆགས་ཡོང་གི་འདུག་བ། དེའི་བཀའ་དྲིན་རེད་ད། ང་ཚོ་ངོམ་ཡས་མང་པོ་ཡོད་རེད་ད་བོད་པའི་སྤྱི་ཚོགས་ནང་ལ། དཔེར་ན་ངས་ལབ་གི་ཡོད། གངས་ཅན་སྐྱིད་གཤོངས་ལ་ཡིན་ན་ཀོ་རབ་ཤན་ཧ་ལམ་མེད་པ་འདྲ་བོ་རེད་བ། ད་མཚམས་མཚམས་གཅིག་ཟེར་གཉིས་ཟེར་འདི་ད་གོ་ཡོང་གི་འདུག་མ་གཏོགས་གི་ཅི་ད་གངས་ཅན་སྐྱིད་གཤོངས་ཡིན་ཁོ་ན་ལ་ཀོ་རབ་ཤན་ཟེར་སྡུག་ཅག་འདི་འདྲའི་ག་ཡེ་གོ་ཡས་མེད་པ་ལོ་སྟབས་ན་དེ། དེ་ཚོ་གཟི་བརྗིད་རེད་བ། དེ་གི་ད་དངུལ་འདྲ་བོ་བྱས་ན་ག་ཚོད་ཙམ་གསོག་འཇོག་བྱས་ཡོད་རེད། རེད་བ། ཨ་ནི་ཆུང་ས་ནས་ཆ་བཞག་ན་དཔེར་ན་གཞུང་གི་སྨྱུ་གུ་དང་གཞུང་གི་ཤོག་གུ་འདྲ་ཅན་ཡིན་ན་ཡང་གཞུང་གི་རེད་ཟེར་ནས་གང་བྱུང་མི་བྱུང་བེད་སྤྱོད་མ་བཏང་ཡས། ཡིན་གཅིག་མིན་གཅིག་བཏང་དགོས་ན་མ་གཏོགས། རེད་བ། དེ་འདྲས་ད་སྐྱབས་མགོན་རིན་པོ་ཆེ་རང་གིས་དེ་འདྲས་ལག་ལེན་བསྟར་འཇོག་གི་ལོ་རྒྱུས་མང་པོ་ཡོད་རེད། ཐེངས་མ་གཅིག་ང་ཚོ་དྲུང་ཆེ་བློ་བཟང་སྦྱིན་པ་ལགས་ཡར་སྙན་སེང་ཞུ་ཡས་ཅིག་ཤོག་གུ་དེ་འདྲས་ལིང་ལིང་ཅིག་སྒང་ལ་ཐོ་ཅིག་བརྒྱབ་ནས་འགྲོ་དུས། ཁྱོད་རང་དེ་ལབ་ཡས་དེ་ནས་དེ་ཤོག་གུ་ཆེན་པོ་དེ་འདྲས་འཕྲོ་བརླག་བཏང་ནས་ག་རེ་བྱེད། ཤོག་གུ་ཆུང་ཆུང་ཅིག་སྒང་དེ་བྲིས་ན་འགྲིག་གི་རེད་བ། དེ་འདྲས་ཡོད་རེད། ད་ག་ནང་བཞིན་གྱི་ཕྱི་རྒྱལ་དེ་བ་ལ་ད་མགྲོན་ཁང་ཡག་པོ་དེ་འདྲའི་ནང་བཞུགས་ཀྱི་ཡོད་དུས་མགྲོན་ཁང་ནང་ལོགས་ལ་དེ་བཱ་ཐི་ཊབ་འདུག་བ། ཕར་ཉལ་ནས་རྒས་ས་དེ་འདྲ་འདུག་བ། རྩ་ནས་ཆབ་དེ་འདྲ་བཞེས་ཀྱི་མི་འདུག་བ། བཱ་ཐི་ཊབ་ནང་ལ་ཆུ་དེ་ཏག་ཏག་བླུགས་ནས་དེ་འདྲ་དེ་ཁྲུས་ས་སོང་ན་དེ་ཆུ་ཚང་མ་འཕྲོ་བརླག་རེད་བ། དེ་འདྲ་བྱེད་ཡས་འདྲ་བོ། ཨ་ནི་ཕར་ཚུར་ཕེབས་དུས་ལམ་སང་གློག་དེ་ཚོ་བསད་ནས་ཕེབས་དགོས་རེད་མ་གཏོགས་ཀྱི། གློག་དེ་ཚོ་སྤར་ནས་འགྲོ་གི་མ་རེད་ད། ཡང་ཆིབས་ཞབས་གཅིག་སྐབས་ལ་བཀའ་མོལ་འདི་བྱུང་ཡོད་རེད། ས་ཆ་གཅིག་གཞན་དག་ཅིག་ལ་འཛིན་རིམ་གཅིག་ལ་ཕེབས་དགོས་ཀྱི་ཡོད་ཟེར་བ། ཕེབས་དུས་ནི་འདུག་སེ་མར་ཕྱི་ལོགས་ཐོན་ཡོང་དུས། ཆིབས་ཞབས་གཅིག་གི་ཁང་པ་ནང་ལ་གློག་བསད་མེད་པ་དེ་སྐུ་མདུན་གྱིས་གཟིགས་འདུག་བ། ཁྱེད་རང་ཕ་གི་ཁང་པ་གློག་བསད་མི་འདུག་བ། གསུངས་འདུག་བ་ལམ་སང་། ད་ང་ཚོ་ཁོ་ཁང་པའི་གི་འགྲོ་སོང་དེ་ཚོ་ནི་སྟེར་གྱི་ཡོད་རེད་ད། ངས་ཨོ་སི་མེད་འགྲོ་བསམ་ནས་ལས་སོང་ཟེར་ཞུས་འདུག་བ། ཨ་ནི་ཁོས་དངུལ་ཏོག་ཙམ་བསགས་པ་ལ་ཁྱོད་རང་ག་རེ་ཕྲག་དོག་ཟེར་འདུག་དེ་ག་རེ་བྱས་ན་སྤྱི་པ་ལ་གྱོང་རག་རེད་བ་ཟེར་འདི་བྱས་ན་བསད་བཅུག་འདུག་བ། དེ་འོ་དེ་འདྲའི་ཡར་རྒྱས་འགྲོ་སྟངས་དེ་འདྲའི་སྒང་ནས་འགྲོ་དགོས་རེད་ད། ཆོས་ལུགས་མ་བརྟེན་བཟང་སྤྱོད་ཟེར་དུས་རྫིག་པོ་བཤད་ན་མ་བཤད་ན། ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཀྱི་སྒྲོམ་གཞི་ཁོ་རང་བཤད་ཡོང་དུས་ ཆོས་ལུགས་མ་བརྟེན་བཟང་སྤྱོད་དེ་སྟེང་ནས་མར་ཡོང་བ་མ་ཡིན་པ་འོག་ནས་ཡར་ཡོང་བ་ཟེར་དགོས་རེད། འོག་ནས་ཡར་ཡོང་བ་ཟེར་དུས། འདི་སྟེང་ནས་མར་ཟེར་དུས་འདི་སངས་རྒྱས་ཀྱི་གསུང་རེད། ང་ཚོ་བྱེད་དགོས་རེད། ཨ་ནི་གོཌ་གི་འདོད་པ་རེད། ང་ཚོ་བྱེད་དགོས་རེད་ཟེར་དེ་འདྲས་མིན་པ་བྱས། ད་ལྟ་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཟེར་དུས་འོག་ནས་ཡར། From the ground up. འོག་ནས་ཡར་ཟེར་དུས་ད་ང་རང་གཉིས་ཐུག་པའི་སྐབས་ལ་ངས་ཀྱི་འཛུམ་འདྲ་ཅིག་སྟོན་ཁ་བྱས། ཁྱེད་རང་འཛུམ་འདྲ་ཅིག་སྟོན་ན་ཡག་ག་འདུག་ཡང་མིན་ན་ངས་དངུལ་སྟོན། ཁྱེད་རང་གིས་དངུལ་སྟོན། མདུང་འདྲ་བོ་ཅིག་ག་རེ་ཡག་ག་འདུག་ཟེར་ལབ་ན། དེ་ཏོག་ཙམ་འཛུམ་ཤིག་ཤིག་བྱས་བྱས་ན་ཡག་ག་འདུག་བ་ལབ་ཀྱི་རེད་བ། འོ་དེའི་གཞིར་བཞག་ནས་ཨ་ནི་བཟང་སྤྱོད་བཟོས་ཟེར་དགོས་རེད། ག་དུས་ཡིན་ན་གཅིག་གཅིག་ལ་རྒྱག་རེས་བརྒྱབ་བསྡད་ན་ཡག་ག་འདུག་རོགས་རམ་བྱས་ན་ཡག་ག་འདུག་རེད་བ། ད་རྒྱག་རེས་ར་ཅིག་བརྒྱབ་མ་དགའ་བྱས་བསྡད་ན་ཚོགས་པ་ཅིག་ནང་ལ་ལས་ཀ་ནི་བྱེད་དགོས་རེད། དཔེ་དཀའ་ལས་ཁག་པོ་རེད་བ། མི་དེ་མཐོང་ཡོང་དུས་མ་སྐྱིད་པ་ཡོང་གི་རེད་བ། འོ་དེ་ལས་དེ་ཏོག་ཙམ་བཟོད་པ་སྒོམ་བྱས་བཞག་ན་གང་ཚང་གང་ཚང་ནི་ཁོ་འཆམ་པོ་འདྲ་བོ་ཆགས་འགྲོ་རེད། ཡག་པོ་ཡོང་གི་རེད་བ། ལས་སླ་ཡོང་གི་རེད་བ། འོ་དེ་ཟེར་དགོས་རེད། མཁྱེན་སོང་ང་། འོ་འདུག་སེ་རེད། ད་བྱས་ཙང་ད་ད་ལྟ་ཆོས་ལུགས་མ་བརྟེན་བཟང་སྤྱོད་ཀྱི་ད་སྤྱིར་བཏང་ཁྱེད་རང་ཚོ་མང་པོ་མཁྱེན་དང་མཁྱེན་ཚར་ཡོད་རེད། དེ་མ་གཞི་དོན་གྱི་དྲི་བ་དྲིས་ལན་གང་མང་ཙམ་བྱས་ན་ཡག་གི་རེད་བ། བྱས་ཙང་བོད་པའི་སྤྱི་ཚོགས་ནང་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་དགོས་ཀྱི་རེད་པས་ཟེར་ཏེ་སྐད་ཆ་དེ་ད་ལྟ་ཡང་དེ་འདྲ་བསླངས་བསྡད་ཀྱི་འདུག་བ། ད་འདི་ལ་ཁྱེད་རང་ཚོ་འདི་ཤེས་དཔེ་གལ་ཆེན་པོ་རེད། སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་བསླབ་དགོས་རེད་ཟེར་དེ། གཙོ་བོ་བོད་པ་ལ་དམིགས་ནས་གསུངས་པ་མ་རེད་དེ། འཛམ་བུ་གླིང་སྤྱི་ལ། འཛམ་བུ་གླིང་སྤྱི་ལ་ག་རེ་བྱས་ནས་གསུང་གི་ཡོད་རེད་ཟེར་ན། འཛམ་བུ་གླིང་གི་ནང་ལོགས་ལ་ད་ད་ལྟ་མི་ཐེར་འབུམ་8་ཡོད་རེད་བ། 8 billion human population. ཐེར་འབུམ་8་ཀྱི་ནང་ལོགས་ནས་ཆོས་ཁས་ལེན་མཁན་གྱི་སྡེ་ཚན་གཅིག་ཆོས་ཁས་མི་ལེན་མཁན་སྡེ་ཚན་གཅིག་ཆོས་ལ་ངོ་ལོག་རྒྱབ་མཁན་གྱི་སྡེ་ཚན་གཅིག་སྡེ་ཚན་གསུམ་ཡོད་རེད། གསུམ་ཡོད་རེད་དེ། ཆོས་ཁས་མི་ལེན་མཁན་དང་ཆོས་ལ་ངོ་ལོག་རྒྱབ་མཁན་ཡིན་ན་ཡང་ཡ་རབས་སྤྱོད་བཟང་དགོས་ཀྱི་འདུག་ད་དེ་རེད་སྐུ་མདུན་དགོངས་ཡས་དེ། རེད་བ། ཆོས་ཁས་མི་ལེན་མཁན་དང་ཆོས་ལ་ངོ་ལོག་རྒྱབ་མཁན་ཅིག་ཡིན་ན་སྤུ་གུ་དེ་ཚོ་ཇག་པ་རྒྱབ་ཤོག་རྐུ་མ་རྒྱབ་ཤོག་མི་བསད་ཤོག་ཟེར་ལབ་ཀྱི་མ་རེད་བ། མི། ཡ་རབས་བཟང་སྤྱོད་ཅིག་དགོས་ཀྱི་འདུག་བ། བྱམས་པ་དང་བརྩེ་བ་ཟེར་དེ་དགོས་ཀྱི་འདུག་བ། ཆོས་ཀྱི་སྐད་ཆ་གང་རེད་མི་འདུག་བ། འོ་བྱས་ཙང་ཆོས་ཁས་ལེན་མཁན་མི་ལེན་མཁན་ཆོས་ལ་ངོ་ལོག་རྒྱབ་མཁན་ཚང་མ་ལ་ཁྱབ་ཐུབ་མཁན་གྱི་བྱམས་བརྩེ་དང་ཡ་རབས་སྤྱོད་བཟང་ད་དུས་ཚོད་བསླབ་དགོས་ཀྱི་འདུག་ད་ཆོས་ལུགས་མ་བརྟེན་བཟང་སྤྱོད་འདི་རེད། ཚང་མ་ལ་ཁྱབ་ཐུབ་མཁན་ཅིག་ད་དེ་སྤྱི་ལ་གསུངས་པ་རེད་དེ། ང་ཚོ་ཆོས་ཁས་ལེན་མཁན་མ་ལེན་མཁན་ཚང་མ་ལ་ཁྱབ་པ་ཟེར་ལབ་ཡོང་དུས་ང་ཚོ་ཆོས་ལ་ཁས་ལེན་མཁན་ལ་ཁོ་ཁྱབ་ཀྱི་རེད་བ། ང་ཚོ་གིས་བྱེད་དགོས་ཀྱི་ཡོད་རེད། ང་ཚོ་གིས་བྱེད་དགོས། ད་ཁ་ཤས་ཀྱིས་ང་ཚོ་ཆོས་ཁས་ལེན་གྱི་ཡོད་རེད་དེ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ལབ་ཀྱི་འདུག་བ། ང་ཚོ་དགོས་ཡོད་མ་རེད་ཟེར་དེ་སྐད་ཆ་འདི་ཞེ་དྲག་ཆོ་མེད་ཀྱོག་སྐད་ཆ་རེད། འདི་ཅི་མེད་པ། ཨོ་ལེ་ལེས། དཔེར་ན་ང་ཆོས་ཁས་ལེན་གྱི་མེད། ཨང་རྩིས་སྦྱང་གི་མེད་ཟེར་ན་ག་འདྲས་འདུག་ཨང་རྩིས་ཆོས་མ་རེད་བ། ཡོད་ད་ང་སྦྱང་གི་མེད་ཟེར་ན་ཆོས་ཟེར་མཁན་མི་འདུག་བ་དེ། ཁོ་སོ་སོ་ལ་ཕན་གྱི་ཡོད་ན། ཁོ་ཆོས་ཟེར་དངོས་སུ་ལབ་ཀྱི་ཡོད་ན་འདྲ་མེད་ན་འདྲ། འདི་སྦྱང་དགོས་རེད་བ། ད་ལྟ་ལྷག་པར་དུ་ཆོས་ལུགས་ལ་མ་བརྟེན་པའི་ནང་ལ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ནང་ལ་ལབ་བཞག་བཟང་སྤྱོད་དེ་ཚོ་ཚང་མ་ང་ཚོ་ནང་ཆོས་ནང་ལ་ཡིན་ན་ནང་ཆོས་ནང་ལ་ཆ་ཚང་ཡོང་ཐུབ་ཀྱི་རེད། གཞན་ལ་རོགས་པ་བྱེད་དགོས་རེད། ཁོང་ཁྲོ་ལངས་རྒྱུ་ཡོད་མ་རེད། བྱམས་བརྩེ་བྱེད་དགོས་རེད་ཟེར་དུས་ཚང་མ་ནང་ཆོས་ནང་ལ་སླེབས་ཀྱི་འདུག་བ། རེད་བ། ད་དེ་འདྲ་ཡིན་དུས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡས་དེ་ག་རེ་ཟེར་དགོས། གོ་བ་དེ། གོ་བ་དེ་ག་རེ་ཟེར་ན། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡས་དེ་ཆོས་ཁས་ལེན་མཁན་མ་ལེན་མཁན་ཆོས་ལ་ངོ་ལོག་རྒྱབ་མཁན་ཚང་མ་ལ་ཁྱབ་ཐུབ་མཁན་གྱི་བཟང་སྤྱོད་ཅིག་བསླབ་དགོས་ཀྱི་ཡོད་ན། དེ་འདྲའི་བཟང་སྤྱོད་བསླབ་ཡས་ཀྱི་རྒྱུ་ཆ་དེ་ཆོས་ལུགས་གཅིག་ནས་ལེན་ན་འགྲིག་རེད་པས། འོ་དེ་འགྲིག་གི་མ་རེད་ཟེར་བ་འདི་ཟེར་བ་རེད། ཆོས་ལུགས་ལ་མ་བརྟེན་པ་ཟེར་དུས་ཆོས་ལུགས་གཅིག་ལ་བརྟེན་ནས་ཨ་ནི་ཚང་མ་ལ་ཁྱབ་ཡས་ཀྱི་བཟང་སྤྱོད་ཅིག་བསླབ་ཀྱི་ཡིན་ཟེར་ན། ད་དེ་འགྲིག་གི་མ་རེད་ཟེར། དཔེར་ན་ཡེ་ཤུ་གི་གོཌ་དང་འདི་ཚོ་འཁྱེར་ཡོང་ནས་ཨ་ནི་གོཌ་ཁས་མི་ལེན་མཁན་དང་། ནང་པའི་གི་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་རེད། གཞན་དག་སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན་ལ་དེ་འདྲས་འཁྱེར་ཡོང་ནས་བསླབ་ཀྱི་ཡིན་ཟེར་ན་ད་དེ་ཁྱབ་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཆོས་ལུགས་གཅིག་ལ་བརྟེན་ནས་བཟོ་རྒྱུ་ཡོད་མ་རེད། དེ་ཟེར་གྱི་ཡོད་རེད་མ་གཏོགས་ཀྱི། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དུས་ཆོས་ལུགས་ནང་ལ་ཡོད་ཀྱོག་དེ་གཅིག་གིས་ལེན་ཆོག་གི་མ་རེད་ཟེར་དེ་རྩ་ནས་ལབ་ཀྱི་ཡོད་མ་རེད། དེ་ལབ་ཤེས་ཀྱི་ཁོ་རང་མ་རེད། བྱམས་པ་དང་སྙིང་རྗེ་དེ་ཚོ་ཆོས་ནང་ཡོད་ཡོད་པ་རེད་བ། དེ་ཟེར་དགོས་མ་རེད། ག་རེ་ཟེར་དགོས་རེད་ཟེར་ན། ཁོ་ཚང་མ་ལ་ད་གིན་ཚང་མ་ལ་ཁྱབ་ཐུབ་པའི་སྐད་ཆ་ཅིག་ཡོད་བ། ཚང་མ་ལ་ཁྱབ་ཐུབ་ཀྱི་ཡོད་ན། ཚང་མ་ལ་ཁྱབ་ཐུབ་པའི་གི་ཁྱད་ཆོས་ཟེར་ན་རེད། ཡོན་ཏན་ཟེར་གྱི་དེ་ག་ནས་ལེན་ན་འགྲིག་གི་རེད། ཆོས་ལུགས་ལ་མ་བརྟེན་པའི་གི་བསམ་བློ་བཏང་ནས་ཡ་རབས་སྤྱོད་བཟང་ཐོག་ནས་ལེན་ན་འགྲིག་གི་རེད། ནང་ཆོས་ནས་ལེན་ན་འགྲིག་གི་རེད། ཡེ་ཤུ་ནས་ལེན་ན་ག་ནས་ལེན་ན་འགྲིག་གི་རེད། ཡུ་ནི་ཝར་སལ་མེ་སེ་ཇི་ཅིག་ཡོད་རེད་བ། འདི་ཆོས་ལུགས་གཅིག་ལ་བརྟེན་ནས་བཟོས་པ་མ་ཡིན་པ་བྱས། མཁྱེན་སོང་ང་། འདི་ཟེར་དགོས་རེད། ཡེ་ཤུ་ནང་ལ་ཡིན་ན་ཕན་ཚུན་རྦད་དེ་འཆམ་པོ་བྱེད་དགོས་རེད་ཟེར་དེ་ཚོ་ཡོད་རེད། ནང་ཆོས་ནང་ལ་བྱམས་སྙིང་རྗེ་དེ་ཚོ་ཚང་མ་ལ་ཁྱབ་ཐུབ་ཀྱི་ཡིན་ཙང་འདི་ལེན་དགོས་རེད། དེ་ཟེར་དུས་ཨ་ནི་ག་ ག་རེ་ཟེར་དགོས་རེད་དེ། ཆོས་དང་རྩ་ནས་འབྲེལ་བ་བྱེད་ཆོག་གི་མ་རེད་ཟེར་འདྲ་བོ་དང་། དེ་འདྲ་རྩ་ནས་ཟེར་དགོས་མ་རེད་ད། ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ད་ལྟ་ཀུན་ཁྱབ་ལ་བསླབ་བསྡད་ཡས་དེ། ཚེ་གཅིག་གི་མི་ཚེ་འདི་གཅིག་པུ་དོན་དག་རེད། སྐྱེ་བ་ཕྱི་མའི་སྐད་ཆ་བཤད་དགོས་མ་རེད་དེ། བྱེད་དུས་ད་ང་ཚོ་ལ་སྒུག་འདུག་ཡས་ཟེར་ན། ང་ཚོ་སྐྱེ་བ་ཕྱི་མ་ཁས་ལེན་གྱི་ཡོད་རེད་དེ། ཡིན་ན་མི་ཚེ་འདི་ལ་ཡང་བདེ་སྐྱིད་སྒུག་འདུག་བ། སྒུག་ཡོད་དུས་ཆོས་ལུགས་མ་བརྟེན་བཟང་སྤྱོད་ནས་ལེན་ཆོག་གི་རེད། ནང་ཆོས་ནས་ལེན་ཆོག་གི་རེད། ད་ང་ཚོ་བྱུང་བྱུང་བྱུང་ན། ང་རང་ཚོ་ནང་པ་ཚོའི་ནང་ལོགས་སྤྱི་ཚོགས་ནང་ལ་བསླབ་དུས་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཟེར་ག་ལབ་ཀྱི་ཡོད་ན་མེད་ན་ནས། དེ་ནས་བསླབ་ཡོང་དུས། ང་ཚོའི་ནང་ཚོགས་ལ་ཟེར་དགོས་ད། བོད་པ་རང་གི་ནང་ལོགས་བསླབ་དུས་ཆོས་ལུགས་མ་བརྟེན་བཟང་སྤྱོད་བསླབ་དུས་དེ་ནང་ནས་ནང་ཆོས་ཀྱི་ལེགས་ཆ་ག་ཚད་ལེན་ན་བསླབ་ན་འགྲིག་གི་ཡོད་རེད། བསླབ་ས་དེ་ནང་པ་རེད་བ། ང་རང་ཚོ་བོད་པ་རང་ཡིན་ཙང་དེ་ལེན་ན་ཡག་པོ་ཡོད་རེད། དེའི་སྒང་ལ་སྣོན་པ་ག་རེ་རྒྱབ་དགོས་རེད་ཟེར་ན། ཆོས་ལུགས་མ་བརྟེན་བཟང་སྤྱོད་ནང་ལ་ཚན་རིག་གི་རྙེད་དོན་ཟེར་འདྲ་བོ། དཔང་རྟགས་ཟེར་འདྲ་བོ། Evidence base ཟེར་འདྲ་བོ་དེ་ཚོ་ལེན། ཆོས་ལུགས་མ་བརྟེན་པའི་བཟང་སྤྱོད་བསླབ་པའི་སྐབས་ཙམ་མ་ཡིན་པར། ད་རྒན་ལགས་ཚོ་གིས་ནང་ཆོས་ཁྲིད་པའི་སྐབས་ལ་ཡང་ནང་ཆོས་དེ་ཁྲག་འདྲ་བཞག་མདོག་མདོག་ཤེས་མཁན་མང་པོ་ཡོད་རེད་བ། དེ་འདྲ་ཡིན་དུས་ད་ནང་ཆོས་བསླབ་ཡོང་དུས་ཡང་ད་ལྟ་ཆོས་ལུགས་མ་བརྟེན་བཟང་སྤྱོད་ནི་དཔེ་ག་རེ་བཞག་གི་འདུག་ཚན་རིག་པའི་རྙེད་དོན་ག་རེ་འགྲེལ་བཤད་རྒྱག་དེ་ཚོ་ཚུར་ལེན། ནང་ཆོས་གོ་བདེ་པོ་བཟོས་ནས་བསླབ་ཡས་དེ་ཚོ་ད་ང་ཚོ་དཔེ་གལ་ཆེན་པོ་རེད། བྱས་ཙང་ཕར་ལེན་ཡས་ཡོད་རེད། ཚུར་ལེན་ཡས་ཡོད་རེད། འདུག་འགྲོ་མ་གཏོགས་ཀྱི་ང་ཚོ་འདི་ས་མཚམས་འདྲ་བོ་ཅིག་བཅད་ནས་ཕར་ཚུར་འགྲོ་མི་ཆོག་པ་དེ་འདྲ་རྩ་ནས་མ་རེད་ད། དེ་ང་ཚོ་ཡག་པོ་ཤེས་ཡས་དཔེ་གལ་ཆེན་པོ་རེད། དེ་གནད་འགག་ཅིག་འདུག་བ། ད་གར་དུ་གཞན་པ། དེ་ནས་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ད་ལྟ་སྐུ་མདུན་གྱིས་གསུངས་དེ་དེ་གནད་འགག་ཆེ་ཅིག་ག་རེ་ཟེར་ན། ཚེ་འདི་གཅིག་པུ་གི་དོན་དག་ཡིན་ན་ཡང་། ཚེ་འདི་གཅིག་པུ་གི་དོན་དག་ཡིན་ན་ཡང་། ད་ལྟ་ང་ཚོ་འཛམ་བུ་གླིང་གི་སྤྱི་ཚོགས་འདི་གི་ཚེ་འདི་གཅིག་པུའི་དོན་དག་སྒྲུབ་སྟངས་དེ་ག་འདྲས་འདུག་གི་འདུག་ཟེར་ན། དངུལ་རྩིས་དོན་དུ་གཉེར་ནས། དཔལ་འབྱོར་དང་ད་སའེན་སི་དང་ཊེག་ནོ་ལོ་ཇི་དང་རྒྱུ་དངོས་པོ་དང་དེ་འདྲའི་རྐྱང་རྐྱང་གཅིག་གི་ཐོག་ནས་བདེ་སྐྱིད་སྒྲུབ་ཡས་ཅིག་ང་ཚོ། འདི་འགྲིག་འདུག་གན་འགྲིག་འདུག་འདི་འགྲིག་འདུག་གན་ཞུགས་ཤིག་གན་འགྲིག་འདུག་དོན་དུ་གཉེར་གྱི་ཡོད་རེད་བ། ཕྱི་དངུལ་རྩིས་རྐྱང་རྐྱང་གཅིག་དོན་དུ་གཉེར་ནས་རྒྱུག་བསྡད་ཀྱི་འདུག་བ། འོ་དེ་ད་ཚེ་འདི་གཅིག་པུ་ཡིན་ན་དེ་བདེ་སྐྱིད་ཡོང་གི་མ་རེད། དེ་རྐྱང་རྐྱང་བྱས་ན་ད་ནང་གི་སེམས་ཀྱི་ལྟ་སྟངས་ཀྱི་འགྱུར་བ་བཏང་བའི་ཐོག་ནས་ཨེ་ནི་ད་ལྟ་རེ་ཟི་ལེན་སི་ཟེར་བ་ད་མང་པོ་ཅིག་ལབ་ཀྱི་འདུག་བ། འོ་དེ་ཚོ་དགོས་རེད། ད་སྐུ་མདུན་དགོངས་པ་དེ་རེད། དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་མང་ཆེ་ཅིག་གིས་ངས་དེ་དེང་སང་དྲི་བ་མང་པོ་བཏང་གི་ཡོད། ད་ཁ་སང་ཉི་མ་གཉིས་གསུམ་ནང་ལོགས་ལ་ངས་དྲི་བ་མང་པོ་ཐུག་མཁན་མང་པོ་སླེབས་སོང་། གཅིག་ད་ལྟ་ཧར་ཝར་ཡུ་ནི་ཝར་སི་ཊི་ནས་ཁོང་ཚོ་མི་40་ཡས་མས་ཅིག་སླེབས་སོང་ང་། དེ་ལ་གཅིག་བཤད་རོགས་ཟེར་དུས་དུས་བཤད། ད་མདང་དགོང་རང་རེད། མདང་དགོང་རང་ད་ལྟ་སའུ་ཏི་ཨ་ར་བི་ཡ་ད་ལྟ་མི་ཌལ་ཨིསྟ་འདུག་བ། དེ་བ་ནས་ཡང་མི་25 26་ཅིག་སླེབས་སོང་། ད་དེ་འདྲའི་བཟོ་འདྲ་མང་པོ་ཡོང་བསྡད་ཀྱི་འདུག་དེ་ནས་སོག་པོ་ཁོང་ཚོ་80་ཆ་གྲངས་ཅིག་སླེབས་སོང་། དེ་ཚང་མ་ལ་ངས་དེ་སྐད་ཆ་དེ་ཚོ་ཡག་པོ་བྱས་ནས་བཤད་བསྡད་ཀྱི་ཡོད། ག་རེ་ཟེར་ན་ང་ཚོ་གཅིག་གི་ངས་འདི་ད་ཁྱེད་རང་ཚོ་ངས་ཀྱི་ཁ་ཤས་ཁ་ཤས་ངས་ཀྱི་འདི་འདྲ་བཤད་བཞག་རྒྱུ་དེ་འདྲ་ཉན་ཡོད་ན་ཁོ་གསལ་པོ་ཆགས་ཀྱི་ཡོད་རེད། ངས་ཁོང་ཚོ་ཚང་མ་ལ་ག་རེ་དྲིས་ཡིན་ཟེར་ན། ཁོང་ཚང་མ་སློབ་སྦྱོང་ཡོད་མཁན་མཐོན་པོ་རྐྱང་རྐྱང་རེད། ཡིན་ན་ངས་སྐད་ཆ་ཁོང་ཚོ་སེམས་ལ་ཟུག་ཡས་དོན་དག་ག་རེ་ལབ་གི་ག་རེ་དྲི་བ་དྲི་གི་ཡོད་ཟེར་ན། ད་སྔོན་ལ་ང་གཏམ་བཤད་བྱེད་ཡས་མེད། སྔོན་ལ་དྲི་བ་དྲི་ཡས་ཡིན་ཁྱེད་རང་ཚོ་ལ། དྲི་བ་ག་རེ་ཡིན་ཟེར་ན་ཁྱེད་རང་ཚོ་ཚང་མ་བདེ་སྐྱིད་དགོས་ཀྱི་འདུག་གས། ད་ཁྱེད་རང་ཚོ་ངས་འདི་ངོ་གོ་མཁན་ཁ་ཤས་ཁ་ཤས་བྱུང་ཡོད། བདེ་སྐྱིད་དགོས་ཀྱི་འདུག་གས་དེ་དྲི་གི་ཡོད། དེ་གནད་འགག་དཔེ་ཆེན་པོ་མཐོང་གི་འདུག་ང་རང་སོ་སོ་ཚོ་ག་དུས་ཡིན་ན་དྲི་དགོས་རེད། ང་བདེ་སྐྱིད་དགོས་ཀྱི་འདུག་གས། ད་འདུག་ལྷོད་ལྷོད་ཅིག་བསྡད་ནས་དྲིས་ཡོང་དུས་བདེ་སྐྱིད་དགོས་ཀྱི་འདུག་དགོས་ཀྱི་འདུག་གས་ཟེར་ན་དགོས་ཀྱི་འདུག་ལབ་ཀྱི་འདུག་བ་ཚང་མ། དགོས་འདུག་དགོས་འདུག་ཟེར་རོ། ད་འདི་རྗེས་མ་ལ་ད་ཀྱག་ཀྱག་ཟེར་རོ་རྙེད་དགོས་བཟོ་འདྲ་ཞིག་རེད། ད་བདེ་སྐྱིད་དགོས་ཡོད་ན་དེ་ཡག་པོ་ཞེ་དྲག་རེད། ང་ད་ག་རང་དྲན་སོང་། ཡིན་ན་བདེ་སྐྱིད་ཉི་མ་ག་ཚོད་དགོས་ཟེར་ལབ་ཀྱི་ཡོད། ཨ་ནི་འགའ་ཤས་ཀྱིས་ལན་རྒྱག་མི་འདུག་གད་མོ་བགད་ཡོད། མང་པོ་ཅིག་གིས་བདེ་སྐྱིད་ད་ག་ཚོད་ཐུབ་ཐུབ་ཟེར་འདུག་ད་ག་ཚོད་རྒྱུན་རིང་རིང་ཟེར་འདུག་འོ་དེ་དེ་རེད་དེ། བདེ་སྐྱིད་དགོས་ཀྱི་ཡོད་རེད། བདེ་སྐྱིད་རྒྱུན་རིང་པོ་དགོས་ཀྱི་ཡོད་རེད་བ། ཉི་མ་ཁ་ཤས་དོན་དག་མ་རེད་བ། ད་འདི་ང་ཚོས་ཅིག་ཅིག་གི་ཆོས་དང་འདི་འདྲ་སྦྱངས་ནས་ལབ་བཞག་ཆོག་ཟེར་མ་རེད། ང་ཚོ་བསམ་བློ་མ་བཏང་རེད་མ་གཏོགས་བསམ་བློ་ཡག་པོ་བཏང་ན་བདེ་སྐྱིད་དགོས་ཀྱི་ཡོད་རེད། བདེ་སྐྱིད་རྒྱུན་རིང་པོ་དགོས་ཀྱི་ཡོད་རེད། དེ་དྲི་བ་ངས་བཏང་དགོས་རྒྱུ་མཚན་ག་རེ་ཟེར་ན། བདེ་སྐྱིད་དགོས་ཀྱི་ཡོད་རེད། བདེ་སྐྱིད་རྒྱུན་རིང་པོ་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་ནམ་རྒྱུན་ང་ཚོས་ཉིན་རེ་ཉིན་རེ་མི་ཚེ་སྐྱེལ་བའི་སྐབས་ལ་བདེ་སྐྱིད་དགོས་ཀྱི་ཡོད་པ་དང་བདེ་སྐྱིད་རྒྱུན་རིང་པོ། བདེ་སྐྱིད་དང་བདེ་སྐྱིད་རྒྱུན་རིང་པོ་དགོས་ཀྱི་མེད་པ་འདྲ་བོ་ལས་ཀ་བྱེད་དགོས་རེད། དེ་ཡིན་ཙང་སོ་སོ་སོ་བསམ་བློ་བཏང་ནས་བདེ་སྐྱིད་དགོས་ཀྱི་ཡོད། བདེ་སྐྱིད་རྒྱུན་རིང་པོ་དགོས་ཀྱི་ཡོད་ཟེར་དེ་དང་པོ་གསལ་པོ་བཟོ་དགོས་རེད། ད་དགོས་ཀྱི་མེད་ཟེར་ན་ཁག་ཁག་རེད་ད། ཁ་ཤས་ཀྱིས་སྦོབ་ཤིབ་ཤིབ་ནས་ལབ་ཀྱི་འདུག खाओ पियो मौज उड़ाओ चार दिन की ज़िंदगी है ལབ་ཀྱི་ཡོད་རེད་བ། ལབ་ཀྱི་དེ་འདྲ་ཡོད་རེད་བ། ད་སྦོབ་ཤིབ་ཤིབ་ནས། ད་སྐྱེ་བ་ཕྱི་མ་སུས་མཐོང་ཡོད་རེད་ཟེར་བ་དེ་དེ་ན་ཚ་མེད་པའི་སྐབས་ཀྱི་སྐད་ཆ་རེད། ཏོག་ཙམ་ན་ཡོང་དུས་ཨ་ནི་འདྲ་མི་འདྲ་བྱས་ཡོད། ད་དེ་རེད། དེ་འདྲ་ཡིན། དེ་འདྲ་ཡིན་དུས་ད་དྲི་བ་དེ་བར་སླེབས་ཚར་བ་དེ་ལ་དེ་ད་ལྟ་ལན་མ་བྱུང་ན་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་བསམ་བློ་བཏང་ཨ། ད་བདེ་སྐྱིད་རྒྱུན་རིང་པོ་དགོས་ཡོད་ན་ད་དགོས་ཀྱི་འདུག་ཟེར་རྐྱང་རྐྱང་ལབ་ན་འགྲིག་གི་མ་རེད་བ། བདེ་སྐྱིད་རྒྱུན་རིང་པོ་ཡོང་ངེས་ལ་ག་ནས་ཡོང་གི་འདུག་དེ་རྩད་ཆོད་དགོས་རེད་བ། བྱས་ཙང་བདེ་སྐྱིད་རྒྱུན་རིང་པོ་དགོས་ཀྱི་ཡོད་ན་དེ་ཡག་པོ་རེད། དེ་good news རེད་ཟེར་བ་རེད་ངས། ནང་ཆོས་ནང་ནས་བཤད་པ་ཡིན་ན་བདེ་སྐྱིད་རྒྱུན་རིང་པོ་རང་བཞིན་ལྷན་སྐྱེས་ཀྱི་བསམ་བློའི་ནང་ལོགས་ལ་བདེ་སྐྱིད་རྒྱུན་རིང་པོ་འདོད་པ་འདི་ག་རེ་བསྟན་གྱི་ཡོད་ཟེར་ན། ཁྱོད་རང་གིས་འབད་བརྩོན་བྱས་པ་ཡིན་ན་བདེ་སྐྱིད་གཏན་འཇགས་ཀྱི་ཐོབ་ཡས་ཡོད་པ་བསྟན་གྱི་ཡོད། ང་ཚོ་སངས་རྒྱས་ཀྱི་རིགས་སུ་སྐྱེ་གི་ཡོད་པ་བསྟན་གྱི་ཡོད་པ། ད་ཡིན་ན་ང་ཚོ་དེ་དོ་སྣང་མ་བྱས་ཀྱི་ཁ་བཙུམ་ཁ་བཙུམ་ཟེར་གཡུག་བཞག་རོགས། དེ་ནས་ངེས་ཡོད་མ་རེད། བྱས་ཙང་ད་ག་རེ་ལབ་དགོས་ཟེར་ན། བདེ་སྐྱིད་རྒྱུན་རིང་པོ་དགོས་ཡོད་ན་བདེ་སྐྱིད་རྒྱུན་རིང་པོ་དེ་ཡོང་ས་གཙོ་བོ་ག་ནས་ཡོང་གི་འདུག་ལྟ་བ་དང་། བདེ་སྐྱིད་རྒྱུན་རིང་པོ་དགོས་ཟེར་ལབ་ཚར་བ། དེ་ཡོང་ཁུངས་གཙོ་བོ་དེ། གཙོ་བོ་ལབ་དགོས་དེ་ག་རེ་ཟེར་ན། ཙག་གི་ཙིག་གི་དེ་འདྲའི་ད་ཏོག་ཙམ་ཏོག་ཙམ་ཕར་ཚུར་ཟེར་ནས་ཡོང་གི་རེད་བ། སེམས་ཆུང་དེ་འདྲ་དེ་ཡོང་གི་རེད་བ། བདེ་སྐྱིད་རྒྱུན་རིང་པོ་དེ་གཙོ་བོ་ག་ནས་ཡོང་ས་རེད་ལབ་ན་ག་ནས་ཡིན་ས་རེད། ག་ནས་ཡིན་ས་རེད། བདེ་སྐྱིད་རྒྱུན་རིང་པོ་དེ་ཡོང་ས་དེ་གཙོ་བོ་ག་ནས་ཡིན་ས་རེད། ལ། འོ་ད་བདེ་སྐྱིད་རྒྱུན་འདི་ནི་བདེ་སྐྱིད་འདི་མང་པོ་ལབ་ཡོད་དེ། གཙོ་བོ་དེ་ད་ནང་སེམས་ནས་ཡོང་དགོས་རེད་ཟེར་ཏེ། ད་ནང་སེམས་ནས་ཡོང་དགོས་རེད་ཟེར་དུས་དེ་ལས་སླ་པོ་ཡོད་མ་རེད་ད། ནང་སེམས་ནས་ཡོང་དགོས་རེད་ཟེར་དུས་ད་ཏོག་ཙམ་འགྲེལ་བཤད་རྒྱབ་དང་ངས་མགོ་ཚོས་མ་སོང་། ནང་སེམས་ནས་ག་འདྲ་ཡོང་དགོས་རེད་ཟེར་དུས་ད་ག་རེ་ཟེར་དགོས་རེད་ཟེར་ན། བདེ་སྐྱིད་ཡོད་དང་མེད་ཟེར་དུས་སྤུན་སྤུན་ཀྱག་དང་རྒྱུ་ཅ་ལག་དང་གཉེན་ཉེ་ཚན་དང་དེ་འདྲ་ཡོད་པ་གཅིག་པུ་གི་མ་རེད། གཙོ་བོ་གཙོ་བོ་སོ་སོ་བསམ་བློ་བཏང་སྟངས་ལ་རག་ལས་རེད་ཟེར་བ། ད་དེ་གི་གནད་འགག་བསམ་བློ་བཏང་སྟངས་དེ། བསམ་བློ་བཏང་སྟངས་དེ་ཡག་ས་གཅིག་ནས་བལྟ། སྡུག་ས་རྐྱང་རྐྱང་བལྟ་ན་འགྲིག་ཅེས། མི་ཁ་ཤས་དཔེ་དེ་སྡུག་ས་རྐྱང་རྐྱང་བལྟ་ནས་ཀམ་པི་ལེན་རྐྱང་རྐྱང་སྐྱོན་རྐྱང་རྐྱང་བཤད་དེ་གི་རིགས་གཅིག་ཡོད་རེད། ཁོ་སྐྱིད་པ་ཞིག་གང་ཡོད་མ་རེད། མི་གཞན་དག་མ་སྐྱིད་སུ་ཅག་སྡུག་པ་རྐྱང་རྐྱང་བཤད་དེ། ད་ཁོ་འདི་མ་གཏོགས་ཁོ་དོ་སྣང་ཡོད་མ་རེད་ད། ཁོ་བྱས་ཙང་ང་ཚོས་གང་ཐུབ་ཐུབ་ཅིག་ཡག་ས་ནས་བསམ་བློ་བཏང་། ཡག་ས་ནས་བསམ་བློ་བཏང་ཟེར་དུས་ག་འདྲས་ཟེར་དགོས་རེད་ཟེར་ན། དཔེར་ན་ང་ལག་པ་གཡོན་པ་དེ་ང་ལ་མེད་ན། ལག་པ་གཡོན་པ་གོག་ཚར་ཡོད་ན། དེ་འདྲའི་གནས་སྟངས་ཡོང་སྲིད་ཀྱི་རེད་བ། ད་ངས་དཔེ་མཚོན་བཞག་རོགས། མི་ཚེ་ནང་ལ་ད་ག་རེ་ཡིན་ན་དཀའ་ངལ་ཡོད་དེ་ཡོང་སྲིད་ཀྱི་རེད་བ། ད་ང་ལག་པ་གཡོན་པ་དེ་མེད་ན། ད་ང་བསམ་བློ་བཏང་སྟངས་གཉིས་རེད། བསམ་བློ་བཏང་སྟངས་གཅིག་ག་རེ་བཏང་དགོས་ཟེར་ན། ད་ང་མི་ཚེ་ལྷག་མ་འདི་དཔེ་སེམས་ཕམ་ནས་བསྡད། སེམས་པ་སྐྱོ་ནས་བསྡད། ད་ང་ད་མི་བཟོ་དེ་མེད་པ་ཞེ་པོ་ཅིག་རེད་ཤག་ལག་པ་གཡོན་པ་མི་འདུག་བ། དེ་ཁོང་ཚོ་ཚང་མ་ལག་པ་ཚང་མ་འདུག་བ། སོ་སོ་མེད་པ་དེ་བསམ་བློ་བཏང་ནས་རྦད་དེ་མྱ་ངན་ཁུར་ནས་བསྡད་བསྡད་ན། ཁྱེད་རང་གིས་འདི་མྱ་ངན་ཁུར་བ་ལ་བརྟེན་ནས་གང་འཚམ་ཞིག་ནས་ལག་པ་གཡོན་པ་དེ་ཡར་སྦྱར་ཡོང་གི་རེད་པས། སྦྱར་རྒྱུ་མ་རེད་བ། ཁྱེད་རང་མྱ་ངན་ཁུར་བསྡད་པ་དེ་སྡུག་གྱོང་རེད། ཕན་ཐོགས་དེ་གཅིག་བྱུང་ཡོད་མ་རེད། དེ་ལས། ལྟོས་ས་ལྟོས་ཕྱོགས་ཀྱིས་ང་ལག་པ་གཡོན་པ་མེད་དེ་ལག་པ་གཡས་པ་འདུག་བ། ཡི་གེ་བྲིས་མང་ཆེ་ལག་པ་གཡས་པ་དེ་བ་རེད། ཅ་ལག་བཅག་ཡ་ཤུགས་ཆེ་ཡ་དེ་ལག་པ་གཡས་པ་དེ་རེད། ཨ་ནི་མ་ཟད། མི་མང་པོ་ཅིག་ལ་ད་ལག་པ་གཉིས་ཀ་མེད་མཁན་རྐང་པ་གཉིས་ཀ་མེད་མཁན་ཁྱེད་རང་ཚོ་གིས་མཐོང་ཡོད་རེད། ང་ཡང་མཐོང་མྱོང་། ཨ་མི་རི་ཀ་ད་ལྟ་མེ་ཨ་མི་ས་ཆ་དེ་ལ་ང་ཐེངས་མ་གཅིག་འགྲོ་བའི་སྐབས་ལ་མི་ཞིག་མཐོང་སོང་། ཁོ་ཤིང་གི་འཁོར་ལོ་ཅིག་སྒང་ལ་འགྲོ་གི་འདུག་རྐང་པ་གཉིས་ཀ་མི་འདུག་ལག་པ་གཉིས་ཀ་མི་འདུག་ད་ལྟ་ཁོ་སྐྱིད་མདོག་ཁ་པོ་ཞེ་པོ་ཅིག་དཔེ་དེ་སྐེ་དེ་ལ་མོ་བལ་ཕོན་ཅིག་བཏགས་ནས་ཁོ་སེལ་ཕི་འདྲ་བོ་བརྒྱབ། འདྲ་མི་འདྲ་བྱས་འདུག་ཁོ་ལ། བསམ་བློ་ཁྱད་པར་རེད་བ། ད་དེ་འདྲས་བྱུང་ན་ཡག་པོ་ད་ཁྱད་མ་རེད་དེ། བསམ་བློ་ད་སོ་སོ་གནས་ཚུལ་ག་འདྲ་ཅིག་སླེབས་ན་བསམ་བློ་གི་སེམས་ཤུགས་དེ་མ་ཆག་ན། དེ་ནི་ང་ཚོ་པེ་ར་ཨོ་ལིམ་པིག་སི་མཐོང་ཡོད་པ་ཆགས་སོང་། ལག་པ་དང་རྐང་པ་ཐང་ཐང་མེད་མཁན་ཨོ་ལིམ་པིག་སི་འགྲན་བསྡུར་བྱེད་འདུག་བ། ཧང་སང་ཡ་རེད་བ། དེ་དང་སེམས་ཤུགས་མ་ཆག་ན་བསམ་བློ་ཡག་ས་ནས་བཏང་ན་ཁྱད་པར་ཞེ་པོ་ཅིག་ཡོད་རེད། ཤེག་སི་པི་ཡར་གྱི་སྒྲུང་ཅིག་ཡོད་རེད། ཤེག་སི་པི་ཡར་ཁོ་ཚོ་ཁང་པ་བརྒྱབ་སྟེ་འགྲོ་དུས་སྐབས་ཁོ་ལ་ལྷམ་ཡོད་མ་རེད་རྐང་པ་ལ། བྱས་ཙང་ཁོ་དཔེ་སེམས་སྐྱོ་ནས་འགྲོ་བསྡད་དུས། ཨ་ནི་ཁོའི་མདུན་དེ་ལ་མི་གཅིག་ཅིག་ཡོད་བྱས་ནས་མི་དེ་ལ་རྐང་པ་ཡོད་མ་རེད། མི་དེ་མཐོང་བ་དང་ང་ད་སེམས་སྐྱོ་བོ་བྱེད་མི་འདུག་ཁོ་རྐང་པ་ཁོ་རང་མི་འདུག་བ། ང་རྐང་པ་ལ་ལྷམ་མེད་ཟེར་ནས་འདི་འདྲ་མྱ་ངན་ཁུར་ན་འདི་འགྲིག་གི་མི་འདུག་བ་བསམ་རེད་ཟེར་ཡ་དེ་འདྲ་ཡོད་རེད། བསམ་བློ་བཏང་སྟངས་ཟེར་ཁྱད་མཚར་ཡོད་རེད་ད། དཔེ་ཁྱད་མཚར་ཡོད་རེད་དངོས་གནས། བསམ་བློ་བཏང་སྟངས་གཅིག་བསམ་བློ་བཏང་ཡོང་དུས་རང་བཞིན་གྱི་བསམ་བློ་བདེ་ལྷང་སྐྱིད་ལྷང་ལྷང་། ད་ངས་འདི་འབོར་ཤོག་མེད་ད་ང་རང་ཡང་སེ་ཡོང་གི་འདུག་སྟེ། ཨ་ཙི་སྐལ་བ་བཟང་ལ་ སྐྱབས་མགོན་རིན་པོ་ཆེ་ཁྲི་ཐོག་ལ་བསྡད། ཨ་ནི་ང་ཚོ་བོད་པ་ནང་ལོགས་ལ་ཅིག་རོགས་པ་འདྲ་ཅིག་བྱས། ད་སོ་སོ་དེ་ཤེས་པ་དེ་ཕར་དེ་བྱས། ཟ་ཡས་མི་འདུག་འཐུང་ཡས་མི་འདུག་དཀའ་ངལ་ག་རེ་ཡོད་རེད། ད་དངོས་གནས་ཚོར་འདུ་ཆེན་པོ་ཞེ་པོ་རེད་ཤག་བསམ་ཡས་འདུག་བ། སྐྱིད་ལྷང་ལྷང་བཟོས་ཀྱང་། ད་དེ་མེད་པ་བྱས་ནས་མེད་པ་རྐྱང་རྐྱང་གི་བསམ་བློ་དང་གཞན་གྱི་སྐྱོན་རྐྱང་རྐྱང་གི་དཀྲུགས་ནས་ཁོས་བྱས་མ་སོང་མོས་བྱས་མ་སོང་ལབ་ནས་བསྡད་དེ་རོ། མདའ་དཀྲུག་ཕུ་དཀྲུག་བྱས་ནས་བསྡད་དེ། ཐོབ་ཡས་ཅིག་ཡོད་ན་ད་ཡག་པོ་རེད། ཐོབ་ཡས་གང་གང་ཡོད་མ་རེད། བོད་པའི་སྤྱི་ཚོགས་ནང་ལ་དེང་སང་བསྡད་བསྡད་ཟེར་དུས་ཡོང་གི་འདུག་བ། ཕྱོགས་ཕྱོགས་འཐེན་བྱས་ནས། ཕྱོགས་ཕྱོགས་འཐེན་ཟེར་དུས་མང་ཆེ་བསམ་བློ་གུ་སུ་དོར། ང་རེད། དེ་ནི་ངའི་ཕྱོགས་རེད། དང་པོ་ང་ཞེས་བདག་ལ་ཞེན་པའི་ཚེ། བདག་གི་འདི་ལྟར་ནང་ཆོས་ནང་ལ་ཡོད་པ་རེད། འོ་དེ་རེད། དེ་བསམ་བློ་གུ་སུ་དོར་རེད། རྒྱ་ཆེ་ཟེར་བསམ་བློ་བཏང་ནས་བསམ་བློ་རྒྱ་ཆེན་པོ་བཏང་གི་འདུག་འཛམ་བུ་གླིང་སྤྱི་ལ་བསམ་བློ་བཏང་གི་ཡོད་རེད། ད་ང་ཚོ་བོད་པ་ནང་ཁུལ་ལ་བསམ་བློ་བཏང་མ་ཐུབ་ན་ད་བསམ་བློ་རྒྱ་ཆུང་ཐག་ཆོད་རེད། རྒྱ་མི་གིས་ང་ཚོ་ཕུད་བཞག་པ་རེད། གཅིག་པ་གཅིག་རྐྱང་ཕུད་བཞག་ཡོད་རེད། མཉམ་དུ་ཕུད་བཞག་ཡོད་རེད་མ་གཏོགས་ཁ་ཤས་ཉར་ཁ་ཤས་ཕུད་བྱས་ཡོད་མ་རེད། ཨེ་ནི་སྐྱབས་བཅོལ་ནས་སླེབས་ས་ནས་ང་ཚོ་ཕན་ཚུན་མདོ་སྟོད་མདོ་སྨད་མདོ་སྨད་དབུས་གཙང་ཆང་ས་བརྒྱབ་ནས་དཔེ་དེ་ད་དཔེ་ཡག་སྐུ་མདུན་ཐུགས་རྗེ་བཀའ་དྲིན་གྱིས་འཆམ་ཐག་ཆོད་ཆགས་བསྡད་ཡོད་རེད། ད་འདི་དཀྲུག་ཡས་རེད་ཀྱི་བསམ་བློ་བཏང་བསྡད་ན་ག་རེ་ཕན་ཐོགས་ཡོད་རེད། འོ་དེ་བཟོ་རོགས། དེ་ཚོ་བསམ་བློ་ཆུང་དྲགས་རེད་བ། བྱས་ཙང་ད་ལྟ་འདུག་སེ་རེད། དེ་ནས་ཡིན་དུས་དེ་དོན་དག་གཅིག་བྱས། ད་དེ་ནས་ག་རེ་རེད་ད། འདི་ཕྱི་ལོགས་པ་འདིར་བ་གང་ཞིག་བྱེད། འདུག་སེ་རེད། ད་དེ་ནས་ད་ད་ལྟ་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཀྱི་ད་ཀ་བ་འདྲ་བོ་དེ། ཀ་བ་ཟེར་བ་རེད། ཀ་བ་འདྲ་བོ་དེ་གཉིས་ཀྱི་སྐྱབས་མགོན་རིན་པོ་ཆེ་གིས་ཆོས་ལུགས་ཀྱི་མཚམས་ལས་འདས་པ། Beyond Religion དེ་ནང་དེ་བྲིས་ཡོད་རེད། བྱས་ཙང་དེ་ཀ་བ་འདྲ་བོ་དེ་རྡོག་རྡོག་གཉིས་རེད། གཅིག་ག་རེ་ཟེར་ན་ང་ཚོ་ཚང་མ་ཆོས་ཁས་ལེན་མཁན་མ་ལེན་མཁན་ད་བྱུང་ན་སེམས་ཅན་ཐམས་ཅད་ད་ཡིན་ན་སེམས་ཅན་ཐམས་ཅད་བཟང་སྤྱོད་ལ་ཡོད་ཟེར་གྱི་ཡོད་མ་རེད། ད་མི་གི་སྤྱི་ཚོགས་ནང་ལ་ཆོས་ཁས་ལེན་མཁན་མི་ལེན་མཁན་ཆོས་ལ་སྨོན་ལམ་རྒྱག་མཁན་སུ་ཡིན་ན་ང་ཚོ་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་རེད་ཤག་ཟེར་དེ་ཀ་བ་གཅིག་རེད། ད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་ཡིན་ན་ཡང་ཕན་ཚུན་འབྲེལ་བ་ག་གེ་མེད་ན་ཡང་གནས་ཚུལ་ཁག་རེད་བ། དེ་ཡི་ཕན་ཡོད་མ་རེད། ནང་ཆོས་ནང་ལ་རྟེན་འབྲེལ་བཤད་དུས་ནང་བཞིན་གྱི་interdependent གཅིག་གཅིག་ལ་དཔེ་ལྟོས་འདུག་གོ། ལྷག་པར་དུ་དེང་སང་དུས་རབས་ནང་ལོགས་ལ་ཨ་ནི་ཚན་རིག་དང་འཕྲུལ་ཆས་ཀྱི་མྱུར་ཚད་ལ་བརྟེན་ནས་དཔེ་དེ་ང་ཚོས་ད་ཉེ་བོ་ཞེ་པོ་ཅིག་བཟོས་བཞག་ཡོད་རེད་བ། གཅིག་གཅིག་ལ་ལྟོས་དགོས་ཡོད་ཅེས། དེ་འདྲ་ཡིན་དུས་ཨ་ནི་སོ་སོ་ལྟོས་དགོས་ས་དེ་ལ་སོ་སོ་གིས་ཨ་ནི་སྤྱོད་པ་ངན་པ་བྱས་ནས་ཁོ་ལ་གནོད་འཚེ་བྱེད་ཡ་འདྲ་བོ་དང་ཁོ་ལ་མཐོང་ཆུང་བྱེད་ཚུལ་བྱེད་ཡ་བྱས་ན་འགྲིག་གི་མ་རེད་བ། དཔེར་ན་ལག་པ་དང་རྐང་པ་གཉིས་འདྲ་བོ་རེད། རྐང་པ་ཁ་ཁ་རེད། ལག་པ་ཁ་ཁ་རེད། ཡིན་ན་ཁོ་གཉིས་ཞེ་པོ་ཅིག་ལྟོས་ཏེ་ཡོད་ཙང་། རྐང་པ་ལ་རྨ་བཟོས་ནས་ལག་པ་མར་འགྲོ་ནས་བྱུག་བྱུག་བཏང་དགོས་ཀྱི་ཡོད་རེད། སྨན་བཅོས་བྱེད་དགོས་ཀྱི་ཡོད་རེད། རེད་བ། ཨོ་རྐང་པས་དེ་ལག་པ་དེ་ཚོ་ཡར་ཁུར་ནས་འགྲོ་དགོས་ཀྱི་རེད་བ། རེད་བ། ཡིན་གྱི་ཁོ་རྐང་པ་རྐང་པ་རེད། ལག་པ་ལག་པ་རེད། ང་གཉིས་འབྲེལ་བ་གི་ཆོས་ཟེར་ན་ང་གཉིས་ཁོ་རྐང་པ་ཁོ་ག་རེ་བྱས་ན་ཅི་ལབ་རུང་འདུག་བ། དེ་ག་རྒྱུ་མཚན་ག་རེ་ཟེར་ན་ཁོ་གཉིས་འབྲེལ་བ་ཡོད་ཙང་། གཅིག་གཅིག་ལ་ལྟོས་ཏེ་དགོས་ཙང་། འོ་དེ་འདྲ་ཡིན་དུས་ཅིག་དེ་ང་ཚོ་ཡག་པོ་ཅིག་ཤེས་དགོས་རེད། དེ་གཅིག་རེད་ད། ད་ག་རེ་འདུག་ཟེར་ན། ད་དེ་ནང་བཞིན་གཙོ་བོ་དེ་མྱོང་ཚོར་སྟངས་འཛིན་ཟེར་དེ་རེད། ང་ཚོ་དེ་ཙམ་གོ་ལོག་འགྲོ་བ་བཙལ་ཡོད་ན་མེད་ན་དེ་སོ་སོ་མྱོང་ཚོར་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ཡ་མ་ཐུབ་ནས་དེ་ལ་བརྟེན་ནས་མགོ་ལོག་ལོག་པ་གང་ཟེར་གྱི་ཡོད་རེད། ཨ་ནི་ལྷག་པར་དུ་ད་ལྟ་མྱོང་ཚོར་རིགས་མང་པོ་ཅིག་ང་ཚོ་ཅིག་གི་འདོད་ཆགས་ཡིན་ན་རེད། ཞེ་སྡང་ཡིན་ན་རེད། གཏི་མུག་ཡིན་ན་རེད། དེ་ཚོ་ད་གོ་བདེ་བོ་སྒང་ནས་བཤད་ན། དེ་ཚོ་སྐྱག་ལང་བཏང་ན་ཨིན་ཇི་ནང་ལ་ཡིན་ན་addiction ཟེར་འདུག་བ། སྐྱག་ལང་བཏང་ན་ཨ་ནི་སོ་སོ་དང་སྤྱི་ཚོགས་ཚང་མ་དཔེ་དེ་ཁོ་རང་འཕྲོ་བརླག་བཏང་གི་རེད་ད། ད་addiction ཟེར་དེ་ང་ཚོས་ཆོས་ལུགས་མ་བརྟེན་བཟང་སྤྱོད་ནང་ཤུགས་ཆེན་པོ་བཤད་པ་དེ་ངས་གོ་མ་སོང་སྟེ། དེ་གལ་ཆེན་པོ་ངས་གལ་ཆེན་པོ་ཞེ་པོ་མཐོང་གི་འདུག་སྐྱག་ལང་ཤོར་ཟེར་དེ་ག་རེ་ཡིན་ན་སྐྱག་ལང་ཤོར་ཡས་ཡོད་རེད་ད། དཔེར་ན་ཀོ་ཧྥི་འདྲ་བོ་ཡིན་ན་ཀོ་ཧྥི་དགའ་བོ་ཞེ་པོ་ཡོད་ཟེར་ནས་ལེམ་ད་འཐུང་མཁན་དེ་སྐྱག་ལང་རེད། དེ་ནས་ཡང་གློག་བརྙན་འདྲ་ཅིག་ལྟ་གི་ཡིན་ན་མཚམས་དང་ཚོད་མེད་པ་ལྟ་དེ་ནི་སྐྱག་ལང་རེད། རེད་བ། ད་དེ་འདྲས་ཀྱི་དཔེ་དེ་ལང་ཤོར། གློག་བརྙན་ལང་ཤོར་མང་པོ་ཞིག་ལང་ཤོར་དེ་ཚོ་བཀག་དགོས། ལང་ཤོར་དེ་ཚོ་མ་བཀག་ན། ཀླད་པ་ཁོ་རང་རང་བཞིན་གྱིས་ཁོ་རང་གི་ཡག་དང་སྡུག་གི་དབྱེ་བ་ཕྱེ་ཡས་ཡོད་རེད་བ། དེ་ནུས་པ་དེ་བརླག་གཏོང་དགོས་བ། སྤྱིར་བཏང་ཀླད་པ་བཅས་སོ་སོའི་མི་གི་གཟུགས་པོ་ཆ་ཚང་ལ་སོ་སོ་ལ་ཡག་ག་དང་སྡུག་ག་དེ་སྟངས་འཛིན་བྱས་ཏེ་གཟུགས་པོ་ཁོ་རང་གི་ངོས་ནས་ ཀླད་པ་ཁོ་རང་གི་ངོས་ནས་གང་ལ་གང་འཚམ་སྟངས་འཛིན་ཤུགས་ཆེན་པོ་བྱེད་ཐུབ་ཀྱི་ཡོད་རེད། དཔེར་ན་ང་ཚོ་གཟུགས་པོ་སྤྱིར་བཏང་དེ་ཐང་ཐང་ཡིན་ན་འདི་བ་ལ་རྨ་ཅིག་བཟོས་ན་ཡང་ཅིག་སྨན་བཅོས་མ་ཁོ་རང་ཁོ་རང་དྲག་འགྲོ་གི་འདུག་བ། གཟུགས་པོ་ལ་ནུས་པ་ཡོད་རེད། ད་ཡིན་ན་ཡང་སྐྱག་མ་ཤོར་ན་ཨེ་ནི་གཟུགས་པོ་རང་གི་ན་ཚ་སྔོན་འགོག་བྱེད་ཡག་གི་ནུས་པ་དེ་ཚོ་ཚང་མ་ཉམས། དེ་ལོ་གཅིག་གོང་ལ་ད་ལོ་མང་པོ་ཅིག་གོང་ལ་སྐྱབས་མགོན་རིན་པོ་ཆེ་མཉམ་དུ་ད་ཚན་རིག་པ་མང་པོ་ཅིག་མཉམ་དུ་བཀའ་མོལ་གནང་བའི་སྐབས་ལ་ཨེ་ཌིག་ཤན་སྐོར་ལ་མཁས་པ་ཞིག་ཅིག་རེད་ཟེར། ཝ་ཤིང་ཊོན་ལ་ཡོད་མཁན་ཚོགས་པ་གཅིག་གི་འདི་རེད་ཤག་འགན་འཛིན་ཌའི་རེག་ཊར་རེད་ཤག་དེ་ཨ་ཅག་དེས་འདི་བཤད་སོང་ཨ། ནམ་རྒྱུན་ཀླད་པ་ཁོ་རང་གིས་ཡག་ག་དང་སྡུག་ག་དེ་ཁོ་རང་གིས་སྟངས་འཛིན་བྱེད་ཐུབ་ཀྱི་རེད་ཟེར་ལ་དགའ་རོགས་ཅིག་ཁྱེད་རང་ལ་སྡུག་ག་ཅིག་ཡོང་ན་ཀླད་པ་གིས་བཀག་གི་རེད། དཔེར་ན་ཁྱེད་རང་མཚམས་མཚམས་ཕྱི་ལོགས་དེ་ཐལ་བ་མང་པོ་ཡོད་སར་འགྲོ་ན་ལམ་སང་གློ་རྒྱག་འགྲོ་བ། ག་ཚོད་རྒྱག་དགོས་རེད། དེ་ཡག་པོ་མི་འདུག་ད་ཟེར་ཁྱེད་རང་ཁ་དེ་ཚོ་བཀབ་ཟེར་གོ་རེད། ཀོ་བིད་གཅིག་པུ་བཀབ་གི་སྐད་ཆ་མ་རེད་ད། དེ་ང་ཚོས་ད་དོ་སྣང་མ་བྱུང་རོགས། ཁྱེད་རང་ཆམ་པ་རྒྱག་གི་རེད་ད་ཟེར་བཀག་ཟེར་གོ་རེད། ད་ག་ནང་བཞིན་གྱི་ཐ་མག་ཁྱོན་ནས་འཐུང་མ་མྱོང་གི་གཅིག་གི་ཡ་མཚན་མཚན་གྱི་གཅིག་འཐུང་ད་གློ་རྒྱབ་གི་རེད་འདུག་ཅག་དེ་ཀླད་པ་དང་གཟུགས་པོ་ག་རེ་ལབ་གི་རེད་ཟེར་ན་འདི་ཁྱོད་རང་ཡག་པོ་མི་འདུག་མ་བྱེད་ཟེར་གོ་རེད། ད་དུང་ཨུ་ཚུགས་བརྒྱབ་ནས་ཐེངས་ཁ་ཤས་འཐུང་ད་ཐེངས་ཁ་ཤས་གློ་རྒྱག་གི་རེད། ད་དུང་ཨུ་ཚུགས་ཉི་མ་འགའ་ཤས་བརྒྱབ་ད་དེ་འདྲའི་གང་འཚམ་བྱས་ནས་གཡུག་བཞག་གི་རེད་ད། ད་ཁྱོད་ཤི་ཉེན་འགྲོ་ནས་ཤི་ཟེར་གི་རེད་ཀླད་པ་གིས། དངོས་གནས་རེད་ད། དེ་ནས་ཀླད་པ་གིས་སྟངས་འཛིན་བྱས་ཏེ་གཡུག་བཞག་རེད་ད། སྟངས་འཛིན་བྱས་ཏེ་གཡུག་བཞག་དུས་ད་སྐྱག་ལང་ཤོར་ཀྱོག་ཀླད་པ་ཅིག་ཡོད་རེད་བ། འོ་དེ་གིས་འཁྱེར་ཤོག་ཟེར་རེད་ད། ཐ་མག་དེ་ཞིམ་ཟས་བྱུང་ཡང་བསྐྱར་ཅིག་འཁྱེར་ཤོག་ཟེར་ཡང་བསྐྱར་ཅིག་འཁྱེར་ཤོག་ཟེར་ད་སྐྱག་ལང་ཤོར་ཚར་རེད། བྱས་ཙང་སྐྱག་ལང་ཤོར་ཀྱོག་ཀླད་པ་དེ་དབང་ཆེ་རུ་ཕྱིན། རེད་བ། ད་ཀླད་པ་དངོས་གནས་འདི་དབང་ཆ་མེད་པ་བྱས་ཁོ་ལས་ཀ་བྱེད་ཀྱི་མ་རེད་ཟེར་བ། ད་འདི་ཉེན་ཁ་ཞེ་པོ་རེད་འདུག་བ། ད་འདི་དཔེ་མཚོན་ཅིག་ཞུས་པ་ཡིན་ན། ཨ་ནི་གང་འཚམ་ཅིག་ནས་སྐྱག་ལང་ཤོར་དུས་དཔེ་དེ་ཅིག་ནི་བཀག་འཁོར་ཐུབ་ཀྱི་མི་འདུག་བ། ཐ་མག་མེད་ན་ལམ་སང་འདར་སིག་རྒྱབ་ཡོང་གི། དེ་འདྲ་མང་པོ་ཡོང་གི་འདུག་བ། འོ་ད་དུས་ཚོད་རིགས་དེ་ང་ཚོ་ངས་དཔེ་མཚོན་ཙམ་ཅིག་ཞུས་ཡིན། དེ་སོ་སོ་གི་ག་རེ་ལ་སྐྱོན་ཆེ་ཡ་འདུག་འདོད་ཆགས་ལ་སྐྱོན་ཆེ་ཡ་འདུག་ཞེ་སྡང་ལ་སྐྱོན་ཆེ་ཡ་འདུག་གཏི་མུག་ལ་སྐྱོན་ཆེ་ཡ་འདུག་ག་རེ་འདུག་ད་ལྟ་གི་ལྟ་གི་བྱས་ནས། འོ། དེ། དཔེར་ན་ཁོང་ཁྲོ་ཚ་པོ་ཞེ་པོ་ཅིག་ཡོད་ན་ད་དེ་ཁོང་ཁྲོ་དེ་ཉི་མ་གཅིག་ང་སྐྱེ་ས་རེད་ལབ་ནས་ཨ་ནི་ག་ལེ་ག་ལེ་བསམ་བློ་བཏང་ནས་ཁོང་ཁྲོ་ཆུང་དུ་བཏང་དགོས་རེད། ད་ཆོས་ལུགས་མ་བསྟེན་བཟང་སྤྱོད་སྦྱང་སྟངས་དེ་དེ་ཚོ་རེད། དེ་ཚོ་གིས་གནོད་ཚབས་ཆེན་པོ་སྐྱེལ་གྱི་ཡོད་རེད། སོ་སོ་བདེ་སྐྱིད་དགོས་ཀྱི་ཡོད་རེད། བདེ་སྐྱིད་དཀྲུག་མཁན་འདིས་དཀྲུག་གི་ཡོད་རེད་བ། ཕྱི་ལོགས་ཀྱི་བདག་གཅིག་པུ་རེད་མི་འདུག་བ། རེད་བ། འོ་དེ་རེད། དེ་ནས་ག་རེ་འདུག་ད། ག་རེ་འདུག་ད། ད་གཅིག་ནི་ད་ལྟ་ཆོས་ལུགས་མ་བསྟེན་བཟང་སྤྱོད་ནང་ལ་ཡོད་རེད། ནང་ཆོས་ནང་ལ་ཡོད་རེད། རང་གཅིག་པུ་མ་གཏོགས་བསམ་བློ་མ་བཏང་དེ་ཡིན་ཏེ། གཞན་ལ་ཁྱོན་ནས་ཨེམ་པ་ཐི་ཟེར་དེ་ལབ་ཡོང་གི་འདུག་བ། རི་ཟི་ལེན་སི་ཟེར་དེ་གཅིག་ད། ག་རེ་ཟེར་དགོས་རེད། དཀའ་ངལ་ཡོང་དུས་གདོང་ལེན་བྱེད་ཐུབ་པའི་གཅིག་ད་དེ་ནི་ཨེམ་པ་ཐི་ཟེར་དེ། ཤུགས་ཆེན་པོ་ཅིག་བཤད་ཀྱི་འདུག་བ། ད་ང་ཚོ་ནང་ཆོས་ནང་ཡིན་ན་སྙིང་རྗེ་ཟེར་དགོས་རེད། ད་ཨེམ་པ་ཐི་དང་ཀམ་པེ་ཤན་གཉིས་ལ་ཁྱད་པར་ག་རེ་ཡོད་ཟེར་དུས་ཁྱད་པར་འདྲ་མི་འདྲ་གི་མང་པོ་ཞེ་པོ་ཅིག་བཤད་ཀྱི་རེད། དེ་ཏན་ཏན་ཟེར་སུ་གང་ལ་མི་འདུག་གང་ཟེར་ན་ཁོ་རང་ཚོས་ད་ང་ཚོའི་ནང་ཆོས་ཤིག་གི་སྙིང་རྗེ་བཤད་དེ། ཁོ་སྙིང་རྗེ་རིགས་གསུམ་བཤད་ཡོང་གི་རེད། སེམས་ཅན་ལ་དམིགས་པའི་སྙིང་རྗེ། ཆོས་ལ་དམིགས་པའི་སྙིང་རྗེ། དམིགས་མེད་ལ་དམིགས་པའི་སྙིང་རྗེ་ཟེར་སྙིང་རྗེ་གཏིང་ཟབ་པོ་ཞེ་དྲག་བཤད་ཡོད་རེད། སེམས་ཅན་ལ་དམིགས་པའི་སྙིང་རྗེ་ཟེར་ལབ་ཡོང་དུས་ཡང་སེམས་ཅན་སྡུག་བསྔལ་དང་བྲལ་ན་སྙམ་པའི་བློ་ཟེར་ལབ་ཁ་ཆེ། སྡུག་བསྔལ་གྱི་ཁྱད་པར་གྱི་ད་མནར་བསྡད་མཁན་གྱི་སེམས་ཅན་དེ་ལ་དམིགས་ནས་ཟེར་ཡོང་དུས་ཁོ་སྡུག་བསྔལ་མནར་ཤག་ཟེར་སོ་སོ་ཚོར་བ་མེད་པ་དེ་འདྲ་ཡིན་གྱི་མ་རེད། སྙིང་རྗེ་ཤུགས་ཆེན་པོ་ཡོད་ན་ཁོ་ལ་སྡུག་བསྔལ་སྐྱེས་པ་ནང་བཞིན་སོ་སོ་ལ་ཤུགས་ཆེན་པོ་ཚོར་གྱི་ཡོད་ཀྱི་རེད། དེ་ཡིན་ན་ཨེམ་པ་ཐི་རེད། ད་ཨེམ་པ་ཐི་གི་དེ་ཨིན་ཇི་ཀམ་པེ་ཤན་གི་དོན་དག་ཡག་པོ་མ་ཤེས་ཁ་ཤས་ཅིག་གིས་དེ་འདྲའི་ལབ་ཤག་དེ་དཔེ་ཨེམ་པ་ཐི་ཞེ་དྲག་དཔེ་དེ་ཤུགས་ཆེ་གི་རེད། ཀམ་པེ་ཤན་ཤུགས་ཆུང་གི་རེད། ཨེམ་པ་ཐི་གི་དེ་འདྲའི་ཉམས་མྱོང་ཟེར་ད་དེང་སང་བསྒྱུར་འདུག་བ། ད་ང་ཡིན་ན་ཉམས་མྱོང་ཟེར་རང་བསྒྱུར་ས་མ་རེད། ད་ནང་ཞོགས་ཀས་ངས་བསམ་བློ་བཏང་དུས་དེ་ཚོར་མྱོང་ཟེར་ལབ་གི་མེད་ན་བསམ་པ་འདྲ་ཅིག་ང་རང་བསམ་བློ་རེད་ད་ད་ག་ས། ཚོར་མྱོང་ཟེར་ལབ་དགོས་ཡ་དེ་ག་རེ་རེད་ཟེར་ན། ཕར་ཕྱོགས་ཀྱི་སྡུག་བསྔལ་གྱི་ཚོར་བ་ཅིག་ཡོད་རེད་བ། དེ་ནང་བཞིན་སོ་སོ་གིས་མྱོང་བ་དེ་ལ་ཟེར་གྱི་འདུག་བ། ཨེམ་པ་ཐི་ཟེར་དུས། ཨེམ་ཟེར་དེ་ཨེམ་པ་ཐི་ཟེར་དེ་ཁོ་ཚིག་འབྱུང་ཁུངས་དེ་ཨེམ་ཟེར་དེ་ཨིན་ཟེར་དོ། ཨིན་ནང་ལོགས་ཟེར་དེ། པ་ཐི་ཟེར་དེ་ཁོ་ག་ཟེར་དགོས་རེད་ད། ད་པེ་ཤན་ཟེར་བ་རེད་བ། ཕི་ལིང་ཕི་ལིང་རྒྱག་གི་འདུག་ཚོར་བ། སོ་སོ་ནང་ལོགས་ལ་ཚོར་བ། ཕར་ཕྱོགས་ཀྱི་དཀའ་ངལ་ཡོད་པ་ནང་བཞིན་སོ་སོ་གི་སྡུག་བསྔལ་མྱོང་བ་ཟེར་དུས། ཚོར་མྱོང་ཟེར་རོ་ཅིག་ལབ་གི་མེད་ན་བསམ་པ་ར་ཅིག་ཤར་སོང་། དེ་འདྲ་ཅིག་རེད་ཤག་གང་ལྟར་གཞན་སྡུག་བསྔལ་ཅན་ཅིག་མཐོང་ཡོང་དུས་དེ་ལ་དཔེ་དེ་སེམས་ཁུར་ཤུགས་ཆེན་པོ་བྱས་ནས། རེད་བ། ཡིན་ན་ད་དེ་སྐྱེས་པ་ཞེ་པོ་བྱས་ཡོད་རེད་ད། ནང་ཆོས་ནང་ལ་སྙིང་རྗེ་སྐྱེ་ཡོང་དུས་ བློ་ཁོག་ཆེན་པོ་ཞེ་པོ་ཅིག་གི་སྙིང་རྗེ་སྐྱེ་སྟངས་དེ་རེད། དེ་སྙིང་རྗེ་དེ་སྐྱེ་ཡོང་དུས་ཕར་ཕྱོགས་སྡུག་བསྔལ་མཐོང་ནས་དཔེ་དེ་ཁོ་ལ་དཔེ་དེ་ཚོར་བ་ཤུགས་ཆེན་པོ་ཅིག་སྐྱེ་གི་ཡོད་ན་ཡང་། དེ་འདྲས་ཀྱི་ཚོར་བ་དེ་གི་དབང་དུ་ཕྱིན་ནས་ཁོ་རང་དཔེ་དེ་ཅིག་དཔེ་དེ་བཟོ་ལྟ་འདྲ་ཅིག་ཤོར་ནས། རེད་བ། ད་ང་ག་རེ་བྱེད་དགོས་རེད་བསམ་ནས། དེ་འདྲས་ཡོང་གི་ཡོད་ས་མ་རེད། ཁོ་གནས་སྐབས་ཕྲན་བུ་མ་བདེ་བ་རེད་ཅིག་ད་ཁོ་ཕར་ཕྱོགས་དེ་ལ་དཀའ་ངལ་དེ་མཐོང་ཡོང་དུས་སོ་སོ་སེམས་མ་སྐྱིད་པ་ཅིག་ཡོང་གི་རེད་བ། ཡོང་གི་རེད་དེ་ཡིན་ན་ཡང་གཏིང་དེ་ལ་བློ་སྟོབས་ཤུགས་ཆེན་པོ་ཡོད་བསྡད་མཁན་ཅིག་རྒྱ་མཚོ་ལ་དཔེ་སྦྱར་ཡོད་རེད། རྒྱ་མཚོ། རྒྱ་མཚོ་ཆེན་པོ་ཅིག་ཡོད་ན་འདི་ཁ་ལ་རླབས་འདུག་སེ་འགྲོ་བསྡད་ཡོད་ན་ཡང་། རེད་བ། གཏིང་ལ་དཔེ་དེ། འཇམ་ཏིང་ངེ་ས་ལ་དཔེ་དེ། འགུལ་སྐྱོད་མེད་པ་བྱས་ནས་བརྟན་པོ་བྱས་ནས་བསྡད་བསྡད་ཡོད་རེད་རྒྱ་མཚོ། དེ་ནང་བཞིན། ཁོ་དཔེ་དེ་ཤེས་རབ་ཀྱི་གྲོགས་དང་བཅས་པའི་སྒོ་ནས་གཞན་ལ་སྙིང་རྗེ་སྐྱེ་ཡོང་དུས། གཞན་སྡུག་བསྔལ་ཅན་དེ་མཐོང་ཡོང་དུས་དེ་ལ་ཨ་ཁ་བསམ་ནས་ཏོག་ཙམ་ཁ་དེ་ལ་མ་བདེ་བ་ཅིག་ཡོང་གི་རེད་དེ་སེམས་གཏིང་ནས་བློ་ཁོག་དང་དེ་ཚོ་བརླག་གི་མ་རེད། དེ་དགོས་ཀྱི་ཡོད་རེད་ད་ང་ཚོ། དེ་མ་གཏོགས་ཀྱི་ང་ཚོ་ཕར་ཕྱོགས་སྡུག་བསྔལ་ཅིག་མཐོང་སོ་སོ་གི་མཉམ་དུ་མྱོང་། འོ་ཙི་ད་ག་རེ་བྱེད་དགོས་རེད་ཟེར་ནས་ནི། ད་ཁོ་ཚོ་དེ་ཕ་གིར་མྱངས་བསྡད་མཁན་འདི་མཉམ་དུ་སོ་སོ་སྡུག་བསྔལ་མྱངས་བསྡད་མཁན་ཅིག་མཉམ་དུ་ཕར་སྤུངས་བཞག་འདུག་བ། ཆུ་ཁྱེར་ཆུ་ཡིས་ཁྱེར་བ་ལ་འཇུས་ན་གཉིས་ཀ་བྱིང་བར་འགྱུར་ཟེར་ལབ་རེད། མི་གཅིག་ཆུས་འཁྱེར་འགྲོ་གི་ཡོད་ན། ཨ་ནི་ཁོ་སྐྱེལ་ཤེས་མཁན་ཁོ་གི་ཁོ་སྲོག་སྐྱབས་དགོས་རེད་མ་གཏོགས་ཀྱི་སོ་སོ་སྐྱེལ་བྱུང་བཞག་ན་གཉིས་ཀ་ཤི། དེ་དཔེ་ཡག་ཤོས་དེ་ག་walking in other people's shoes ལབ་ག་བྱེད་དགོས་རེད། དཔེར་ན་ཕ་གིའི་མི་གཅིག་འཇུ་ད་རྩེ་རྣོན་པོ་གཅིག་གཏིང་རིང་པོ་གཅིག་གོན་ནས་འགྲོ་གི་བསྡད་ཡོད་ན། ཨ་ནི་ཁོ་མ་གོན་ན་བདེ་པོ་ཡོད་མ་རེད་བ། ཡིན་ན་དེ་བདེ་པོ་མེད་པ་དེ་ཁྱོད་རང་གིས་ཧ་གོ་གི་མ་རེད། ཇི་སྲིད་ཕར་ཕྱོགས་མི་དེ་གི་ལྷམ་དེ་ཁྱོད་རང་གིས་གོན་ནས་གོམ་པ་བརྒྱབ་ད་ཨ་ནི་བདེ་ལོས་འདུག་ཧ་གོ་གི་རེད། གཞན་ཧ་གོ་གི་མ་རེད་ཟེར་དཔེ་འདི་སྦྱར་གི་འདུག་བ། སྦྱར་གི་འདུག་ཨེམ་པ་ཐི་ཟེར་དུས་ད་གཞན་དག་གི་སྡུག་བསྔལ་དེ་སོ་སོ་གིས་མཉམ་དུ་མྱོང་བ་ཡོད་རེད་དེ། ཡིན་ན་ཡང་དེ་ལ་དེ་མྱོང་བའི་སྐབས་ལ་གཟབ་གཟབ་མ་བྱས་ན་སོ་སོ་དེའི་སྒང་ལ་རྦད་དེ་ཐིམ་ནས་དཀའ་ངལ་འཕྲད་ཀྱི་རེད་ཟེར་དེ་ཡང་ཁོ་རང་ཚོ་འགྲེལ་བཤད་རྒྱབ་རྒྱག་གི་འདུག་ད་དུས་ཚོད་ང་ཚོ་སློབ་སྦྱོང་སྦྱངས་ནས་དཔྱད་པ་བྱེད་དཔེ་མང་པོ་ཡོད་རེད། དཔེ་མང་པོ་ཡོད་རེད། བྱས་ཙང་ད་དེ་ཤེས་ཡོད་ན་མེད་ན་དེ་ཨེམ་པ་ཐི་དེ་གཅིག་རེད། སྙིང་རྗེ་དེ་གཅིག་རེད། ཨ་ནི་ཁོ་རྒྱ་ཆེ་སུ་རྒྱ་ཆེན་པོ་བཏང་ནས་ནི་རང་གཞན་ཨ་ནི་འཛམ་བུ་གླིང་སྤྱིའི་ཐོག་ལ་བསམ་བློ་བཏང་ཡས་དེ་ཚོ་འདུག་ག་ད་གལ་ཆེ་ཤོས་སྡོམ་འདྲ་བོ་ཅིག་བརྒྱབ་པ་ཡིན་ན་དེ་ཟེར་གི་འདུག་ག་ག་རེ་ཟེར། ག་རེ་ཟེར། ད་ངས་རྗེས་སུ་དེ། ཨ་ཝེར་ནེས། ཨ་ནི་ག་རེ་ཟེར། རྡོག་རྡོག་གསུམ་ཡོད་རེད། Awareness, compassion, engagement ཟེར་དེ། དུས་དང་པོ་ཤེས་དགོས་རེད་ཟེར་དགོས་རེད། གཞན་དག་ལ་དཀའ་ངལ་ག་རེ་འདུག་རང་ལ་དཀའ་ངལ་ག་རེ་འདུག་གཞན་ལ་དཀའ་ངལ་ཚང་མ་དོ་སྣང་བྱས་ནས་ཤེས་དགོས་རེད། ཤེས་ཚར་བའི་རྗེས་ལ་ཕ་གིར་དཀའ་ངལ་འདུག་ཟེར་ལབ་པ་ཙམ་མ་ཡིན་པ་ད་སྙིང་རྗེ་ཟེར་བྱས་ནས་ནི་ཀམ་པེ་ཤན་དེ་སླེབས་རྒྱབ་དགོས་རེད། ད་སྙིང་རྗེ་ཟེར་ལབ་བསྡད་པ་གཅིག་པུ་ཕན་གྱི་མ་རེད་བ། དེ་རྗེས་ལ་རོགས་པ་བྱེད་དགོས་རེད་བ། ཨེན་གེ་ཇི་མེན་ཊི་ཟེར་དེ་དངོས་སུ་ལས་ཀ་ལ་ཞུགས་ནས་རོགས་པ་བྱེད་དགོས་རེད། དེ་གསུམ་འགྲོ་དགོས་ཟེར་གྱི་འདུག་བ། ད་དེ་ཚོ་གནད་འགག་ཆེན་པོ་རེད་འདུག་བ། དཔེར་ན་ང་ཚོ་མང་ཆེ་ཅིག་གིས་དེ་འདྲའི་ཞེ་དྲག་ཞེ་དྲག་གི་ཨ་ཝེར་ནེ་སི་ཞེ་དྲག་སླེབས་ཀྱི་མི་འདུག་བ། དྲང་པོ་བཤད་ན། ཁོ་མི་གཅིག་ན་ཤག་ཟེར་ན་ཨོ་ཟེར་དེ་འདྲའི་ད་ཧ་གོ་གི་རེད་བ། དེ་མ་གཏོགས་ཀྱི་འདི་ག་རེ་ཟེར་དགོས་རེད། ག་རེ་བྱས་ནས་ན་ཡོད་རེད། སྐྱོན་ག་རེ་ལྷག་ཤག་ཡང་འདི་ན་ཚ་འདི་མང་པོ་ཅིག་ལ་འགོས་ཡས་དེ་འདྲ་རེད་འདུག་མི་འདུག་མང་པོ་དཔྱད་པ་བྱེད་ཡས་ཡོད་རེད་བ། དཔེར་ན་དེང་སང་རྒྱ་གར་ནང་ལ་གང་ཤེས། ཁ་སང་ང་ཉེ་ཆར་རང་ཨ་མི་རི་ཀ་ཕྱིན་པ་ཡིན་པ། དེ་དུས་ཁ་ཤས་ཅིག་གིས་ང་ལབ་སོང་། ཕ་གིར་འཚར་ལོངས་བྱེད་ཆོག་ལོ་གཞོན་པ་མང་པོ་ཞེ་པོ་ཅིག་སྐད་ཆ་བཤད་མ་ཐུབ་མཁན། སྐྱེས་ནས་རྒྱུན་རིང་པོ་སྐད་ཆ་བཤད་མ་ཐུབ་མཁན་མང་པོ་སྐྱེས་ཡོང་འདུག་ཟེར་གྱི་འདུག་ད་དེ་ཚོ་ཁྱེད་རང་ཚོ་དཔེ་ཨ་མི་རི་ཀ་བསྡད་ཡོད་རེད། ཨ་ནི་མི་དེ་བརྟག་དཔྱད་བྱེད་མཁན་ཌོག་ཊར་མང་པོ་ཡོད་རེད། དེ་ཚོ་ག་རེ་ལབ་ཀྱི་འདུག་ད། གཟབ་གཟབ་བྱེད་དགོས་རེད་ཟེར་ངས་ལབ་ཡས་བྱུང་དུས་དེ། བྱས་ཙང་ང་ཚོས་འདི་ཡིན་ཤག་འདུག་བཞག་མ་བཞག་ཅེས་ཨ་ཝེར་ནེ་སི་ཟེར་དུས་འདི་ག་རེ་བྱས་ནས་བྱུང་ཡོད་ན། དཔེར་ན་ད་འདི་དཔེར་ན་དཔེ་ཆུང་ཆུང་ཅིག་བཞག་པ་ན་ད་འདུག་སེ་འདུག་སེ་འགྲོ་དུས། འདི་ལམ་ཁ་འདི་བར་འགྲོ་དུས་ནག་ཁུང་འདྲ་བོ་ཅིག་བྱས། ཨ་ནི་འདི་ན་ལི་འདི་ཚོ་ཁ་མ་བརྒྱབ་ཅེས་བཞག་བཞག་པ་དེ་འདྲ་ཡོད་ན། ཨ་ནི་གསལ་བོ་ཞེ་དྲག་མེད། འདི་ན་ལི་ནང་ལ་མི་རིལ་ནས་རྐང་པ་ཆག་གི་རེད་བ། དེ་ཨ་ཝེར་ནེ་སི་ཡོད་ན། དེ་འདྲ་ཡོད་པ་དེ་ཤེས་རྟོགས་དང་དོ་སྣང་ཡོད་ན། དེའི་རྗེས་དེ་ལ་ཨ་ཁ་ད་དེ་མི་རྐང་པ་ཆག་ཉེན་ཁ་འདུག་བ་ཟེར། ད་སྙིང་རྗེ་ཟེར་དགོས་ན་ག་རེ་བྱས་ནས་ད་དེ་ཅིག་བཀག་དགོས་འདུག་བ་ཟེར་ལབ་ནས་ང་ཚོ་གཅིག་གི་ལས་ཀ་བྱེད་དགོས་རེད། ད་དེ་མི་རིལ་ས་ཟག་ས་ཅིག་ཡོད་རེད་བ། དེ་མི་100གིས་མཐོང་གི་ཡོད་རེད་དེ། དེ་ད་འཛིན་སྐྱོང་ནས་བྱེད་ཀྱི་རེད་ཟེར་འདྲ་བོ། ད་ང་ཚོ་ལུགས་སྲོལ་དེ་ཡོད་རེད་ད། དེ་ངའི་ལས་འགན་མ་རེད། ང་ད་དགེ་རྒན་རེད་བ་ཟེར། ང་ཚོ་དེ་འདྲ་དེ་ཁྱོད་རང་དགེ་རྒན་རེད། ལས་ཀ་ཁག་ཁག་ཡོད་རེད། དེ་ཡིན་ན་ཁྱོད་རང་གིས་ལབ་ཆོག་རེད་བ། ལབ་ཆོག་རེད་བ། རིགས་ཁ་ཤས་ཅིག་ལ་སོ་སོ་གིས་རྡོ་ལེབ་ལེབ་ཅིག་བཀབ་བཞག་ན་འགྲིག་མཁན་དེ་འདྲ་ཡོད་རེད། འདི་བཀབ་ཆོག་གི་རེད་བ། འོ་དེ་འདྲས་མ་བྱས་བྱས་ནས་ཨེ་ནི་ཕར་མིག་རིལ་ནས་རྐང་པ་ཆག་ཆག་བར་དུ་སྒུག་བསྡད་ཡས་བཟོ་འདྲ་དེ་འདྲས་མ་ཡིན་པ་བྱས་ནས་ད་ག་རེ་ཐོག་ལ་ཡིན་ན་སྐྱོན་ཆ་ག་བ་ལྷག་གི་འདུག་དཀའ་ངལ་ག་བ་ཡོང་གི་འདུག་དེ་དོ་སྣང་དགོས་རེད་ཟེར་དགོས་རེད། ཨ་ཝེར་ནེ་སི། རེད་བ། དེའི་རྗེས་དེ་ལ་ཨེ་ནི་ཕ་གི་སྡུག་བསྔལ་ཡོད་དེ་སེམས་ཅན་དེ་ལ་ད་སྙིང་རྗེ་སྐྱེ་ཡས་དེ་བྱེད། ཨེ་ནི་ང་ཚོ་སྤྱི་ཚོགས་ནང་ལ་འདི་ཡོད་རེད། ད་ཁ་ནས་སྙིང་རྗེ་ཟེར་དེ་དཔེ་མང་པོ་ཡོད་རེད། སྙིང་རྗེ་ལབ་ཨེ་ནི་གཡུག་བཞག་རེད། དེ་ཕན་མ་སོང་ཨ། སོ་སོ་སྐྱིད་པོ་རེ་ཅིག་ཡོད་རེད། སྙིང་རྗེ་ལབ་གཡུག་བཞག་ལས་ཀ་བྱེད་དགོས་མ་རེད། ཨེ་ནི་སྡུག་ས་ནས་ལབ་ན་ངོ་མ་རྒྱལ་བ་ཀརྨ་པ་གི་ལོ་རྒྱུས་ཅིག་གསུངས་སོང་ཨ། སྙིང་རྗེ་གྲི་བཙུགས་གྲི་བཙུགས་ཟེར་གྱི་ཡོད་རེད། ཁ་ནས་སྙིང་རྗེ་ལ་ཨ་ནི་གྲི་བཙུགས་གྲི་བཙུགས་ལབ་རེད་ཟེར། དེ་བཟོ་འདྲ་ཆགས་ཡས་ཉེན་ཁ་འདུག་བ། ཁོ་གོམས་གཤིས་འདྲ་བོ་ཅིག་ཆགས་འགྲོ་གི་འདུག་བ། དེ་འདྲས་མ་ཡིན་པ་བྱས་དངོས་གནས་ཚོར་བ་ཡོད་པ་བྱས་ནས་འོ་དེ་དེ་བྱེད་དགོས་རེད་ཟེར་དགོས་རེད། ད་དེ་ག་རེ་ཟེར་དགོས་རེད། སོ་སོ་སྒེར་གྱི་ཐོག་ལ་ཡིན་ན་རེད། སྤྱི་ཚོགས་ནང་ལ་ཡིན་ན་རེད། འཛམ་བུ་གླིང་སྤྱི་ཡི་ནང་ལ་ཡིན་ན་རེད། དོན་དག་འདི་གསུམ་གྱི་ཐོག་ནས་ཨ་ནི་ལས་ཀ་བྱེད་དགོས་རེད། དེ་རེད་ད། མཁྱེན་སོང་ཨ། ད་དེ་ནས་ད་གིན་ངས་འགོ་བཙུགས་པ་ནང་བཞིན་འདི་འཕྲོ་ཅིག་སྐྱེལ་ན། མིག་གི་ཁྱད་ཆོས་ཡོད་ན་མེད་ན་གཅིག་ཀླད་པ་རེད། དེ་བེད་སྤྱོད་བཏང་དགོས་རེད་ཟེར་འདི་གཅིག་ངས་བཤད་སོང་ཨ། ཨ་ནི་སྙིང་རྗེ་དགོས་རེད་ཟེར་དེ་གཅིག་བཤད་སོང་ཨ། ད་ད་ལྟ་འདི་ནང་ལ་ད་ག་རང་ཡོད་རེད། ཌི་སརན་མེན་ཊི་ཟེར་དེ་ཡོད་རེད། ནང་ཆོས་ནང་ལ་ཤེས་རབ་ཟེར་དེ་རེད། ད་གང་ཅི་ཡག་ག་སྡུག་ག་ག་རེ་ཡིན་པ་ད་ཨ་ཝེར་ནེ་སི་དང་ཌི་སརན་ཟེར་དུས་ཏག་ཏག་ལེགས་ཉེས་རྣམ་པར་འབྱེད་པའི་བློ་གྲོས་དེ་དགོས་རེད་ཟེར་དེ་ཡོད་རེད། ད་དེའི་སྒང་ལ་ཆོས་ལུགས་མ་བསྟེན་བཟང་སྤྱོད་ལ་ངས་སྣོན་པ་ཟེར་ད་གས་རྒྱག་གི་མེད་དེ། ད་ཁོ་ཆོས་ལུགས་མ་བསྟེན་བཟང་སྤྱོད་དེ་ཚོ་སྤྱིར་བཏང་ནས་ད་བཟང་སྤྱོད་དམིགས་ཡུལ་དེ་བཟང་སྤྱོད་བསླབ་ཡས་དེ་རེད། བཟང་སྤྱོད་བསླབ་དེ་ཆོས་ལུགས་ལ་བརྟེན་ནས་བསླབ་ན་འགྲིག་གི་རེད། མ་བརྟེན་ནས་བསླབ་ན་འགྲིག་གི་རེད། ཁྱད་པར་ཡོད་མ་རེད། ད་བཟང་སྤྱོད་དང་ལྡན་པ་ཅིག་མི་ཅིག་བཟོ་དགོས་ཀྱི་ཡོད་རེད། ད་དམིགས་ཡུལ་དེ། དེ་འདྲ་ཡིན་དུས་དེ་ནས་ཁྱེད་རང་ཚོ་རང་གིས་ཡང་གསར་པ་ག་རེ་ག་རེ་དེབ་ཀློག་ནས་ཡིན་ན་རེད། སོ་སོ་བསམ་བློ་བཏང་ནས་ཡིན་ན་རེད། ཐབས་ལམ་གསར་པ་དེ་འདྲ་རྙེད་སོང་ན་དེ་ལབ་དགོས་རེད། ཁྱབ་སྤེལ་བྱས་ནས་ལབ་དགོས་རེད། དཔེར་ན་ངས་དེང་སང་ངས་འདི་གསར་པ་ཡིན་ད་ཟེར་གི་མེད་དེ། དེང་སང་གཏམ་བཤད་ནང་ལ་ངས་དེ་ཏོག་ཙམ་མང་པོ་བཤད་ཀྱི་ཡོད། མིག་གི་ཁྱད་ཆོས་བཤད་ཡོང་དུས་མིག་གི་ཁྱད་ཆོས་གཅིག་ག་རེ་ཟེར་ན་སྐད་ཆ་བཤད་ཡས་དེ་རེད་བ། སྐད་ཆ་བཤད་ཡས་དེ། ད་ཡི་གེ་ཀློག་ཡས་ཡོད་རེད། དེ་ནས་རྦད་དེ་སྐད་ཆ་རྒྱུན་རིང་པོ་བཤད་ཡས་ཡོད་རེད། ད་གཅིག་རེད་གཉིས་རེད་མ་རེད་ཟེར་ནས་ད་ང་ཚོ་ལོ་ཡར་ཙམ་སླེབས་ཚར་ན་ད་སྐད་ཆ་རྫོགས་ཡས་མེད་པ་བཤད་ཡས་ཡོད་རེད་བ། དེ་ཙང་ད་ལེང་གུ་ཨེཇ་ཟེར་དེ་སྐད་ཆ་བཤད་ཡས་དེ། ཁོ་གནད་འགག་ག་རེ་ཟེར་ན་མི་གཅིག་གཅིག་ལ་ཀོ་མུ་ནི་ཀེ་ཊི་བྱེད། གཅིག་གཅིག་ལ་འབྲེལ་བ་བྱེད། རེད་བ། ད་བ་ཕྱུགས་དེ་ཚོ་ཡིན་ན་ཀོ་མུ་ནི་ཀེ་ཊི་ག་འདྲ་བྱེད་ཀྱི་རེད། བ་ཕྱུགས་དང་ཁྱི་འདྲ་བོ་ཡིན་ན་ཁོ་རང་ཚོ་ཁོ་རང་ཚོ་ཀྱང་བརྡ་འདྲ་ཅིག་བཏང་ནས་མ་གཏོགས་ཞེ་པོ་ཞེ་པོ་བཤད་ཡས་ཡོད་མ་རེད་བ། ད་མི་ཡིན་ན་ཞེ་པོ་ཅིག་བཤད་ཡས་འདུག་བ། མྱོང་ཚོར་དང་འབྲེལ་ནས་ཞེ་པོ་ཅིག་བཤད་ཡས་འདུག་བ་མི་ལ། ད་དེ་འདྲས་ཀྱི་ཕན་ཚུན་འབྲེལ་བ་བྱེད་ཡས་ཀྱི་ཕན་ཐོགས་ཅིག་ག་ཡོད་རེད། དེ་དོན་དག་རེད་དེ། ངའི་སེམས་པ་ལ་དོན་དག་གལ་ཆེ་ཡ་གཅིག་མི་ཕན་ཚུན་ཡིན་ན་རེད། སྤྱི་ཚོགས་ནང་ལོགས་ཡིན་ན་རེད། རྙོག་དྲ་ཅིག་བྱུང་བའི་སྐབས་ལ་ཨེ་ནི་ལེང་གུ་ཨེཇ་དེ་བེད་སྤྱོད་བཏང་ནས་ད་ཌའི་ལོག་ཚུགས་ནས། ཌའི་ལོག་ཚུགས་ནས། མ་མཐུན་པ་ཡོང་གི་རེད་བ། ཁོང་ཁྲོ་ཟ་བ་དང་མ་མཐུན་པ་བྱུང་ན་དེའི་རྗེས་དེ་ལ་ལམ་སང་ད་ང་རང་གཉིས་ད་དམག་འཁྲུག་འགྲོ་འདུག་ད་ཟེར། ད་ང་རང་གཉིས་འདི་འདྲ་མ་བྱེད་ཟེར། ད་མར་ཅིག་བཞུགས་དང་ང་གཉིས་སྐད་ཆ་བཤད་དགོས་ཟེར་ལབ་དགོས་རེད། ད་འདི་རེད་ཌའི་ལོག་དེ་TCVལ་དེ་སྔོན་མ་ཡོད་པ་དེ་གས་ཁྱེད་རང་ཚོ་སྤུ་གུ་གཉིས་མ་འཆམ་ན་ཌའི་ལོག་བྱེད་ས་གར་ཌེན་ཅིག་བཟོས་ཡོད་པ་འདི་ངས་དེ་གཏམ་བཤད་ནང་ལ་ཐེངས་ཁ་ཤས་བཤད་ཡིན། ད་TCVལ་དེ་འདྲ་ཡོད་རེད། མི་ཚོ་དཔེ་དགའ་བོ་བྱེད་ཀྱི་འདུག་དཔེ་ཡག་པོ་འདུག་བ། དེ་ཚོ་སྐུ་མདུན་གྱི་བཀའ་རེད། བྱེད་དུས་འདི་ངས་དེང་སང་ཏོག་ཙམ་ཤུགས་ཆེ་རུ་དང་ག་རེ་བཤད་དགོས་རེད་ཟེར་ན། མིའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན་སྟངས་ག་རེ་བཤད་དགོས་རེད་ཟེར་ན། དཔེར་ན་སྟག་དང་གཟིག་གཉིས་མ་འཆམ་ན། ཨ་ནི་སྟག་གིས་ཨ་བོ་གཟིག་ད་ཏོག་ཙམ་མར་བསྡད་དང་ང་གཉིས་སྐད་ཆ་བཤད་དགོས་ཟེར་ལབ་ཡས་མེད་བ། ཁོ་གཉིས་ལེང་གུ་ཨེཇ་ཡོད་མ་རེད་བ། སྐད་ཡོད་མ་རེད་བ། བྱེད་དུས་ད་སྟག་དང་གཟིག་གཉིས་མ་འཆམ་པ་བྱུང་ན་ད་གཅིག་སྒང་ལ་གཅིག་མཆོངས་ནས་ད་བསད་རེས་གཏུབ་རེས་བྱེད་ཁོ་རང་མ་གཏོགས་ལྷག་གི་མི་འདུག་བ། ད་ང་ཚོ་མི་གིས་དེ་རང་བྱེད་བསྡད་ཀྱི་འདུག་སྟག་དང་གཟིག་དུད་འགྲོ་ནང་བཞིན་བྱེད་ཀྱི་འདུག་བ། ཏོག་ཙམ་ལུང་པ་འདི་ཚོ་ཏོག་ཙམ་མ་འཆམ་ན་མེ་མདའ་གཞུ་ཡས། ད་རྡུལ་ཕྲན་མཚོན་ཆ་གཞུ་གི་ཡིན་ཟེར་ལབ་བསྡད་ཀྱི་ཡོད་རེད། ཨེ་ཊོམ་བོམ། འཛམ་བུ་གླིང་འདིའི་ནང་ལ་ད་ལྟའི་ཆ་ལ་ཨེ་ཊོམ་བོམ་ཁྲི་གཉིས་གསུམ་ལ་ཡོད་རེད་ད། གཟིགས་ད། ཨེ་ཊོམ་བོམ་གཅིག་གིས་ག་ཚོད་བསད་ཐུབ་རེད་ད། ད་སྨྱོན་པ་མེད་ན་ག་རེད་ད། བྱས་ཙང་ད་དེ་འདྲས་བྱེད་རྒྱུ་ཡོད་མ་རེད། ད་སྐྱབས་མགོན་རིན་པོ་ཆེ་གཟིགས་ད། རྒྱ་མི་གིས་ང་ཚོ་ས་ཆ་ཡོངས་རྫོགས་འཕྲོག་ད་བོད་མི་ས་ཡ་གཅིག་དང་ཕྱེད་ཀ་ཙམ་ཅིག་ད་ཁོ་ཚོ་གིས་བཙན་འཛུལ་བྱས་པ་ལ་བརྟེན་ནས་ཤི་ཡོད་རེད། སྲོག་ཤོར་ཡོད་རེད་དེ། ད་ལྟ་ཡང་སྐུ་མདུན་གྱིས་དཔེར་ན་རྒྱ་མི་ཚོ་ལ་དེ་ཐུགས་བརྩེ་བ་མ་དོར་བ་བྱས་ནས་ནི། གཞུང་ལ་ཡིན་ན་ཡང་ཌའི་ལོག་ནེ་གོ་ཤི་ཨེ་ཤན་ཟེར་ནས་ང་ཚོ་སྐུ་ཚབ་ཚོགས་པ་དེ་ཚོ་བཏང་ནས་བྱེད་བསྡད་ཀྱི་ཡོད་རེད་བ། དེ་ལ་བརྟེན་ནས་ག་རེ་གྲུབ་ཤག་ཟེར་ན། ཡང་འགའ་ཤས་བསམ་བློ་མ་བཏང་ད་འདི་འགྲུབ་ཡས་གང་ཡང་ཡོད་མ་རེད་ཟེར་འདི་འདྲ་ག་རེ་ཁ་ཤས་བསམ་བློ་གཅིག་ག་མ་བཏང་འགན་གཅིག་ག་མ་འཁྱེར་བཤད་བསྡད་མཁན་དེ་འདྲ་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་ད་ཁྱེད་རང་ཚོ་འཛིང་ཤོག་བསད་ཤོག་ཟེར་ན་ང་ཚོ་མང་ཆེ་ཤི་ཚར་ཡོད་ཀྱི་རེད། དྲང་པོ་བཤད་ན། རེད་བ། དེ་ནི་ཁྱེད་ད་དེ་ངས་མང་པོ་བཤད་དགོས་མི་འདུག་བརྟག་དཔྱད་བྱས་ཏེ་ག་ཚད་ཙམ་ཕན་འདུག་འཛམ་བུ་གླིང་གིས་ང་ཚོ་མཐོང་ག་ཚད་ཆ་འཇོག་ག་ཚད་བཞག་བཞག་སྔོན་མ་སྔོན་མ་ཟམ་གདོང་རིན་པོ་ཆེ་བཀའ་སློབ་ཅིག་གནང་ལ་འདུག་བ། ང་ཚོ་ བོད་པ་ཟེར་མཁན་དེ་གྱོང་གཅིག་ཀ་ཡོད་མ་རེད། འགོ་ཁྲིད་ནང་ལ་འགྲོ་གི་ཡོད་རེད་ད། ད་ལྟ་སྐྱབས་བཅོལ་ནང་ལ་བསྡད་བསྡད་དུས། རྒྱལ་བ་རིན་པོ་ཆེ་གིས་མི་གཞན་དག་རྐུབ་ལ་སྐུ་མཁྱེན་སྐུ་མཁྱེན་ཟེར་རྒྱུག་བསྡད་ཀྱི་ཡོད་མ་རེད་ད། རྒྱལ་ཁབ་ཚང་མས་ཀྱི་ཚུར་ཕེབས་རོགས་གནང་། སྐུ་མཁྱེན་ང་ཚོ་བཀའ་སློབ་གནང་རོགས་གནང་། ལམ་སྟོན་གནང་རོགས་གནང་ཟེར་ནས་འགོ་ཁྲིད་བྱས་ནས་ཕེབས་བསྡད་ཡོད་རེད་ད། ང་ཚོ་བོད་པ་ཡིན་ན་ད་ག་རེད་བ། དྲང་པོ་བཤད་ན། ཁོ་ནང་ཆོས་དང་དེ་འདྲའི་ང་ཚོ་ཆོས་ཀྱི་ཞག་རྩི་མང་པོ་ཅིག་ཡོད་པ་ཡིན་ཙང་འདི་ལ་བརྟེན་ནས་ང་ད་ཨ་སྡུག་ང་འདྲ་བོ་ཁ་སྟབས་གཅིག་ཀ་ཡོད་མ་རེད་དེ། མཚམས་ཆད་མེད་པ་ཡོང་གི་འདུག་ཕན་ཚུན་ལ་ཅིག་བཤད་རོགས་ཟེར། ངས་བཤད་ཡོད་མདོག་མདོག་ཅིག་ག་ཅིག་བཤད་ག་ཅིག་ང་གལ་ཡོད་མ་རེད་དེ། དཔེ་ཆོས་རིན་ཆེན་སྤུངས་པའི་ནང་ལོགས་ལ་ཨ་ཕའི་སྐད་དུ་ཁ་ཆེམས་རླུང་ཟེར་ཡ་ཅིག་ཡོད་རེད། དེ་ཁྱེད་རང་ཚོ་གོ་མྱོང་ཡོད་ན་མེད་ན། ཨ་ཕའི་སྐད་དུ་ཁ་ཆེམས་རླུང་ཟེར་ཡ་ཅིག་ཨ་ཕའི་སྐད་ཟེར་དེ། སྤུ་གུ་ཆུང་ཆུང་ཅིག་ཁོ་རང་འདི་བསྡད་དུས་དུས་ཁོ་ཁྱི་གི་ཅིག་གི་སོ་བརྒྱབ་ཡོང་ད་ཁྱི་གི་མོ་ཅིག་གི་དེ་བྱས་ཡོང་བསམ་ནས་ཁོ་བཤད་ཡིན་ཟེར་བ། ཨ་ནི་ཁོ་པ་ཕ་ཡིན་མདོག་མདོག་བྱས་རེད་ཟེར་གོ། བུ་ཙོག་གེ་སྡོད་མ་གཏོགས་ཟེར་ག་བྱས་རེད་ཟེར་གོ། ཨ་ཕའི་སྐད་བྱེད་ག་བྱས་རེད། ད་ཁོ་ཨ་ཕ་མར་པ་ཡིན་ན་ཁོ་བྱེད་ག་བྱས་རེད་བ། ཁ་ཆེམས་རླུང་ཟེར་དེ། ཁ་ཆེམས་རླུང་བསྐུར་མ་ཟེར་དེ། ཁ་ཆེམས་རླུང་ཟེར་དེ། ཨ་ནི་མི་གཅིག་གིས་ཁོ་དགྲ་གིས་ཁོ་འཇུས། ཨ་ནི་ཁོ་བསད་ཐག་བཅད་དུས་ད་སྐུ་མཁྱེན་སྐུ་མཁྱེན་ང་མ་བསད་གོང་ལ་ང་དཔེ་ཁ་ཆེམས་ཅིག་བཞག་ཡོད་ཟེར། དེ་ནི་ཁ་ཆེམས་དེ་བཞག་སོང་ན་ང་བསད་ཟེར་ལབ་རེད། ཁ་ཆེམས་སུ་ལ་བཤད་ཀྱི་ཡིན་ཟེར་ལབ་དུས་མི་ཡོད་མ་རེད། ཁོ་རང་གི་གྲོགས་པོ་དེ་ཚོ་ཡོད་མ་རེད་བ། གཉེན་ཚན་ཡོད་མ་རེད་བ། ཁ་ཆེམས་རླུང་ལ་བཞག་ཡིན་ཟེར་ནས་ཁོ་རྩིག་པ་དེ་བ་ཅིག་འགྲོ་ནས་ཅིག་བཤད་ག་བྱས་རེད། དེ་བྱེད་དུས་དེ་ནས་དགྲ་དེ་ཚོ་ཡ་མཚན་མཚན་རེ་བྱས་ནས་ཁོ་མི་ཁྱད་མཚར་ཞེ་པོ་ཅིག་འདུག་ཁོ་མ་བསད་གོང་ལ་འདི་འདྲ་བྱས་སོང་ཟེར་གཅིག་གིས་གཅིག་ལ་བཤད། གཅིག་གིས་གཅིག་ལ་བཤད། དེ་ནས་ཁོའི་གཉེན་ཚན་དེ་ཚོ་གིས་ཧ་གོ་ནས་དགྲ་ཤ་ལེན་འདུག་འོ་དེ་ནང་བཞིན་རེད། ཁོ་གཞན་དག་གིས་གོ་བཞག་ཆོག་ཅིག་ངས་བཤད་བསྡད་དགོས་རེད་བ། ང་གསར་བ་ཞིག་གིས་བཤད་ཡོད་མ་རེད་དེ། ཡིན་ན་མེད་སྐྱབས་མགོན་རིན་པོ་ཆེས་གསུངས་བཞག་ཆོག་སངས་རྒྱས་གསུངས་བཞག་ཆོག་དེ་ཚོ་ང་ཚོ་གི་སོ་སོ་གི་དེ་ཉམས་མྱོང་དང་མྱོང་ཚོར་མེད་ན་ཡང་དེ་ལེན་འདོད་བྱས་ནས་བཤད་བཞག་པ་ད་ག་རང་ལ་མི་མང་པོ་ཞེ་པོ་ཅིག་ཕན་ཐོགས་དང་ཡོང་མཁན་མང་པོ་ཞེ་པོ་འདུག་བ། འོ་དེ་འདྲ་ཡིན་དུས་དེ་འདྲས་ཀྱི་རིག་གཞུང་ཡོད་དེ་ངས་ཀྱི་ང་ཚོ་མི་ཡིན་བསྡད་དུས་ང་ཚོ་ག་རེ་ཟེར་དགོས་རེད་ད། ཅིག་གི་ཉམ་ཐག་པོ་འདྲ་བོ་དང་ཅིག་མར་ཟག་བསྡད་མཁན་བཟོ་འདྲ་བོ་དེ་འདྲས་མིན་པ་བྱས་ན་སྤོབས་པ་ཆེན་པོའི་སྒང་ནས་ཁོ་བཟང་སྤྱོད་ཆོས་ལུགས་མ་བསྟེན་བཟང་སྤྱོད་ཐོག་ནས་ཡིན་ན་བློ་སྐྱེད་ལེན། ནང་ཆོས་ཐོག་ནས་ཡིན་ན་བློ་སྐྱེད་ལེན། ཚན་རིག་ཐོག་ནས་ཡིན་ན་བློ་སྐྱེད་ལེན། དེབ་མང་ཙམ་ཀློག་ཡིན་གཅིག་མིན་གཅིག་དེབ་མང་ཙམ་ད་རྣམ་པ་ཚོ་ཤེས་ཡོན་ནང་ལ་ཡོད་ཙང་ཏན་ཏན་ཐུགས་སྣང་གནང་གི་ཡོད་ཀྱི་རེད། མ་གཏོགས་མཐོང་རྒྱ་ཐོས་རྒྱ་ཆེ་ཙམ་ཞིག་གནང་། འདུག་བྱེད་ཀྱི་ཡིན་ན་ཨ་ནི་ཁོ་བཟང་སྤྱོད་དེ་ག་འདྲས་ལབ་དགོས་འདུག་ཆ་ཚང་ཤེས་ཡོང་གི་རེད། ཆ་ཚང་ཤེས་ཡོང་གི་རེད། རེད་བ། ཆ་ཚང་མི་གི་གཤིས་ཀ་ལྟ་ནས་ཟེར་ལབ་ཡོང་དུས་ཁོ་ཌའི་ལོག་བྱེད་དུས་ཚོད་ཡག་པོ་ཞེ་པོ་ཡོང་གི་འདུག་བ། དེ་ག་ནང་བཞིན་སེམས་ཅན་གཞན་དང་མ་འདྲ་བ་སོ་དཔེ་ཡག་པོ་ཡོད་རེད། དེ་སོ་བསྟན་ནས་གད་མོ་བགད་ན་ཡག་པོ་འདུག་བ། ཁོ་རླུང་ལངས་ན་ཡག་པོ་ཟེར་མཁན་མི་འདུག་བ། ད་དེ་འདྲས་ཀྱི་ཁྱད་ཆོས་མང་པོ་བཤད་ཡོད། ད་ངས་དུས་ཚོད་འཕྲོ་བརླག་བཏང་ཡས་འདྲ་པོ་ཆགས་ཀྱི་འདུག་འོ་འདུག་སེ་རེད། འོ་ད་ང་འདི་བཞག་གི་ཡིན། ཐུགས་རྗེ་ཆེ། དྲི་བ་བཏང་དང་། དགེ་བཤེས་ལགས་ཉིན་གུང་བདེ་ལེགས་ཞུ་ཡས་ཡིན། ད་ཅིག་དྲི་བ་དམིགས་བསལ་ཞུ་ཡས་འདི་གས་མེད། ཡིན་ནའི་བསམ་བློའི་ནང་ལ་ཡ་དོགས་པ་ཡོད་རྒྱུ་དང་། ཨ་ནི་དེ་སྔ་སིའི་ལར་ནིང་ཟབ་སྦྱོང་གནང་བའི་སྐབས་ཀྱི་ཨ་ནི་སོ་སོ་དྲི་བ་དྲིས་ལན་སྐབས་ལ་ཡ་ཨ་ནི་སོ་སོ་གི་ཚོར་བ་ཟེར་བ་ར་དྲི་བ་བཏང་བ་དེ་འདྲའི་ཐོག་ལ་ཡ་བསྐྱར་ལྡབ་ཡང་ལྡབ་ཀྱི་ཚུལ་དུ་ཅིག་བཏང་ན་བསམ་སོང་། དང་པོ་དེ་ལ་ཡ་སིའི་ལར་ནིང་ཟེར་དེ་ད་མི་ཆོས་ཀྱི་བསླབ་བྱ་རེད། མི་ཆོས་ཀྱི་བསླབ་བྱ་དེ་ད་རེས་སང་ཉིན་ང་རང་ཚོ་བོད་པའི་སྤྱི་ཚོགས་ཟེར་ན་མི་འདུག་ཁྱོན་ཡོངས་ཀྱི་འཛམ་གླིང་གི་སྤྱི་ཚོགས་ནང་ལ་ཡ་ཞེ་པོ་ཅིག་རླབས་ཆེན་པོ་ཞིག་དང་གལ་ཆེན་པོ་ཞིག་གཙིགས་ཆེན་པོ་ཞེ་པོ་ཅིག་བརྩིས་གནང་གི་འདུག་དེ་འདྲ་ཡིན་ཙང་སོ་སོ་གི་ད་རང་རེད་བསམ་བསམ་གྱི་ཚོར་བ་ཅིག་ཡོད། ད་ཡིན་པ་ཡིན་ནའི་ང་ཚོ་དེ་འདྲའི་གི་ལས་གཞི་ཟེར་དགོས་རེད་པས། གལ་ཆེན་པོ་དེ་འདྲ་ཅིག་ནང་ལ་ཡ་ཨ་ནི་ང་ཚོ་བོད་པའི་སློབ་གྲྭ་ཁྱོན་ཡོངས་ཀྱི་ནང་ལ་ཡ་མི་ཆོས་ཀྱི་བསླབ་བྱ་ཟེར་དགོས་རེད་པ། ད་སིའི་ལར་ནིང་དེ་སློབ་ཚན་གྱི་ངོ་བོ་ནང་ལ་ཡ་བསྒྱུར་མ་ཐུབ་པ་དེ་ག་འདྲ་འདྲ་བོ་ཅིག་ཡིན་ན། ཨ་ནི་འདི་ལ་ཡ་མཁོ་སྒྲུབ་ཞུ་ཡས་ཀྱི་ཆེད་དུ་སིའི་ལར་ནིང་མི་ཆོས་ཀྱི་བསླབ་བྱ་གི་ཐོག་ལ་ཡ་ཨ་ནི་རྒྱུས་མངའ་ཡོད་མཁན་གོ་རྟོགས་ཡོད་མཁན་དེ་འདྲས་ཀྱི་ཨ་ནི་མི་ཆ་འདྲ་བོ་ཅིག་གསར་སྐྲུན་གནང་བྱས། ཨ་ནི་སིའི་ལར་ནིང་དེ་སློབ་གྲྭ་ཁག་གི་ནང་ལ་ཡ་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཡ་དེ་འདྲས་ཅིག་མཐུན་རྐྱེན་ཅིག་སྦྱར་ཐུབ་ན་བྱས་རྗེས་དེ་སྔ་བསམ་ཚུལ་ཞུ་རྒྱུ་བྱུང་། ཡིན་ནའི་ད་དེ་ཁོ་རླུང་ནང་ལ་ཆུ་ནང་ལ་རྡོ་གཡུག་པ་ནང་བཞིན་བྱས་རྗེས་ཨ་ལན་ད་ལན་ཟེར་མཁན་དམིགས་བསལ་མི་འདུག་འགྱུར་བ་ཐེབས་པ་ཅིག་མངོན་གསལ་དོད་པོ་གང་ཡང་བྱུང་མ་སོང་། ཨ་ནི་དེའི་ཐོག་ལ་ཡ་དགེ་བཤེས་ལགས་ཐོག་ནས་བསམ་ཚུལ་ག་རེ་ཡོད་ན་བྱས་རྗེས་དེའི་བཀའ་འདྲི་ཅིག་ཞུ་འདོད་བྱུང་། དེ་ནས་མཐའ་མ་དེ་ལ་ཡ་ད་མི་ཆོས་ཀྱི་བསླབ་བྱ་དེ་འཇིག་རྟེན་མི་ཆོས་ཀྱི་བསླབ་བྱ་དེ་གལ་ཆེན་པོ་ཅིག་བརྩི་གི་ཡོད་དུས། རང་གི་ཐོག་ནས་བསམ་བློ་བཏང་ཡ་རེད། གཞན་གྱི་བདེ་སྡུག་གི་ཐོག་ལ་བསམ་བློ་བཏང་ཡ་རེད། གཞན་ལ་ཡང་གནོད་འཚེ་མ་བྱེད་ཞུ་བ་རེད། ད་ལྷག་པར་དུ་དངོས་སུ་ང་ཚོ་སྤྱི་ཚོགས་ནང་ལ་བོད་མི་རིགས་ཀྱི་སྤྱི་ཚོགས་ནང་ལ་ཚུར་ཁ་གཏད་བྱས་ཁ་ནང་གཏད་བྱས་ནས་དྲི་བ་བཏང་པ་ཡིན་ན། ད་དེ་འདྲའི་གི་ བསམ་ཚུལ་ཤུགས་ཆེན་པོ་ཡོད་བསྡད་པའི་གི་སྤྱི་ཚོགས་དེ་འདྲ་ཅིག་ནང་ལ་གཞན་ལ་ཡང་གནོད་འཚེ་མ་བྱེད་ཞུ་བ་དེ། ཡིན་ནའི་རང་གི་ཆེད་དུ་མ་ཡིན་པ་བྱས་རྗེས། རང་གི་ཆེད་དུ་ཨ་ནི་མ་ཡིན་པ་བྱས་རྗེས་ད་མེག་ལོར་འདུག་བ་ཅིག་ལ་ཡིན་ན། འདི་གི་ཡོད་དུས་མེག་ལོར་ནས་ཨ་ནི་ཤ་ཉོས་པ་ཡིན་ན་ཏག་ཏག་མ་རེད་ཟེར། འདི་ཀང་ར་ནས་ཤ་ཉོས་པ་ཡིན་ན་ཉེས་དམིགས་ལྟ་གི་མ་རེད་ཟེར་བསམ་ཚུལ་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ད་སིལ་ལར་ནིང་དང་འབྲེལ་བ་ཡོད་དུས་ཨ་ནི་སེམས་ཅན་ལ་ཡ་གནོད་འཚེ། སེམས་ཅན་གྱི་སྲོག་ལ་ཡ་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་ཤ་ཟ་ཡའི་ཐོག་ལ་ཡ་ཨ་ནི་འདིའི་ཐོག་ནས་ཨ་ནི་དགེ་བཤེས་ལགས་ལ་དགོངས་འཆར་ཟེར་བ་རེད། བསམ་ཚུལ་ག་རེ་ཡོད་ན་ཟེར། འོ་དེ་འདྲ་ཅིག་བཀའ་འདྲི་ཞུ། ཐུགས་རྗེ་གནང་། ད་དང་པོ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ། ད་ཁ་ཤས་ཀྱིས་ཡུ་ནི་ཝར་སལ་ཨེ་ཐིག་སི་ལབ་ཀྱི་ཡོད་རེད། ཨ་ནི་འཛམ་བུ་གླིང་ས་ཆ་མང་པོ་ཅིག་ལ་SELs། Social Emotional Learnings། དེ་རང་ལབ་ནས་འགྲོ་བསྡད་ཡོད་རེད། དེ་ནས་ད་ལྟ་སྐུ་མདུན་བཀའ་གནང་ནས་དེ་ནས་ང་ཚོ་གཉིས་གསུམ་ཅིག་གི་ཚོགས་ནས་དེ་ནས་ང་ཚོ་རིམ་པས་ཅིག་ཚིག་བཟོ་ཡོང་ཡས་དེ་སི་ལར་ནིང་ཟེར་དེ། Social Emotional དེ་སྒང་ལ་ཨེ་ཐིག་སི་བརྒྱབ་ནས། Social Emotional ཨ་ནི་Ethical Education ཟེར་དེ་ལབ་ནས་སི་ལར་ནིང་ཟེར་དེ་འདུག་ཆགས་རེད། དེ་ཆགས་དུས་ད་གིན་ངས་གོང་དུ་ཞུས་པ་ནང་བཞིན་ང་ཚོ་ག་རེ་མཁྱེན་དགོས་རེད་ཟེར་ན། འདི་བོད་པ་གཅིག་པུའི་དོན་དག་མ་ཡིན་པ་བྱས་ནས་འཛམ་བུ་གླིང་སྤྱི་ལ་དགོངས་པ་རྒྱབ་ས་དེ་དེའི་དོན་དག་རེད། ད་བོད་པ་ལ་ནང་ཆོས་ཀྱིས་འགྲིག་པའི་བཟོ་འདྲ་བོ་ཅིག་རེད། དངོས་གནས་བྱས་ན། ད་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་བསླབ་ནས་ཁོ་ཡང་དམིགས་བསལ་གྱི་ཕན་ཐོགས་ཡོད་ན་ཁོ་བསླབ་ཆོག་པ་ཅིག་རེད་བ། རེད་དེ། ཡིན་ན་ངས་འདི་རྒྱུ་མཚན་འདི་ཡིན་གྱི་རེད་བསམ་གྱི་འདུག་ད་ལྟ་སློབ་གྲྭ་ཁག་ལ་སྤྱིར་བཏང་ནས་སློབ་ཚན་མང་པོ་ཞེ་པོ་ཅིག་འདུག་བ། འདི་ག་ནང་ཆོས་ཡོད་ཡོད་པ་རེད་བ། དེ་རྒྱུ་དེ་ཡང་བསྐྱར་སློབ་ཚན་གཅིག་ཅིག་བཟོ་བསྡད་ན་ད་ཧབ་སུ་འདུག་ཡས་ཁོ་རང་། དཀའ་ལས་ཁག་པོ་ཞེ་པོ་ཅིག་ད་དེ་འདྲས་བྱས་ནས་ཕལ་ཆེར་མ་ཐུབ་ཡིན་གྱི་རེད་བསམ་གྱི་འདུག་དེའི་རྒྱུ་མཚན་ངས་མཐོང་གི་འདུག་ཡིན་ན་ད་ལྟ་བཟོ་འདྲ་བོ་བྱས་ནས་ད་ལྟ་དཔེར་ན་ཁྱེད་རང་ཚོ་ཚོགས་ཐེངས་གཅིག་གཅིག་ཟེར་ལབ་ཀྱི་འདུག་ན་འདི་ངས་འགྲིག་གི་འདུག་བསམ་གྱི་འདུག་ད་ང་ཚོ་འདི་ནུས་པ་ཐོན་པ་བྱས་ལ་ག་རེ་བྱེད་དགོས་འདུག་ཟེར་ན། ནང་ཆོས་ནས་བཤད་པའི་བཟང་སྤྱོད་ཡིན་ན་རེད། ཆོས་ལུགས་ལ་མ་བརྟེན་བཟང་སྤྱོད་ཡིན་ན་རེད། འདི་ཕ་གི་བསླབ་མཁན་གཅིག་གིས་འདི་རང་མ་གཏོགས་ཀྱི་གཞན་དག་གིས་འདི་ལ་ཇུས་གཏོགས་བྱེད་མི་ཆོག་གི་ཟེར་རོ། དེ་འདྲས་མ་ཡིན་པ་བྱས་ནས། ཨང་རྩིས་བསླབ་ཀྱི་ཡོད་ན་འདྲ། ཨིན་ཇི་བསླབ་ཀྱི་ཡོད་ན་འདྲ། ག་རེ་བསླབ་ཀྱི་ཡོད་ན་ཞར་དང་ཞོར་ལ་སྤྱོད་པ་ཡག་པོ་བྱེད་དགོས་ཡས་འདི་བསླབ་བྱ་འདི་རྒྱབ་ཐུབ་ཀྱི་རེད་བ། འདི་དགོས་ཀྱི་ཡོད་རེད་ད། འདི་དྲི་བ་འདྲ་བོ་དེ་ང་ཚོ་གཅིག་པུའི་སྐབས་ལ་མ་རེད། སར་ཨེ་རི་སི་ཊོ་ཊལ་སྐབས་ལ་དྲི་བ་དེ་ཡོད་རེད། ཨེ་རི་སི་ཊོ་ཊལ་སྐབས་ལ་དྲི་བ་དེ་སླེབས་ནས་ག་རེ་ལབ་རེད་ཟེར་ན། ཁོ་ཚོས་བཟང་སྤྱོད་ཟེར་དེ་བསླབ་དགོས་རེད་པས། དེ་བསླབ་དགོས་མ་རེད་ཟེར་མཁན་མང་པོ་བྱུང་རེད། དཔེར་ན། ཁྲོམ་གྱི་དཀྱིལ་ལ་ད་དེ་རིང་ང་ཚོ་མ་གི་འཁྲབ་སྟོན་ཅིག་ཡོད་རེད། དེ་ལ་ཨ་ཅག་སྐད་གྲགས་ཆེན་པོ་ཞེ་པོ་ཅིག་སྐད་སྙན་པོ་ཞེ་པོ་ཅིག་ཡོད་རེད་ལབ་ན། ད་ང་ཚོ་ཚང་མ་འདི་ལྟ་ག་འགྲོ་ལབ་ཀྱི་རེད། ནི་སྐད་འདི་ཉན་ག་འགྲོ། ལྟད་མོ་ལྟ་ག་འགྲོ་གི་རེད། དེའི་རྗེས་ལ་ད་འདི་ཡག་པོ་ཞེ་པོ་ཅིག་འདུག་ང་ཚོ་ཚང་མ་འདི་སྦྱང་དགོས་ཟེར་གི་ཕལ་ཆེར་ཟེར་གི་མ་རེད། རེད་བ། དེས་ན་བཟང་སྤྱོད་ཡིན་ན། བཟང་སྤྱོད་སྐད་ཆ་བཤད་ན་འདི་ད་ཚང་མས་བྱེད་དགོས་ཞིག་རེད་བ། ད་འདི་ཨ་ཅག་གཞས་སྙན་པོ་བཏང་གི་འདི་གི་གཞས་ཉན་གི་བཟོ་འདྲ་མ་ཡིན་པ་བྱས་ནས་གཞས་ཉན་ཨ་ནི་ང་ཚོ་སྦྱང་ང་ཚོ་ཚང་མ་འདི་བྱེད་དགོས་ཡས་ཟེར་ཡོང་ཐུབ་ཀྱི་མ་རེད་ཟེར་ནས་ཁོ་ཡ་མ་བྱེད་དེ་འདྲས་མ་ཡིན་པ་བྱས་ནས་བཟང་སྤྱོད་བཤད་ཡོང་དུས་ལམ་སང་འདི་བསླབ་དགོས་ཡོད་རེད་པས། འདི་ད་ང་ཚོ་ཚང་མས་བྱེད་དགོས་ཡས་ཞིག་མ་རེད་པས། དྲི་བ་འདི་སླེབས་ཀྱི་རེད་ཟེར་བ་རེད། བྱས་ཙང་ཕྱོགས་གཅིག་ནས་བལྟས་ན་བསླབ་མི་དགོས་མཁན་བཟོ་འདྲ་ང་ཚོ་ཚང་མས་བྱེད་དགོས་འདི་བསམ་བློ་འཁོར་དགོས་རེད་ཟེར་བ་རེད། ད་ཡིན་ན་བསླབ་ཡས་ཡོད་རེད་ཟེར་ན་བསླབ་ཡས་ཡོད་རེད། ཨང་རྩིས་བསླབ་པ་ནང་བཞིན་བྱས་ནས་ཁོ་བསླབ་ཡས་ཡོད་རེད། བྱེད་དུས་བསླབ་ཡས་དེ་ད་ང་ཚོ་གི་ཅིག་སློབ་ཚན་ཅིག་བཟོས་ནས་དེ་འདྲས་བྱས་ན་ཁོ་རང་ཁོ་ན་ཁེ་ཕན་ཅིག་ཡོང་གི་རེད། བདུན་ཕྲག་གཅིག་མ་གཏོགས་གཅིག་མ་གཏོགས་མེད་ན་ཁེ་ཕན་ཅིག་ཡོང་གི་རེད་དེ། ད་གལ་ཆེ་ཤོས་དེ་ངས་ད་གིན་ལབ་པ་ནང་བཞིན་ཚང་མས་ཀྱི་འགན་འཁྱེར་ནས། མ་གཏོགས་ཀྱི་ང་དེ་དཔེ་དེ་འདི་ལ་སྦྱོང་བརྡར་ཅི་ག་མེད་ཟེར། ང་སི་ལར་ནིང་ལ་སྦྱོང་བརྡར་མེད། ང་དགེ་རྒན་མེད། ངས་བསླབ་ཤེས་ཀྱི་མེད་འདི་གསུང་རྒྱུ་ཡོད་ས་མ་རེད། ད་ང་ཡ་འདི་དང་པོ་དང་པོ་འཆར་གཞི་འདི་སྐུ་མདུན་བཀའ་གནང་ས་ང་ཚོ་མི་གསུམ་ལ་བཀའ་གནང་རེད། གནང་ནས་ང་ཚོ་ལས་འགུལ་འདི་སྤེལ་ནས་ད་འདུག་སེ་ཆེན་པོ་ཆགས་བསྡད་ཡོད་རེད་མ་གཏོགས་ང་རང་རང་གིས་སྦྱོང་བརྡར་ཅི་ག་འགྲོ་མ་མྱོང་བ། ད་ཟབ་སྦྱོང་འདི་འདྲ་ཚུགས་དུས་ད་ངས་ཁོ་ང་ཚོ་འདི་ཨོར་ག་ནའི་ཟར་རེད་བ། གྲ་སྒྲིག་བྱེད་མཁན་དུ་མཉམ་དུ་ཕྱིན། ཨ་ནི་གལ་ཆེ་ཤོས་དེ་མི་སྐུ་མདུན་བཀའ་འདི་སྒྲུབ་དགོས་ཀྱི་ཡོད་ཙང་ད་དེབ་མང་པོ་ཞེ་པོ་ཅིག་ཀློག་ཡོད་རེད་ངས། དེབ་ཀློག་བསམ་བློ་བཏང་། ནང་ཆོས་ང་ཚོ་ཨོ་ཙི་ཤེས་ཀྱི་ཡོད་ཙང་ད་དེ་འདྲས་ཀྱི་ཁེ་ཕན་ཡིན་གྱི་རེད་བ། དེ་བཞིན་ད་ད་ལྟ་དགའ་རོགས་ཡོད་མདོག་མདོག་བྱས་བཤད་ཀ་བྱེད་ཀྱི་ཡོད་རེད་མ་གཏོགས་གཞན་དམིགས་བསལ་གྱི་ཊེ་ནིང་དེ་སོ་སོ་བྱེད་ཡས་རེད་འདུག་ད། མང་ཆེ་བ་ཅིག་ད་ངས་འདི་ད་ལྟ་འདི་དྲི་བ་འདི་ཡག་པོ་བྱུང་སོང་། ང་འདི་བཤད་གོ་སྐབས་ཡག་པོ་ཞིག་རག་སོང་། དཔེར་ན་ཆ་བཞག་ན་ངས་སྐུ་མདུན་གསུང་སྒྱུར་བྱེད་ག་བྱས་རེད་བ། ལོ་16་ཙམ་ཅིག་ང་སྐད་སྒྱུར་བྱས་སྐད་སྒྱུར་བྱས་ཉི་མ་གཅིག་ང་སྦྱོང་བརྡར་རག་མ་མྱོང་ད། བྱས་ཙང་ང་འདི་འདྲའི་མི་ངན་པ་རེད་ཟེར་འདི་ལབ་ཀྱི་མེད་ད། འདི་ག་རེ་རེད་ཟེར་ན། སོ་སོ་ གནས་ཚུལ་གཅིག་ལ་གོ་སྐབས་གཅིག་སླེབས་ཡོང་ན་བྱེད་ཡོང་གི་འདུག་བ་མི། དེ་སྒང་ལ་ཡང་གོ་སྐབས་གཅིག་པུ་སྒུག་མ་བསྡད་ཅིག་སོ་སོས་འབད་བརྩོན་བྱས་ན། ད་ལྷག་པར་དུ་དེང་སང་ད་མཐུན་རྐྱེན་ཞེ་པོ་ཅིག་འདུག་བ། འཛམ་བུ་གླིང་གི་མི་སྐད་གྲགས་ཡུན་རིང་ཡོད་ཚད་ཀྱི་ཚང་མ་ད་གཏམ་བཤད་ཚང་མ་ཉན་ཡས་ཡོད་རེད། ད་ཊེ་ལི་བི་ཞན་ནང་ལ་སི་མཱར་ཊི་ཝི་ནང་ལ་ཚང་མ་ལྟ་ཡས་འདུག་བ། དེ་བྱེད་དུས་སོ་སོས་འབད་བརྩོན་བྱས་ན་དཔེ་ཡག་པོ་ཞེ་པོ་ཤེས་ཡོང་གི་རེད། ནི་དེ་ཕར་ལབ་ཡས་རེད། ཕན་ཐོགས་ཆེ། དེ་འདྲ་ཡིན་གྱི་རེད་བསམ་གྱི་འདུག་དེ་ནས་ད་ལྟ་དྲི་བ་གཉིས་པ་འདི། ད་ཤ་སྤྱིར་བཏང་ཤ་ཟ་ཆོག་མི་ཆོག་ཟེར་ཏེ་སྐད་ཆ་མང་པོ་ཡོད་རེད་དེ། ནམ་རྒྱུན་དཔེ་ཆ་ནང་ལ་ཡིན་ན་རྣམ་གསུམ་དག་པའི་ཤ་ཟེར། མཐོང་ཐོས་དོགས་སུ་མེད་ན་ཟ་ཆོག་གི་ཡོད་ཟེར་བ་རེད། སོ་སོ་ཕྱི་བ་ཡིན་པ་མཐོང་བ། ཆེ་རུ་འདུག་ག་རེ་བྱེད། པ་རུ་པ་རུ་པ་རུ་ཡང་སླེབས་ཀྱིན་འགྲོ་བྱས། དེ་ག་རེ་བྱེད་དགོས་ན་གང་ཤེས། བྱས་ཙང་འདི་འགྲིག་འདུག་འགྲིག་འདུག་འགྲིག་འདུག་ད་ལེགས་སོ་ལེགས་སོ། བྱས་ཙང་མཐོང་ཐོས་དོགས་སུ་མེད་པ་ཟེར་དུས་སོ་སོ་གི་ཆེད་དུ་བསད་ཡིན་པ་སོ་སོ་མཐོང་བ་ཡིན་ན་ཟ་ན་འགྲིག་གི་མ་རེད། ཐོས་ཡོད་ན་འགྲིག་གི་མ་རེད། ད་ཐོས་མེད་ན་ཡང་དོགས་པ་ཨོ་དེ་ངའི་ཆེད་དུ་བསད་པ་ཡོད་ཟེར་ན་དེ་ནི་ཟ་རྒྱུ་ཡོད་མ་རེད། ང་ལ་དེ་འདྲའི་དངོས་སུ་བྱུང་མྱོང་། ཉི་མ་གཅིག་མི་ཚང་གཅིག་གིས་དགོང་དག་གཅིག་ལ་ཁ་ལག་སྐད་བཏང་གི་འདུག་དེ་གུང་དུ་བ་བ་ཕྱུགས་ཅིག་བསད་ཡས་རེད་ཟེར་གོ་སོང་སྐད་ཆ། ངའི་ཆེད་དུ་ད་མ་རེད། ད་མི་མང་པོ་ཅིག་ཆེད་དུ། དེ་ནས་ང་འཆམ་འཆམ་འགྲོ་གི་ཡིན་ཟེར་ལབ་ནས་འཆམ་འཆམ་འགྲོ་ནས་ཁྱོན་ནས་ལོག་མེད་ཚུལ། ད་འདི་མཐོང་ཐོས་དོགས་གསུམ་བྱུང་ཆོག་དེ་འདྲ་རེད། འོ་དེ་འདྲས་ཟེར་དགོས་རེད་ད། སྤྱིར་བཏང་བྱས་ན་ཨེ་ནི་ཁོ་སོ་སོ་མཐོང་ཐོས་དོགས་གསུམ་མེད་ན་ཨེ་ནི་ཁོ་ཟ་ཆོག་གི་ཡོད་ཟེར་དགོས་རེད་ད། ད་ལྟ་མིག་ལོག་རྐང་གཅིག་འདི་ཟ་ན་འགྲིག་གི་མ་རེད། རྐང་ཁྲ་ཟས་ཟེར་དེ་དེ་འདྲ་བོ་ཅིག་ཡིན་གྱི་རེད་བསམ་གྱི་འདུག་བསམ་བློ་བཏང་ས་དེ། སྤྱིར་བཏང་ད་མི་རིགས་པ་གཅིག་པ་རེད་བ། སེམས་ཅན་སྲོག་ཡིན་པ་གཅིག་པ་རེད་བ། ཡིན་ན་མིག་ལོག་རྐང་གཅིག་དེ་སོ་སོ་ཁྲིད་ལས་སོ་སོ་ང་ཚོ་རང་གི་ཆེད་དུ་བསད་ཀྱོག་རེད། དེ་ནས་མར་ཕྱིན་ན་ཡང་ང་ཚོ་རང་གི་ཆེད་དུ་བསད་ཀྱོག་མ་རེད། ཕ་གིའི་མི་དེ་ཚོའི་ཆེད་དུ་བསད་ཀྱོག་རེད། དེ་ང་ཚོ་མ་ཟ་ན་ཡང་ཁོ་ནི་བསད་བཞག་གི་རེད་ཟེར། འདི་བསད་ཟ་བ་འདི་ཟ་བ་ལ་སྐྱོན་མི་འདུག་ཟེར། དེ་འདྲ་བསམ་བློ་ཡིན་གྱི་རེད། དེ་འདྲའི་སྐད་ཆ་ཅིག་ཡོད་རེད། ད་ཡིན་ན་ངས་དེ་ཡོད་རེད་དེ། ད་དེ་ངས་དེང་སང་ག་རེ་ལབ་ཀྱི་ཡོད་ཟེར་ན། ཡག་ཤོས་དེ་ཤ་མ་ཟ། ཡག་ཤོས་རེད། རྙོག་དྲ་དེ་རྒྱུ་མཚན་འདྲ་མི་འདྲ་བཤད་ན་ཕན་ཐོགས་ཞེ་དྲག་ཡོད་མ་རེད། སྔ་མོ་ང་ཚོ་བོད་ལ་ཨ་ནི་འདི་དཔེ་དེ་འདི་ཡོད་མ་རེད། འདི་དཔེ་དེ་སྔོ་ཚལ་འདི་ཚོ་ཡོད་མ་རེད། དེ་འདྲ་ཤ་ཟ་གི་ཡོད་རེད། གནམ་གྲང་མོ་རེད་ཟེར་འདི་བཤད་ན་ཕན་གྱི་མ་རེད། དེང་སང་བོད་ལ་བསྡད་མེད་པ། སྔོ་ཚལ་ཡོད་སར་སླེབས་ཚར་བ། སྔ་མ་དེ་གྲང་ནས་ཕན་ཐོགས་གང་ཡང་མི་འདུག་སྔ་མོ་ཡིན་གྱི་རེད། ད་ལྟ་ག་རེ་བྱེད་དགོས་ལབ་ཀྱི་རེད་བ། བྱས་ཙང་འདི་གཅིག་བྱས། གཉིས་པ་འདི་ཤ་ཟ་བ་ཡིན་ན། དཔེར་ན་ང་ཚོ་རོལ་ན་ཤ་སྤང་ཡོད་མ་རེད། སྤང་ཡས་འཆར་གཞི་ཡང་མེད། ཡིན་ན་ཤ་མེད་ན་ཤི་འགྲོ་ར་བོ་དེ་འདྲའི་རྩ་ནས་མ་བྱེད་བྱེད། ཨེ་ནི་མི་དེ་འདྲའི་ཅིག་འདྲ་མི་འདྲ་མང་པོ་ཡོད་ས་ལ་ཤ་དཔེ་ཞེ་པོ་ཅིག་ལྷག་པར་དུ་ཤ་མི་ཟ་མཁན་རྒྱ་གར་དང་དེ་འདྲའི་མཉམ་དུ་ཤ་མང་པོ་ཞེ་པོ་ཅིག་ཟ་དེ་སོ་རོ་མི་མཛེས་པ་དེ་འདྲའི་མ་བྱེད་བྱེད། ཡང་སོ་སོ་སྔོན་མ་ནས་ཅིག་གཟུགས་པོ་གི་འཕྲོད་བསྟེན་དང་གོམས་གཤིས་དང་དེ་འདྲ་བྱས་ན་ཡང་མཚམས་མཚམས་ཅིག་སྔོ་ཚལ་རྐྱང་རྐྱང་ཟ་ན་མི་བདེ་བ་དེ་འདྲ་ཡོད་ན་ཡང་མཚམས་མཚམས་ཤ་རེ་ཏོག་ཙམ་ཟ་ན་དེ་ཨོ་ཙི་རེད་འདུག་བ། སྐྱོན་མི་འདུག་བ། འོ་དེ་འདྲ་བྱས་ནས་ཁོ་གང་ལྟར་ཁོ་སྤངས་ན་ཡག་པོ་རེད། ཡིན་ན་འཕྲོད་བསྟེན་བསམ་བློ་བཏང་དགོས་རེད། ད་མི་ཁ་ཤས་ཅིག་ལ་ཡང་མ་འཕྲོད་པ་ཡོང་གི་ཡོད་རེད། དཔེར་ན་སྐྱབས་མགོན་རིན་པོ་ཆེ་ད་ག་རང་རེད་བ། གསོལ་མགྲོན་རྦད་དེ་སྤངས་རེད་བ་ངོ་མ། སྤངས་པ་མ་ཟད་ཝི་གན་རང་གནང་ཡས་བྱས་རེད་བ། དེ་བྱས་ནས་ནི་ཇོན་ཌིས་ཡོང་རེད་བ། སྐུ་གཟུགས་པུ་ར་རྦད་དེ་སེར་པོ་ཆགས། དེ་བྱས་ནས་ནི་ཨེམ་ཆི་ཚང་མས་ཀྱི་ཁྱོད་རང་སྔོན་མ་ནས་སུ་ཚུལ་ཁྲིམས་ཆོད་མྱོང་ཡིན་ཙང་ཤ་ཟ་དགོས་འདུག་ཟེར་ནས་ཆུག་གི་ཡོད་རེད། ད་དེང་སང་སྐྱབས་མགོན་རིན་པོ་ཆེ་ཞལ་ཤོབ་དང་སྦྲགས་ནས། I am 6 month vegetarian, 6 month non-vegetarian གསུང་གི་འདུག་བ། ཐབས་མཁས་ར་བོ་ཅིག་རེད་བ་ད། དེ་བྱས་དུས་འདི་ཚོ་ཁོ་ལྟ་གི་ལྟ་གི་བྱས་ནས་རེད་བ། ད་ཉུང་ཉུང་བྱས་ཉུང་དུ་བཏང་ན་ཡག་ཤོས་རེད། གང་ཟེར་ན་ཤ་འདི་སྤྱིར་བཏང་བྱས་ན་ད་ཁོ་ཚན་རིག་དང་དེ་འདྲའི་འབྲེལ་བའི་ཐོག་ནས་བཤད་པ་ཡིན་ན་ལོ་ཆུང་ཆུང་སྐབས་ལ་ལོ་ག་ཚོད་ཡིན་ན་10་11་མན་འགྲོ་དེ་དེ་འདྲའི་གཡས་གཡོན་ཅིག་བར་དུ་ཤ་དེ་དགོས་ཀྱི་ཡོད་རེད་ཟེར་གྱི་འདུག་བ། དེ་ནས་ཡར་ཡར་བྱས་ན་ཤ་ཞེ་དྲག་དགོས་ཀྱི་ཡོད་ས་མ་རེད། སྤྱིར་བཏང་བྱས་ན་ཤ་གི་ཚབ་ལ་པྲོ་ཊིན་ཡོད་རྒྱུ་ད་མང་པོ་ཟ་ཡ་ཡོད་རེད་བ། དེ་ཚོ་ང་ཚོ་ཧ་གོ་བ་བྱེད། དེ་འདྲའི་ནང་དཔེ་གལ་ཆེན་པོ་རེད་ཤག་རེད་བ། དེ་ནས། དྲི་བ་ཡོད་ན། དྲི་བ་ཅིག་ཕུལ་ཆོག་ཅིག་ཡ་ཡ། གལ་ཏེ་དམིགས་པའི་སྙིང་རྗེ་དང་། རང་ལ་དམིགས་པའི་སྙིང་རྗེ་དང་། ང་ཚོ་self compassion། འོ་འདི་དང་ཨ་ནི་གཞན་ལ་དམིགས་པའི་སྙིང་རྗེ། དེ་གཉིས་གཉིས་ཀྱི་ཨ་ནི་དགེ་མཚན་ཅིག་ག་འདྲ་ག་འདྲ་ཡོད་ན་གལ་ཏེ་ཐོག་ལ་བཀའ་སློབ་ཞིག་གནང་རོགས་ཞུ། དེ་རིང་རང་ད་ལྟ་ཞོགས་ཀས་དེ་ཞོགས་ཀས་ད་ལྟ་ཀེན་སར། breast cancer། བུད་མེད་ཀྱི་breast cancer treatment བྱེད་མཁན་ཁོ་ཚོ་ཨེམ་ཆི་ཁ་ཤས་ཅིག་ངའི་རྩར་སླེབས་སོང་། སྐད་ཆ་ར་ཅིག་ཏོག་ཙམ་བཤད། མཐའ་མ་འགྲོ་ག་ལ་མ་དེ་ད་ཕའི་ནལ་བསླབ་བྱ་ཅིག་རྒྱབ་རོགས་བྱེད་ལབ་སོང་ང་ང་ལ། ཕའི་ནལ་བསླབ་བྱ་དེ་take good care of yourself ལབ་ཡིན། ཁྱེད་རང་ཡག་པོ་ལྟ་རྟོག་ཁྱེད་རང་ཡག་པོ་ལྟ་རྟོག་བྱེད་ཡ་ཟེར་ལབ་ཡིན། ད་རང་ལ་དམིགས་པའི་སྙིང་རྗེ་བཟོ་འདྲ་ཅིག་རེད། དང་པོ་སེམས་ཅན་གཞན་ལ་རོགས་པ་བྱེད་ཡ་ཡིན་ན། སོ་སོ་རོགས་པ་བྱེད་དགོས་རེད་དང་པོ། སོ་སོ་ཐང་ཐང་མེད་མཁན་ཅིག་གིས་མི་ལ་རོགས་པ་ག་འདྲ་བྱེད་དགོས་རེད། བྱེད་དུས་རང་ལ་དམིགས་པའི་སྙིང་རྗེ་ཟེར་དུས་ང་ཚོ་ཧོབ་སེ་ལྟ་ཡོང་དུས། ང་ཚོ་སྙིང་རྗེ་ཟེར་དུས་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་སྙམ་པའི་བློ་གཅིག་ལ་སྙིང་རྗེ་ཟེར་ལབ་བསྡད་དུས། དང་པོ་རང་ལ་དམིགས་པའི་སྙིང་རྗེ་ཟེར་དུས་ཅིག་དེ་དཔེ་དེ་རང་གཅེས་འཛིན་བཟོ་འདྲ་ཅིག་མ་བདེ་བ་རེ་ཅིག་ཡོང་གི་འདུག་བ། དངོས་གནས་བྱས་ན་དེ་འདྲ་རེད་མི་འདུག་བ། རང་ཡང་སེམས་ཅན་རེད་བ། ཐར་པ་ནི་ཐོབ་ཡོད་མ་རེད། སངས་རྒྱས་གོ་འཕང་ནི་ཐོབ་ཡོད་མ་རེད། སོ་སོ་བྱེད་ལུགས་བྱེད་སྟངས་བལྟས་ན་སྙིང་རྗེ་དགོས་ཡོད་རེད་ཅིག་ནི་རེད་བ། མི་བྱེད་དགོས་བསམ་གིན་བསམ་གིན་ལ་ཤོར་འགྲོ་གི་ཡོད་རེད། འདྲ་མི་འདྲ་བྱས་ནས་མྱངས་བསྡད་དགོས་རེད། སོ་སོ་གཅིག་པ་རེད་བ། ཆགས་པ་མེད་པའི་ཐོག་ནས། ཆགས་པ་མེད་པའི་ཐོག་ནས། ཆགས་པ་མེད་པའི་ཐོག་ནས་སོ་སོ་ལ་དངོས་གནས་སྙིང་རྗེ་བྱས་ནས་གལ་ཆེ་ཤོས་དེ་འདི་རེད་བ། དེ་དཔེར་ན་ང་ཚོ་འདི་ཡོད་བ་ག་ཚོད། གཞན་སེམས་ཅན་ལ་དམིགས་པའི་སྙིང་རྗེ་ཅིག་སྐད་ཆ་ཅིག་བཤད་ཁ་བྱེད་ཀྱི་ཡོད་རེད། གཞན་སེམས་ཅན་ལ་སེམས་ཅན་སྡུག་བསྔལ་དང་བྲལ་ན་སྙམ་པའི་བློ་སྙིང་རྗེ་ཅིག་སྐྱེས་པ་ལ། རང་གི་སྟེང་ལ་སྡུག་བསྔལ་ཡོད་པ་དེ་ངོ་མ་འཕྲོད་ན། གཞན་གྱི་སྟེང་གི་སྡུག་བསྔལ་ངོ་འཕྲོད་ཡ་ཅིག་ད་ཁག་པོ་ཞེ་པོ་རེད་བ། དེ་འདྲ་བྱེད་དུས་ཐོག་མར་རང་སྟེང་གི་སྡུག་བསྔལ་དེ་ཚོ་ཡག་པོ་ངོ་འཕྲོད་པ་བྱས་ནས། དཔེར་ན་ང་བཟོ་འདྲ་ཅིག་དཔེར་ན། Migraine headache སྡུག་ཅག་ན་མྱོང་མཁན་ཅིག་ཡིན་ན། མྱངས་མྱོང་མཁན་ཅིག་ཡིན་ན། ཨ་ནི་མི་གཞན་དག་ཅིག Migraine headache མགོ་ན་ཚ་ཤུགས་ཆེན་པོ་ཅིག་ན་གི་ཡོད་རེད་ལབ་ན་ངས་ལམ་སང་ཚོར་ཐུབ་ཀྱི་རེད་བ། ད་འདི་ན་ཚ་སྡུག་ཅག་ཡོད། ང་ངོ་མ་དཔེ་ཤི་འགྲོ་བྱས་སོང་ཟེར། ཚོར་ཐུབ་ཀྱི་རེད་བ། འོ་དེ་ཅིག་དེ་འདྲ་ཡིན་ཙང་སོ་སོ་གི་རང་སྟེང་ལ་ཡིན་ན་འཁོར་བའི་གི་སྡུག་བསྔལ་ཡིན་ན་རེད། དེ་མིན་པའི་སྡུག་བསྔལ་ག་རེ་ཡིན་ན་ཁོ་ལས་ཉོན་གྱིས་ད་མནར་བཞག་པའི་སྡུག་བསྔལ་ཡིན་ན་རེད། དེ་ཡག་པོ་ཅིག་ངོ་འཕྲོད་ཡོད་ན། གཞན་སུ་མཐོང་ཡོང་དུས་རང་བཞིན་གྱིས་ད་ཁོས་ག་ཚད་ཅིག་རྫིག་མདོག་ཁ་པོ་ཡིན་མདོག་ཁ་པོ་བྱས་ན་མ་བྱས་ན་སྙིང་རྗེ་ངས་ཧ་གོ་གི་ཡོད་ཟེར་ལབ་ཡས་དེ་ཆགས་ཚར་རེད་བ། སྐྱབས་མགོན་རིན་པོ་ཆེ་ད་འདི་ཚོ་མཁྱེན་གྱི་ཡོད་ཙང་འདི་གསུང་གི་འདུག་བ། ང་ཚོ་དཔེར་ན། གཅིག་གི་མི་དཀྱུས་མ་གཅིག་སྐྱོ་པོ་རེ་ཅིག་སྤྲང་པོ་ཅིག་མཐོང་ན་སྙིང་རྗེ་ཟེར་ག་ཅིག་སྒོར་མོ་5་6་ཅིག་སྟེར་ག་ཅིག་སྙིང་རྗེ་བཟོ་འདྲ་ཅིག་འདུག་ག། ད་དེའི་རྗེས་དེ་ལ་ཨ་ནི་དཔེ་དེ་གློག་བརྙན་འཁྲབ་མཁན་སྐད་གྲགས་ཆེན་པོ་རེད། ཡང་མིན་ན་སྲིད་འཛིན་རེད། སྲིད་བློན་རེད། མཁན་པོ་ཅིག་ག་རི་དཔེ་དེ་10་15་ཅིག་བང་སྒྲིག་རྫིག་པོ་ཞེ་པོ་འགྲོ་ན་སྙིང་རྗེ་ཚོར་ཡས་ཁོ་རང་ཡོད་མ་རེད། ང་འདི་ཡིན་ཆོག་བ་ཟེར། གཞན་དག་མ་བྱུང་ན་ང་མའི་ཀལ་ཇེག་སན་གྱི་སའིག་ཅིག་རག་ན་ཟེར། ད་ཕ་ཡིད་སྨོན་ཤོར་ཚར་རེད་ཕ་གི། ཕ་ཕྱོགས་དེ་མི་དེ་འཁོར་བ་ནང་ལ་འགྲོ་བསྡད་པ་དེ་བསམ་བློ་ཁོ་རང་ན་མི་འདུག་བ། བྱས་ཙང་ང་ཚོ་སྙིང་རྗེ་དེ་ཚད་ལྡན་མིན་པ་དེ་རྟགས་གསལ་པོ་རེད་གསུང་གི་འདུག་བ། དངོས་གནས་བྱས་ན། ད་ལྟ་སྤྲང་པོ་མྱངས་བསྡད་པ་དེ་དང་ཡ་གི་དཔེ་དེ་རྫིག་པོ་ཞེ་པོ་ཅིག་བསྡད་བསྡད་མཁན་ཅིག་དངོས་གནས་བྱས་ན་ཡ་གི་རྫིག་པོ་བསྡད་བསྡད་མཁན་དེ་ལ་སྙིང་རྗེ་མང་བ་སྐྱེ་དགོས་ཀྱི་རེད་ཤག་ད་ཁོ་མར་ཟག་ཚར་རེད་སྙིང་རྗེ། ཁོ་ཟག་ཚར་རེད། ཉམ་ཐག་པོ་ཆགས་ཚར་རེད། ཁོ་ལ་དཔེ་དེ་འདོད་ཆགས་ཞེ་སྡང་གཏི་མུག་མེད་པ་དེ་མ་རེད་དེ་ཞེ་དྲག་ཤུགས་ཆེན་པོ་ཡོད་མ་རེད་ཁོ། ད་ཡ་གི་སྒང་ལ་བསྡད་དེ་རྫིག་མདོག་ཁ་པོ་ཞེ་པོ་ཅིག་རེད་དེ། ད་ཁོ་ལ་བརྣབ་སེམས་གནོད་སེམས་འགྲན་སེམས་རེད་བ། མི་ལ་མཐོང་ཆུང་ཁྱད་གསོད། ད་དཔོན་པོ་དེ་ཚོས་ལྟ་ད་ཧ་གོ་གི་འདུག་བ། ཆབ་སྲིད་པ་དེ་ཚོས་ལྟ་ད་ཧ་གོ་གི་འདུག་བ། རེད་བ། གཅིག་གིས་གཅིག་ལ་རྩིས་རེས་སྣ་རེས་དེ་འདྲས་ཁོ་རང་བྱས་ནས་བསྡད་བསྡད་དུས་ད་ཤི་ནི་ཤི་དགོས་རེད་བ་ཁོ། ཡང་དེ་འདྲས་བྱས་ནས་མི་ཚེ་འཁྱོལ་འགྲོ་གི་ཡོད་ན་འགྲིག་རེད་བ། མི་ཚེ་ནི་འཁྱོལ་གི་མ་རེད། ཉི་མ་གཅིག་ཁོ་ཤི་ཤག་ཟེར་ཏེ་ད་དེ་གི་ཧ་མ་གོ་བྱས་ནས་ང་ཚོ་བོད་པའི་ནང་ལ་ཡིན་ན་མི་དེ་འདི་ཤི་རྒྱུ་མི་དྲན་མཁན་ཅིག་འདུག་ཟེར་གི་རེད། ཤི་རྒྱུ་མི་དྲན་མཁན་རྐྱང་རྐྱང་རེད་འདུག་བ་དཔོན་པོ་དེ་ཚོ། དངོས་གནས། བྱས་ཙང་མཚམས་མཚམས་དཔོན་པོ་དེ་ཚོ་བྱེད་སྟངས་དེ་ཡིན་དུས་ཁོང་ཁྲོ་ཟ། རེད་བ། ཨ་ནི་ཅིག་དཔེ་དེ་འུ་ཐུག་པའི་བཟོ་འདྲ་བྱེད་ཡོང་གི་འདུག་བ་ད། རྡུལ་ཕྲན་མཚོན་ཆ་ལག་པ་ཟིན་ནས་དེ་ནི་ལུང་པ་གཞན་དག་ཚང་མ་བསད་གཏུབ་འགྲོ་དེ་ཡང་དེ་འདྲ་མང་པོ་འདུག་བ། ད་ཆོས་ཕྱོགས་ནས་བསམ་བློ་བཏང་སྟེ་ད་སྙིང་རྗེ་ཁོ་རྫིག་པོ་ཞེ་པོ་བྱས་ན་མ་གཏོགས་ལོ་ཁ་ཤས་རྗེས་ལ་ཁོ་ཤི་ཤག་ཟེར་སྐད་ཆ་གོ་ཡོང་གི་རེད་བསམ་ཡོང་དུས་ཡང་སྙིང་རྗེ་སྐྱེ་ཡོང་གི་འདུག་བ། རེད་བ། ཁོ་འགྲོ་ས་གང་ཡང་མེད་བ། ཕག་ཚ་ལོས་ནས། ལོ་100་ཐུབ་ན་ཨང་ཀི་དང་པོ་རེད་དེ། དཔོན་པོ་མ་རབས་བྱས་ཏེ་ཚང་མ་ཤི་ཚར་རེད། ལོ་100་ནང་ལོགས་ལ་མའོ་ཙེ་ཏུང་ཤི་སོང་བ། ང་ཚོ་ཤི་མ་རེད་བ། ཁོ་རང་ཤི་སོང་བ། དེ་འདྲ་བྱས་ནས་མ་རབས་བྱས་ཁྲམ་ཁ་འགྲོ་ས་གཅིག་མ་གཏོགས་ཡོད་མ་རེད་བ། ཁྱད་པར་ག་རེ་ཡོད་ཟེར་ན། མ་རབས་བྱས་བསྡད་མཁན་འདི་ཚོ་ནི་ཤི་བའི་ཉིན་མོ་དེ་དེ་ནས་འགྱོད་པ་སྐྱེས་དངངས་སྐྲག་སྐྱེས་བྱེད་ཀྱི་འདུག་བ། རང་བཞིན་ཁོ་རང་རེད་ད། རེད་བ། ད་ཡ་རབས་བྱས་བསྡད་མཁན་འདི་ཚོ། དཔེ་དེ། དགོངས་པ་དེ་ང་ཚོ་སྐྱེས་བུ་དམ་པ་འདི་ཚོ་དགོངས་པ་རྫོགས་དུས་དཔེ་དེ། ཞལ་རས་ལ་དཔེ་དེ་འཛུམ་དང་བཅས་ནས་ནི་བདུན་ཕྲག་གསུམ་བཞི་དེ་འདྲའི་ཐུགས་དམ་ལ་བཞུགས། མི་ཚང་མ་སྐྱབས་སུ་མཆི་ལབ་བསྡད་དེ་འདྲའི་དགའ་བོ་བྱེད་དགོས་དེ་འདྲའི་བཟོ་གི་འདུག་བ། མའོ་ཙེ་ཏུང་གི་པར་དེ་ངས་ལྟ་གི་ཡོད། ཁོ་ཤི་ཁ་ལ་མོ་པར་དེ་ཁ་བག་ཤག་ས་ཅིག་གདངས་ནས་བསྡད་དེ་ཤག་ཨེ་ནི་ཧི་ཊི་ལར་གྱི་ལོ་རྒྱུས་ཀློག་ད། མི་རྫབ་ཆེན་དེ་ཚོ་ཤི་དུས་ག་འདྲ་ཤི་ཤག་ངས་དེབ་ཀློག་ཡིན། ཧི་ཊི་ལར་གོ་དཔེ་དེ་མི་མང་པོ་ཞེ་པོ་ཅིག་བསད་རེད་བ་ཁོས། བསད་ནས་དེ་ནས་ཁོ་རྗེས་མ་ག་རེ་འཇར་མན་ནས་ཁོ་ཚོ་མཐའ་ནས་བསྐོར་ཡོང་དུས་དེ་ནས་ཁོས་ད་ཁོ་ཤེས་འདུག་བ་ཁོ། ད་ག་ཚོད་འདུག་ད་ཀི་ལོ་མི་ཊར་20་འདུག་ཟེར། ད་ཁོ་ཞེ་པོ་ཞེད་སྣང་ཞིག་འདུག་ད་ག་ཚོད་འདུག་ཀི་ལོ་མི་ཊར་2་མ་གཏོགས་འདུག་མི་འདུག་ཟེར་ལབ་དུས། དེ་ནས་ཁོ་མར་ཅིག་སླེབས་སོང་ཟེར། སླེབས་ནས་ཁོ་རང་གིས་ད་ཞབས་ཕྱི་ཞུས་དེ་མི་ཁ་ཤས་ཀྱིས་ཁོ་ཚོ་མཉམ་དུ་ལག་པ་བཏང་ག་བྱས། ལག་པ་གྲང་མོ་རེད་ཤག་ཟེར་འདུག་His face was pale ཟེར་འདུག་གདོང་སྐྱ་ཐིར་ཐིར་ཁྲག་མི་སྐྱོན་འདྲ་བོ་ཞིག་ན་ག་དངངས་སྐྲག་ལངས་གི་ཡོད་ཟེར་བ། དེ་བྱས་ཨ་ནི་ཁོ་རང་གི་གརལ་ཕི་རེན་ཌི་འདྲ་བོ་ཅིག་ཉི་མ་ཁ་ཤས་གོང་ལ་གརལ་ཕི་རེན་ཌི་འདྲ་བོ་ཅིག་ ཡོད་ས་རེད། དེ་སྨན་ཅིག་སྤྲད་ནས་ཟ་བཅུག་མོ་རང་མོ་རང་ཤི་བཅུག་ཁོ་རང་ཁྱི་ལ་དེ་དགའ་བོ་ཞེ་པོ་ཅིག་འདུག་བ། ཁྱི་མོ་ཅིག་ལ་དེ་ཁྱི་མོ་དེ་ལ་སྤུ་གུ་མང་པོ་སྐྱེས་ཡོད་ས་རེད། ཉི་མ་གུང་ལ་སྙིང་རྗེ། དེ་ཚོ་ཚང་མ་མར་ཕྱིན་ནས་མེ་མདའ་བརྒྱབ་ནས་བསད། ཨ་ནི་ཁོ་རང་གརལ་ཕི་རེན་ཌི་སའི་ནའི་ཌི་ན་ཅིག་ཟ་བཅུག་ཨ་ནི་ཁོ་རང་ཁོ་རང་མེ་མདའ་བརྒྱབ་ནས་ཤི་རེད་བ། བློ་ཡོད་མ་རེད། ད་དྲང་པོ་བཤད་ན་མི་དེ་ཞེ་པོ་བྱེད་ག་ཆེ་རེད་མ་གཏོགས། དེ་ཚོ་ཚང་མ་ལྟ་དེ་རེད་བ། ག་འདྲ་ཤི་ཤག་ཆོས་པ་དེ་ཚོ་ག་འདྲ་ཤི་ཤག་ལགས་སོ། དེ་ནི། ད་དེ་འདྲ་ཡིན་གྱི་རེད་ཡ། སྡུག་པོ་མ་བཏང་། ང་ཟེར་གི་མེད་ད། ཁོ་ཚོ། ད་རེས་དེ་ལ་དགེ་བཤེས་ལགས་ཀྱིས་སྐུ་ངལ་འཛེམས་མེད་ཐོག་ལ་ཐུགས་ཉེ་བོའི་སྒོ་ནས་ང་ཚོ་ལ་ལམ་སྟོན་བཀའ་སློབ་ཟབ་རྒྱས་དེ་འདྲ་ཞིག་གནང་བ་དེ་ལ་ཨ་ནི་ངའི་ལས་བྱེད་ཚང་མ་གི་དགེ་ལས་ཚང་མ་གི་ཚབ་ཞུས་བྱས་ནས་ཨ་ནི་རྒན་ལགས་ལ་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཨ་ནི་དེ་དང་མཉམ་དུ་ད་རིང་ང་ཚོས་དགེ་བཤེས་ལགས་ལ།